ཕྱི་ལོ་2024ཟླ་བ་5པའི་ཚེས་22རེས་གཟའ་ལྷག་པ་ཉིན་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་ཅན་སྐྱིད་གཤོངས་ཀྱི་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་དུ་རང་ཆོས་ཕ་ཇོ་ཝ་ཏི་བཟང་པོའི་རྣམ་ཐར་དུས་ཐུང་འགྲེམས་སྟོན་དབུ་འབྱེད་མཛད་རིམ་གཤམ་གསལ། མཛད་རིམ་དང་པོ། མཛད་སྒོའི་སྐུ་མགྲོན་གཙོ་བོ་དཔལ་ལྡན་དགའ་ལྡན་ཕོ་བྲང་དྲུང་ཆེ་བློ་བཟང་སྦྱིན་པ་མཆོག་དང་། དམིགས་བསལ་སྐུ་མགྲོན་ཧུན་སུར་རྫོང་དགའ་མཆོད་རྟེན་མཁན་རིན་པོ་ཆེ་བྱམས་པ་བཟོད་པ་མཆོག་རྣམ་གཉིས་བོད་ཀྱི་འགྲེམས་སྟོན་ཁང་དུ་ཕེབས་རྒྱུ་གྲུབ་ཟིན་པ་ཡིན། མཛད་རིམ་གཉིས་པ། སྐུ་མགྲོན་གཙོ་བོ་དཔལ་ལྡན་དགའ་ལྡན་ཕོ་བྲང་དྲུང་ཆེ་བློ་བཟང་སྦྱིན་པ་མཆོག་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོའི་སྐུ་པར་མཐོང་གྲོལ་རིན་པོ་ཆེ་མཇལ་དར་སྒྲོན་འབུལ་དང་སྣང་གསལ་ཞལ་ཕྱེ་གནང་རྒྱུ་གྲུབ་ཟིན་པ་ཡིན། མཛད་རིམ་གསུམ་པ། བོད་ཀྱི་འགྲེམས་སྟོན་ཁང་གི་འགན་འཛིན་བསྟན་འཛིན་སྟོབས་ལྡན་ལགས་ནས་སྣེ་ཁྲིད་ཀྱིས་སྐུ་མགྲོན་རྣམ་པར་འགྲེམས་སྟོན་གཟིགས་འབུལ་ཞུ་རྒྱུ་གྲུབ་ཟིན་པ་ཡིན། མཛད་རིམ་བཞི་པ། ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གི་འགན་འཛིན་བསྟན་འཛིན་སྟོབས་ལྡན་ལགས་ནས་དུས་ཐུང་འགྲེམས་སྟོན་ངོ་སྤྲོད་གནང་རྒྱུ། ཨ་ནི། ཁྱེད་འདིར་ཚོགས་ཀྱི་དད་འདུས་ཉ་མ་ཚོ། ཁྱེད་མི་བསྐོར་བ་ཞིག་མེད་པ་ལ། སྔོན་ཆད་བསྐོར་བ་ངལ་དུབ་ཡིན། ད་འཁོར་ན་འཕགས་པ་ཝ་ཏི་བསྐོར། ཞེས་རྗེ་བཙུན་མི་ལ་རས་པས་གསུངས། ད་རེས་ད་ལྟ་དེ་མཁྱེན་བརྩེ་གྱིས་གསུངས་པ་ཞིག་གསུངས་རེད། ད་དེ་རིང་གི་དུས་ཐུང་འགྲེམས་སྟོན་ཁང་ལ་ངོ་སྤྲོད་དེ་འདྲའི་དམིགས་བསལ་གྱི་ང་ཞུ་ཐུབ་ཡས་མི་འདུག་ང་ཚོ་དེ་སློབ་སྟོན་པ་ཡོད་རེད། ཨ་ནི་ཐོག་མ་དེ་ལ་ད་རེས་ཀྱི་དུས་ཐུང་འགྲེམས་སྟོན་ཕྱི་དྲིལ་བོད་ཀྱི་དུས་ཐུང་འགྲེམས་སྟོན་འཕགས་མཆོག་ཝ་ཏི་བཟང་པོ་གི་ཨ་ནི་གཅིག་གི་དབུ་འབྱེད་མཛད་སྒོ་ལ་ཆིབས་བསྒྱུར་བསྐྱངས་པའི་གི་སྐུ་མགྲོན་གཙོ་བོ་དགའ་ལྡན་ཕོ་བྲང་གི་དྲུང་ཆེ་སྐུ་ངོ་བློ་བཟང་སྦྱིན་པ་ལགས་དང་། ཨ་ནི་དམིགས་བསལ་སྐུ་མགྲོན་ཨ་ནི་རྫོང་དགའ་མཆོད་རྟེན་གྱི་མཁན་རིན་པོ་ཆེ་མཆོག་དང་། ཨ་ནི་ད་ལྟ་ང་ཚོའི་དུས་ཐུང་འགྲེམས་སྟོན་གྱི་ནང་དོན་བྲིས་རྩོམ་པ་འབུམ་རམས་པ་གཙང་ཕྲུག་སྟོབས་ལགས་དང་། ཨ་ནི་དེ་བཞིན་ཕྱི་དྲིལ་དྲུང་ཚབ་སྐུ་ངོ་ལེགས་བཤད་ལགས། ཨ་ནི་དེ་ནི་དྲུང་འཕར་རྣམ་རྒྱལ་ཚེ་དབང་ལགས། ཨ་ནི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གཞོན་པ་ད་ལྟ་འཛམ་ལྷ་བསྟན་པ་རྒྱལ་མཚན་ལགས་གཙོས་པའི་གི་ད་ལྟ་ང་ཚོའི་གཞུང་ཁོངས་མ་ཡིན་པའི་ཚོགས་པའི་གི་སྐུ་ཚབ་དང་། ཨ་ནི་གསར་འགོད་པ། ཨ་ནི་སྐུ་མགྲོན་ཡོངས་ལ་ཐོག་མ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ཨ་ནི་ལྷག་དཀར་བཟང་ཞེས་ཞུ་ཡ་ཡིན། ད་དེ་རིང་གི་དུས་ཐུང་འགྲེམས་སྟོན་ཇོ་བོ་ཝ་ཏི་བཟང་པོ་ཐོག་ལ་ཨ་ནི་ང་ཚོ་མཁྱེན་རྒྱུ་ཡོད་པའི་གི་དམིགས་བསལ་སྐུ་མགྲོན་དང་། ཨ་ནི་གཅིག་གི་དེ་ད་ལྟ་སྐུ་མགྲོན་གཙོ་བོ་དེ་ཕེབས་ཡོད་དུས་ངས་འདི་སྒང་ལ་ཞུ་ཚོད་ཐིག་ས་ཡོད་མ་རེད། ཨ་ནི་དུས་ཚོད་ཞེ་དྲག་མ་འགོར་བ་བྱས། ང་རང་ཚོ་ད་ལྟ་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གི་ངོས་ནས་ཨ་ནི་ད་ལྟ་ང་ཚོ་སྐབས་སུ་བབས་པའི་གི་དུས་ཐུང་འགྲེམས་སྟོན་འདི་ང་ཚོ་གི་གཅིག་ག་ཞུ་དགོས་རེད། དེ་སྔ་དགོས་དམིགས་ག་རེ་ཡིན་མིན་དང་། ཨ་ནི་དེ་བཞིན་ང་ཚོ་གི་འདི་བསྐྱོད་པའི་གི་བྱུང་རིམ་འདི་ཕིག་ཅིག་ཞུས་ན་བསམ་སོང་། ད་ལྟ་ང་ཚོ་སྐབས་སུ་བབས་པའི་གི་གཟིགས་པའི་གི་དུས་ཐུང་འགྲེམས་སྟོན་འདི་ཐོག་མར་2023གྱི་འགོ་སྟོད་ལ་ཨ་ནི་མང་ཡུལ་སྐྱིད་རོང་སྐྱིད་སྡུག་གི་ཚོགས་གཙོ་ཟུར་པ་གཙོས་པའི་གི་ཨ་ནི་ད་ལྟ་རྒྱུན་ལས་རྣམ་པ་དང་ཚོགས་མི་ཡོངས་ཀྱིས་འབོད་སྐུལ་ཞུ་ཡས་ཅིག་ལ་ཨ་ནི་དགའ་ལྡན་ཕོ་བྲང་ནས་ཁོང་རྣམ་པ་ལ་ཨ་ནི་གཅིག་གི་གསོལ་རས་གནང་བའི་གི་ད་ལྟ་ཇོ་བོ་ཝ་ཏི་བཟང་པོ་གི་གྱོན་ཆས་ཆ་ཚང་བ་ཅིག་ཨ་ནི་ཕུལ་འདུག་འདི་ཨ་ནི་ད་ལྟ་སྐབས་སུ་བབས་པའི་དུས་ཐུང་ཅིག་ག་ཞུ་བ་རེད། འགྲེམས་སྟོན་ཁང་ལ་ཉར་ཚགས་ཀྱི་སྡེ་ཚན་ནང་ལ་ཨ་ནི་དུས་ཡུན་རིང་པོ་ཅིག་ཉར་ཐུབ་ན་ཨ་ནི་ཐུགས་ཕན་གསོས་ས་རེད་ཟེར་ནས་ཁོ་རང་ཚོ་གིས་འབོད་སྐུལ་ཞུས་པ་གཞིར་བཟུང་། ཨ་ནི་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གི་ངོས་ནས་ཇོ་བོ་ཝ་ཏི་བཟང་པོ་ནི་ཨ་ནི་ང་ཚོའི་ཚང་མས་མཁྱེན་གསལ་རེད། བོད་བསྟན་སྲིད་དང་འབྲེལ་བ་ཡོད་པ། དམིགས་བསལ་ད་ལྟ་ང་ཚོའི་སྐུ་ཕྲེང་གཅིག་གི་ན་རིམ་དང་ཨ་ནི་ང་ཚོ་ད་ལྟ་ག་ཞུ་བ་རེད། སྲོང་བཙན་སྒམ་པོ་དང་འབྲེལ་བ་ཡོད་པ་དེ། དེ་བཞིན་ང་ཚོའི་གི་བོད་ཕྱི་ནང་གཉིས་སུ་བཞུགས་ཡོད་པའི་གི་བོད་མི་ཡོངས་ཀྱི་དད་པ་གཡོ་བ་མེད་པ་ཅིག་ཨ་ནི་ང་ཚོའི་གི་ཅིག་ག་ཞུ་བ་རེད། སྐུ་རྟེན་གཙོ་བོ་ཅིག་ངོས་འཛིན་བྱས་དང་བྱེད་བཞིན་པ་ཆགས་བསྡད་ཡོད་རེད། དེ་དེ་བཞིན་སྐུ་ཕྲེང་14པ་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ནང་ལོགས་ལ་ཡང་ཡང་ཇོ་བོ་ཝ་ཏི་བཟང་པོ་གི་སྐུ་དངོས་ལྟ་བུ་ཅིག་ཡིན་ཟེར་ནས་གསུངས་བསྡད་ཀྱི་ཡོད་པ་རེད། དེ་དེ་བཞིན་ད་གོང་ས་མཆོག་གི་བཀའ་སློབ་ལམ་སྟོན་ཡང་ཡང་ཅིག་ནང་ལོགས་ལ་ག་རེ་གསུང་གི་འདུག་ཞུ་བ་ཡིན་ན། དུས་རབས་21གི་ནང་པ་གནང་དགོས་ཡ་དེ་གལ་ཆེན་པོ་ཡིན་པ་དང་། དམིགས་བསལ་གྱི་ད་ལྟ་ག་ཞུ་བ་རེད། ད་དབང་རྣོན་ཆོས་ཀྱི་རྗེས་འབྲང་གནང་དགོས་ཡ་དེ་ཧ་ལས་པ་གལ་ཆེན་པོ་ཡིན་དུས། ཨ་ནི་ད་ལྟ་ང་ཚོས་ཇོ་བོ་ཝ་ཏི་བཟང་པོ་དད་པ་གཡོ་བ་མེད་པ་ཡོད་རེད། ཡིན་པ་ཡིན་ན་ཡང་ང་ཚོའི་འགྲེམས་སྟོན་ཁང་གི་ངོས་ནས་ད་ཇོ་བོ་ཝ་ཏི་བཟང་པོ་གི་རྣམ་ཐར་དེ་དེ་བཞིན་ཁོང་གི་མཛད་པ་འཕྲིན་ལས་ཟབ་ཞིང་རྒྱས་པ་ང་ཚོས་ཅིག་གཟིགས་འབུལ་ཞུ་ཐུབ་ན་བསམ་ནས་ང་ཚོས་ཀྱི་ད་དེ་སྔ་དེ་དང་མཉམ་དུ་ཨ་ནི་ཇོ་བོ་ཝ་ཏི་བཟང་པོ་ནི་ང་ཚོ་ཚང་མས་མཁྱེན་གསལ་ལ་ཨ་ནི་ཅིག་གི་ལོ་རྒྱུས་ལྡན་པ་དང་། ཨ་ནི་རིག་གཞུང་ཐོག་ནས་ཅིག་གི་དུས་རབས་རིང་པོ་ཅིག་སོང་བའི་གི་ཨ་ནི་ཅིག་ང་ཚོའི་ཅིག་སྐུ་རྟེན་གཙོ་བོ་ཆགས་བསྡད་ཀྱི་ཡོད་རེད། དུས་ཡུན་ཙམ་ནས་ཞུ་བ་ཡིན་ན་1398 89ལྷག་ཅིག་གི་སོང་བའི་གི་ཨ་ནི་ང་ཚོ་སྐུ་རྟེན་ཅིག་བྱས། དེ་དེ་བཞིན་བོད་ལ་དུས་འགྱུར་བྱུང་བའི་རྗེས་ལ་ཨ་ནི་རྒྱ་གར་ལ་གདན་འདྲེན་ཞུས་པའི་གི་ཨ་ནི་ཅིག་ང་ཚོའི་སྐུ་རྟེན་གཙོ་བོ་ནང་ལོགས་ནས་གལ་ཆེ་ཤོས་རྩ་ཆེ་ཤོས་ཅིག་ང་ཚོས་ཀྱི་ངོས་འཛིན་ཞུ་གི་ཡོད་དུས། དེ་འདྲ་སོང་ཙང་ད་ང་ཚོའི་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གི་ ད་ལྟ་ག་ཞུ་བ་རེད། མང་ཡུལ་སྐྱིད་གྲོང་སྐྱིད་སྡུག་གིས་འབོད་སྐུལ་ཞུས་པ་འདི་ཨ་ནི་ང་ཚོས་ཀྱི་གོ་སྐབས་བཟང་པོ་ཅིག་བླངས་བྱས། ཨ་ནི་དེ་སྔ་ལོ་གཅིག་གོང་ནས་ང་ཚོས་ད་ཅིག་གི་2024་གི་ས་ག་ཟླ་བའི་དུས་ཡུན་ནང་ལོགས་ལ་ཨ་ནི་ང་ཚོས་དུས་ཐུང་འགྲེམས་སྟོན་ཅིག་གོ་སྒྲིག་ཞུས་ན་ཡག་པོ་འདུག་ལབ་ནས་ང་ཚོས་ཀྱི་ཨ་ནི་ཅིག་གི་འཆར་གཞི་བཏིང་བ་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་དེ་འདྲ་སོང་ཙང་ང་ཚོས་ཨ་ནི་ལོ་གཅིག་གོང་ནས་ཉམས་ཞིབ་རབ་དང་རིམ་པ་མང་པོ་ཞེ་པོ་བྱས་ཡིན། ཨ་ནི་དེ་ནང་ལོགས་ལ་2023་གྱི་སྤྱི་ཟླ་5་པའི་ཚེས་30་ལ་ད་ལྟ་ག་ཞུ་བ་རེད། ན་བཟའ་ཆེན་མོ་མཆོག་ལ་བཅར་བྱས། ཨ་ནི་ད་ལྟ་མང་ཡུལ་སྐྱིད་གྲོང་སྐྱིད་སྡུག་གིས་ཕུལ་བའི་གི་ད་ལྟ་ན་བཟའ་དེ་ཡ་ཅིག་གི་ཁོ་རང་ལ་སྤྱན་འབུལ་ཞུས་བྱས། ཁོ་རང་གི་ན་བཟའ་དེ་1940་ལྷག་གིས་ཨ་ནི་བཟོས་པའི་གི་ན་བཟའ་ཅིག་ཆགས་བསྡད་ཀྱི་འདུག་དེ་དང་མཉམ་དུ་ཨ་ནི་དེ་གི་ག་ཞུ་བ་རེད། ད་ལྟ་གོས་ཆེན་ལྟ་བུ་ཅིག་ཡིན་པ་ཡིན་ན་རྒྱ་གར་བ་ན་རས་ནས་བཟོས་པའི་གི་གོས་ཆེན་ཅིག་ཆགས་བསྡད་ཀྱི་འདུག་ཞུ་དུས། ཨ་ནི་ང་ཚོས་འདི་གལ་ཆེན་པོ་བརྩིས་བྱས། ཨ་ནི་དེ་དང་མཉམ་དུ་ཨ་ནི་འདི་ལོའི་གི་སྤྱི་ཟླ་དང་པོ་ནང་ལོགས་ལ་ཨ་ནི་ང་ཚོ་དེ་འབུམ་རམས་པ་གཙང་ཕྲུག་སྟོབས་ལགས་མཉམ་དུ་འབྲེལ་བ་བྱས་བྱས། ཨ་ནི་གཙང་ཕྲུག་སྟོབས་ལགས་ལ་ང་ཚོས་ཀྱི་འབོད་སྐུལ་ཞུས་པ་གཞིར་བཟུང་ཁོང་གིས་ནང་དོན་བཀོད་སྒྲིག་གི་ཅིག་གི་ཕྱག་ལས་འདི་ཞལ་བཞེས་གནང་བ་དང་། ཨ་ནི་སྟབས་ལེགས་པ་གཅིག་ལ་ང་ཚོས་འདི་ལོའི་སྤྱི་ཟླ་གསུམ་པ་ནང་ལོགས་ལ་ད་ལྟ་རྒན་ཉི་མ་ལགས། ད་ལྟ་རྣམ་པ་ཚོ་གིས་མཁྱེན་གྱི་རེད། ཁོ་རང་ང་ཚོས་དེ་འབྲེལ་བ་བྱས་བྱས་རེད་བ། ཨ་ནི་རྫོང་དགའ་ཆོས་སྡེ་ལ་ཡོད་པའི་གི་དམིགས་བསལ་ང་ཚོའི་དངོས་རྫས་རིགས། ད་ལྟ་ཇོ་བོ་ཝ་ཏི་བཟང་པོ་དང་འབྲེལ་བའི་གི་དངོས་རྫས་1500་མེད་གཅིག་ནས་བྱས་ནས་དངོས་རྫས་རིགས། ད་ཅིག་གི་ད་ལྟ་ང་ཚོ་སྐབས་སུ་བབས་པའི་སྒྲིག་གཤོམ་ཞུ་ཡས་ནང་ལོགས་ལ་དངོས་རྫས་19་ཅིག་ཆགས་བསྡད་ཡོད། དེ་ཚོ་ཚང་མ་ནི་གསོལ་རས་གནང་བྱས། ད་ལྟ་ང་ཚོ་ད་དུས་ཐུང་འགྲེམས་སྟོན་དེ་ཧ་ལམ་ཆ་ཚང་བ་དང་ཨ་ནི་ཚད་ལྡན་པ་ཅིག་ང་ཚོ་ཆགས་ཡོད་ཅེས་ནི་ངོས་འཛིན་ཞུ་ཡས་ཡིན། ཨ་ནི་ད་ལྟ་སྐབས་སུ་བབས་པའི་དུས་ཐུང་འགྲེམས་སྟོན་གྱི་ནང་དོན་འབྲི་རྩོམ་པ་ཨ་ནི་གཙང་ཕྲུག་སྟོབས་ལགས་ཀྱིས་ཟབ་ཞིང་རྒྱས་པ་རྗེས་ལ་གསུང་གི་རེད། ད་ང་ཚོའི་ནམ་ཞག་རྒྱུན་དུ་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གི་ཡིན་པ་ནའི་རེད། ཡང་སྤྱིར་འགྲེམས་སྟོན་ཁང་ག་བ་ཡིན་པ་ནའི་རེད། ནང་དོན་འདི་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། དེ་དང་མཉམ་པའི་གི་ཨ་ནི་ང་ཚོ་གལ་ཆེ་བའི་གི་སྡེ་ཚན་གཅིག་འདི་ང་ཚོའི་ག་ཞུ་བ་རེད། ད་བཟོ་བཀོད་དང་ཨ་ནི་གཅིག་ང་ཚོའི་གི་གསར་བཀོད་བྱེད་ཡས་ཅིག་རེད་བ། དེ་དམིགས་བསལ་ང་ཚོ་དབྱིན་སྐད་ནང་ཞུ་བ་ན་ཌི་ཛའིན་དང་ཨ་ནི་འདི་གི་ཁི་རི་ཨེ་ཊི་བི་ཊི་འདི་ང་ཚོའི་གི་ད་འགྲེམས་སྟོན་ག་བ་ཡིན་ན་གཅིག་མཚུངས་ཅིག་ཆགས་བསྡད་ཀྱི་འདུག་དེ་གལ་ཆེན་པོ་ཞེ་པོ་ཅིག་ང་ཚོས་ངོས་འཛིན་བྱས། དམིགས་བསལ་ང་ཚོའི་གནའ་བོའི་གི་རིག་གཞུང་འདི་ཚོ་དེང་རབས་ཀྱི་མི་རབས། དམིགས་བསལ་ད་ལྟ་གཞོན་སྐྱེས་འདི་ཚོ་ལ་ཨ་ནི་སེམས་ནང་ལ་འཇུག་ཡས་ཆེད་དུ་ང་ཚོས་ཀྱི་ད་ཚོན་མདོག་ཡིན་པ་ཡིན་ནའི་རེད། ཡང་ང་ཚོས་ཀྱི་གནའ་རྫས་ཡིན་པ་ཡིན་ནའི་རེད། ཡང་ང་ཚོས་ཀྱི་གློག་བརྙན་ཡིན་པ་ཡིན་ནའི་རེད། དེ་འདྲའི་བརྒྱུད་བྱས་ཁོ་རང་ཚོ་གི་སེམས་ནང་ལོགས་ལ་ག་ཞུ་བ་རེད། ད་འབོད་སྐུལ་ཐེབས་ཐུབ་ཡས་ཆེད། མདོར་ན། ད་གཟིགས་མོ་བ་སུ་ཕེབས་པ་ཡིན་ནའི་ཁོ་རང་ཚོ་གི་སྒོ་ལྔའི་ཤེས་པ་བརྒྱུད་བྱས་ཨ་ནི་ཡིད་ལུས་ཀྱི་རྣམ་གཞག་ནང་ལོགས་ལ་ཐིམ་ཐུབ་ཡས་དེ་འདྲས་ཅིག་གི་ང་ཚོའི་གི་བཀོལ་སྤྱོད་དེ་གལ་ཆེན་པོ་ཞེ་པོ་ཅིག་ནམ་ཞག་རྒྱུན་དུ་བརྩིས་བསྡད་ཀྱི་ཡོད། ཨ་ནི་ད་ལྟ་སྐབས་སུ་བབས་པ་དུས་ཐུང་འགྲེམས་སྟོན་ནང་ལོགས་ལ་ཡིན་པ་ཡིན་ནའི་ཡང་རྣམ་པ་ཚོ་ཚང་མས་ཀྱི་གཟིགས་ཐུབ་ཡས་ལ། ང་ཚོས་ཡར་འཛུལ་མ་ཐག་ཏུ་ཚོས་གཞི་བཞི་ཅིག་ང་ཚོ་དེ་བེད་སྤྱོད་བཏང་ཡོད་རེད། འདི་ལྟ་བུ་ཅིག་མཚོན་ན་ཨ་ནི་ཇོ་བོ་ཝ་ཏི་བཟང་པོ་གི་ན་བཟའ་ལ་མཆོད་བཞག་པའི་གི་ཚོས་གཞི་བཞི་དེ་ཆགས་བསྡད་ཀྱི་ཡོད་རེད། དམར་སྨུག་བྱས། སྔོན་པོ་བྱས། ཨ་ནི་ལྗང་གུ་བྱས། ཨ་ནི་གསེར་མདོག་དེ་བཞི་ཆགས་བསྡད་ཀྱི་ཡོད་རེད། དེ་བཞི་བརྒྱུད་བྱས་ང་ཚོས་ཀྱི་ནང་དོན་ད་ལྟ་ང་ཚོ་ད་ནང་གསེས་བརྒྱད་ཅིག་ཡོད་རེད། དེ་ཚང་མ་གསལ་ཁ་སྤྲད་བྱས། དེ་དེ་བཞིན་ང་ཚོས་ཅ་དངོས་ད་དེ་སྔ་ཞུ་བ་ཞིག་སོང་རེད། ཅ་དངོས་19་ཅིག་ང་ཚོ་དེ་སྒྲིག་གཤོམ་ཞུས་ཡོད་རེད། ས་བཀྲ་ཅིག་བཏོན་ཡོད་རེད་རོ། ད་གཙོ་བོ་བྱས་ནས་ང་ཚོ་གཙོ་བོ་ད་འགྲེམས་སྟོན་ཁང་གི་ནང་དོན་དེ་གལ་ཆེན་པོ་རེད། དེའི་མཉམ་དུ་ནང་དོན་དེ་མར་སྒྲིག་གཤོམ་ཞུ་སྟངས་དེ་དམིགས་བསལ་གལ་ཆེན་པོ་བརྩིས་བྱས། དམིགས་བསལ་ད་ལྟ་གློག་སྒྲིག་སྟངས་ཡིན་པ་ནས་རེད། ཤེལ་སྒོ་གི་ཤེལ་སྒྲོམ་ཞུ་ཡོད་ན་དེ་ཚང་མ་གལ་ཆེན་པོ་བརྩིས་དང་བརྩི་བཞིན་པ་ཆགས་བསྡད་ཀྱི་ཡོད་ཞུ་ཡ་ཡིན། ཨ་ནི་མཐའ་དོན་འདི་ལ་ད་དུས་ཚོད་ཞེ་དྲག་མེད་ལ་ཡང་བྱས་རེད། ཚང་མ་ཐུགས་རྗེ་ཆེ་ཞུ་ཡས་ཁ་ཤས་ཤིག་འདུག་དང་པོ་འདི་ལ་དགའ་ལྡན་ཕོ་བྲང་དང་བོད་ཀྱི་སྒྲ་བརྙན་ཚན་པ་ལ་ཨ་ནི་ང་ཚོས་བརྙན་པར་མཐུན་འགྱུར་བྱས་པ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་མང་ཡུལ་སྐྱིད་གྲོང་སྐྱིད་སྡུག་དང་རྫོང་དགའ་ཆོས་སྡེ་ལ་ཨ་ནི་དངོས་རིགས་མཐུན་འགྱུར་བྱས་པ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་དཔལ་འབྱོར་གྱི་རྒྱབ་རྟེན་ཨ་ནི་སྤྱི་ཚོགས་ཡར་རྒྱས་ཐེབས་རྩ་སཱརཌ་བྱས། ཨ་ནི་བོད་ཀྱི་ཐེབས་རྩ་Tibet Fund བྱས། ཨ་ནི་ཨ་རིའི་རོགས་ཚོགས་USAID། ཨ་ནི་ཐའེ་ཝན་གྱི་རོགས་ཚོགས་ཝུ་ཀོ་པེན་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དམིགས་བསལ་གྱི་ཐུགས་རྗེ་ཆེ་ཨ་ནི་ད་ལྟ་ང་ཚོའི་རྫོང་དགའ་ཆོས་སྡེ་གི་སློབ་གྲྭའི་སློབ་སྟོན་པ་དང་རྩོམ་སྒྲིག་པ་དགེ་སློང་ཐུབ་བསྟན་ངག་དབང་ལགས། ཨ་ནི་ཁོ་རང་ཡོངས་གྲགས་རྒན་ཉི་མ་ལགས་ཉི་མ་ལགས་ཞུས་བསྡད་པ་རེད། ཁོ་རང་ལ་དམིགས་བསལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་ལྟ་ང་ཚོ་སྐབས་སུ་བབས་པའི་ཅིག་གི་དུས་ཐུང་འགྲེམས་སྟོན་འདི་བརྒྱུད་བྱས་འབོད་སྐུལ་ཞུ་ཡ་གཅིག་ལ། ཁ་སང་ང་ཚོ་དུས་ཐུང་འགྲེམས་སྟོན་འདི་སྒྲིག་གཤོམ་ཞུས་པའི་སྐབས་སུ་རྒན་ཉི་མ་ལགས་ཉིན་གུང་རྒྱབ་ནས་དེ་ཕེབས་རེད། འདི་དུས་ང་ཚོ་ལས་བྱེད་རྣམ་པ་གིས་ག་ཞུ་བ་རེད། ད་འགྲེལ་བརྗོད་ཞུ་བ་ར་ང་ཚོ་ཀེབ་ཤན་དེ་ཚོ་ཕར་ཚུར་སྒྲིག་དུས་ལས་བྱེད་དེ་ཚོ་གིས་1500་བཅུ་མེད་གཅིག་ལ་བཟོས་པའི་གི་ད་ལྟ་ང་ཚོ་ག་ཞུ་བ་རེད། ཅིག་རྣམ་ཐར་རྙིང་པ་འདི་ཚོ་གི་མིང་འདི་བོས་བྱས། ཨ་ནི་ཁོ་རང་ཚོ་མཇལ་ཁ་འགྲོ་དུས་རྒན་ལགས་ཀྱིས་གསུངས་སོང་ར། ད་ཁྱེད་རང་ཚོ་བྱིན་རླབས་ཆེན་པོ་ཞེ་པོ་རེད། གང་ཞུ་ན་རྫོང་དཀར་མཆོད་རྟེན་ནང་ལོགས་ལ་ད་ལྟ་སྐབས་སུ་བབས་པའི་གྲྭ་པ་མང་པོ་ཅིག་གིས་འདི་མཐོང་ཡོད་མ་རེད། འདི་ད་ལྟ་ག་ཞུ་དགོས་རེད། གོ་བ་ཙམ་མ་གཏོགས་མཐོང་ཡོད་མ་རེད། ད་ང་ཚོ་འདིའི་འགྲེམས་སྟོན་ཁང་ནང་ལོགས་ལ་འདི་མཐོང་གི་རེད། འདི་ཡིན་དུས་གོ་དུས་ཇོ་བོ་རིན་པོ་ཆེ་གི་བྱིན་རླབས་དངོས་གནས་འཇུག་གི་རེད་ཟེར་འདི་འདྲས་གསུང་གི་འདུག་ར། དེ་འདྲས་གསུངས་དུས་ད་ངེད་ཀྱིས་འབོད་སྐུལ་ཞུ་ཡས་ལ་ད་རེས་དེ་གསར་འགྱུར་བརྒྱུད་ལམ་བརྒྱུད་བྱས། ཨ་ནི་ང་ཚོ་རྡ་ས་གཡས་གཡོན་དུ་ཡོད་པའི་གི་ཅིག་ག་ཞུ་དགོས་རེད། བོད་མི་ཡོངས་ལ་འབོད་སྐུལ་ཞུ་ཡས་ལ། ད་ང་ཚོའི་ལོ་གཅིག་ལྷག་ཅིག་དཀའ་ལས་བརྒྱབ་བྱས། ད་དེ་ལ་ང་ཚོས་ཧ་ལམ་ཟླ་བ་4་རིང་དེ་ལ་ད་ལྟ་ང་ཚོ་སྒྲིག་གཤོམ་ཞུ་ཡས་རེད། ད་རེས་ནས་བྱས་ནས་སྤྱི་ཟླ་9་པའི་ཚེས་22་བར་དུ། ཨ་ནི་མི་མང་གང་མང་མང་ཅིག་ཕེབས་ན། ཨ་ནི་ཁོ་རང་ཚོ་གི་མཐོང་ཐོས་མྱོང་གསུམ་བརྒྱུད་བྱས། ཨ་ནི་ཇོ་བོ་རིན་པོ་ཆེ་གི་དད་པ་ཙམ་མེད་པ་བྱས། དེ་ལ་དངོས་གནས་ཅིག་གི་རྒྱབ་རྟེན་དམིགས་བསལ་ད་ལྟ་ང་ཚོའི་གི་རྣམ་ཐར་བརྒྱུད་བྱས་ར། མཛད་པ་འཕྲིན་ལས་བརྒྱུད་བྱས། ཨ་ནི་ཐུགས་ཀྱི་བྱིན་རླབས་ཤིག་འཇུག་གི་རེད་བསམ་གྱི་འདུག་འདི་རྗེས་ལ་ང་ཚོའི་གི་སྤྱི་ཟླ་9་པའི་གི་ཚེས་26་ལ་ཨ་ནི་འཛམ་གླིང་ཁོར་ཡུག་འཕྲོད་བསྟེན་ཉིན་མོ། World Environment Health Day དེ་ཆགས་ཀྱི་འདུག་དེ་དང་སོང་ཚེ་ང་ཚོ་གི་ཅིག་ག་ཞུ་དགོས་རེད། སྤྱི་ཟླ་9་པའི་ཚེས་26་ལ་ང་ཚོ་གི་བོད་ཀྱི་ཁོར་ཡུག་སྒང་ལ་ཡང་དུས་ཐུང་འགྲེམས་སྟོན་ཅིག་གཟིགས་འབུལ་ཞུ་ཡ་ཡིན། ཐུགས་རྗེ་ཆེ་ལགས། མཛད་རིམ་ལྔ་པ། ནང་དོན་བྲིས་རྩོམ་པ་འབུམ་རམས་པ་གཙང་ཕྲུག་སྟོབས་ལགས་ནས་བརྗོད་གཞི་དང་འབྲེལ་བའི་གསུང་བཤད་གནང་རྒྱུ། ད་དེ་རིང་འདི་ཇོ་བོ་ཝ་ཏི་བཟང་པོའི་གི་སྐོར་ལ་དུས་ཐུང་འགྲེམས་སྟོན་ཐོག་ལ་དབུ་འབྱེད་ཀྱི་མཛད་སྒོའི་ཐོག་ཆིབས་བསྒྱུར་བསྐྱངས་པའི་དགའ་ལྡན་ཕོ་བྲང་གི་དྲུང་ཆེ་སྐུ་ངོ་བློ་བཟང་སྦྱིན་པ་ལགས་རེད། དེ་ག་ནང་བཞིན་གྱི་རྫོང་དཀར་མཆོད་རྟེན་གྱི་མཁན་རིན་པོ་ཆེ། ཕྱི་དྲིལ་ལས་ཁུངས་ཀྱི་དྲུང་ཚབ་བསྟན་འཛིན་ལེགས་བཤད་ལགས་དང་། ཨ་ནི་དྲུང་འཕར་རྣམ་རྒྱལ་ཚེ་དབང་ལགས། དེ་ག་ནང་བཞིན་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གཞོན་པ་ཛམ་ལྷ་བསྟན་པ་རྒྱལ་མཚན་ལགས་གཙོས་པའི་གི་གཞུང་འབྲེལ་མ་ཡིན་པའི་གི་ལས་ཀྱི་སྣེ་མོར་གཏོགས་པ་དང་གསར་འགོད་པ་ལྷན་རྒྱས། ཨ་ནི་ད་བརྙན་བརྒྱུད་མི་མང་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་ཡ་ཡིན། ད་དེ་འདྲ་དེ་ཇོ་བོ་དང་འབྲེལ་བའི་གི་འགྲེམས་སྟོན་གྱི་གནད་དོན་དེ་འདུག་སེ་སྟོབས་ལྡན་ལགས་ཀྱིས་ཐོག་མར་ཟླ་བ་མང་པོའི་གོང་ལ་ཅིག་འདུག་སེ་བཀའ་ཕེབས་དུས་སྐབས་སུ། ཨ་ནི་སྐབས་དེ་དུས་ཞུ་རྒྱུ་བྱུང་། གཞན་པ་དེ་འདྲ་ཅིག་མཁས་པ་ཉམས་མྱོང་ཅན་དེ་འདྲ་ཅིག་ཕན་ཚུན་ཅིག་རྩོད་ཐབས་གནང་བ་ན། ད་མཐའ་མ་དེ་གང་བྱས་ད་འདུག་སེ་ཞུས་ཡིན། ང་ཚོ་མང་པོ་ཅིག་ཕར་ཐབས་ཤེས་ལོ་བྱས་ཡིན་ཏེ། ཅིག་ཏག་ཏག་ལོ་ཞིག་ཐུགས་ཁོམ་པ་དང་དེ་འདྲ་ཅིག་ཡོང་གི་སོང་མ་རེད། ཅིག་བྱེད་རོགས་བྱེད་དང་གསུངས་གནང་སོང་། དེ་ཡིན་དུས་སྐབས་སུ་དཔལ་འབྱོར་གྱི་མཐུན་རྐྱེན་ལོ་ནི་ཅིག་འདུག་ཨ་ནི་གོ་སྒྲིག་གནང་མཁན་ལ་གནང་འདོད་ཅིག་འདུག་གནད་དོན་འདི་ནི་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་འདུག་དེ་འདྲ་བྱེད་དུས་སྐབས་སུ་མ་མཇལ་བ་ལ་ད་བྱས་པ་ཡི་དེ་ཟེར་གི་རེད་ཟེར་ཞོར། འོ་དེ་འདྲས་ཀྱི་བསམ་བློ་ལོ་ཞིག་འཁྱེར་བྱས། ཨ་ནི་ཁས་མ་བླངས་ཀ་མེད་ལོ་ཞིག་ཆགས་སོང་། ག་རེ་ཟེར་ན་ཕྱི་འགྲེམས་སྟོན་འདི་དང་ང་གཉིས་སྔོན་མ་ནས་འབྲེལ་བ་ལོ་བྱོས། འགྲེམས་སྟོན་གསར་བ་ཅིག་བྱེད་དུས་སྐབས་སུ་ད་བསྟན་པ་རྒྱལ་མཚན་ལགས་དང་ཁོང་རང་དང་བྱས་ང་ཚོ། ཨ་ནི་སྟོབས་ལྡན་ལགས་ནི་སྐབས་དེ་དུས་ལས་བྱེད་རང་རེད། ཡང་ཡ་འོ་དེ་ངོ་ཤེས་རྙིང་པ་ཟེར་དགོས་རེད། དེ་འདི་འདྲས་ལོ་བྱས་བྱས་ད་གནད་འགག་གཅིག་ལོ་གནད་འགག་ཆགས་སོང་། གཉིས་པ་དེ་ཡང་ཇོ་བོའི་སྐོར་ལ་ཁྱོན་ནས་ཅིག་ཆ་རྒྱུས་མེད་པ་དེ་འདྲ་ཡང་མེད་ཡིན་ཏེ། ཆ་རྒྱུས་ལོ་ཞིག་ཡོད། ག་རེ་ཟེར་ན་སྐྱིད་གྲོང་སྐྱིད་སྡུག་གི་ངོས་ནས་ཁོ་རང་ཚོའི་གི་ལོ་རྒྱུས་ཅིག་བྲིས་གནང་རེད། དེ་ངས་ཀྱི་བྲིས་དགོས་ཀྱི་ཡོད་གསུངས་ཅིག་དེ་འདྲ་དེ་ཚོགས་གཙོ་ཟུར་པས་ཀྱི་བཀའ་ཕེབས་རེད། དེ་ག་ནང་བཞིན་གྱི་སྐབས་དེ་དུས་ཇོ་བོ་གི་ལོ་ད་རྣམ་ཐར་དང་འབྲེལ་བའི་ཅིག་ཡིག་ཆ་དེ་འདྲ་མཁོ་སྒྲུབ་གནང་གི་ཡོད་རེད། དེ་གི་ད་ཅིག་ཐོག་ལ་ཅིག་ལམ་སྟོན་བྱེད་དགོས་རེད་ཟེར། ཡང་སེ་ཡང་སེ་ཕར་ཚུར་བཀའ་འདྲི་ལོ་དེ་འདྲ་གནང་རྗེས་ཅིག་མང་པོ་ཞིག་བྱེད་དུས་སྐབས་སུ་རང་བཞིན་གྱི་དོ་སྣང་ལོ་ཞིག་བྱུང་སོང་། ཇོ་བོ་སྐོར་ལ། དེ་མ་ཡིན་པའི་ནམ་རྒྱུན་ང་ཚོས་ཇོ་བོ་ཟེར་དུས་ཇོ་བོ་མང་པོ་ཡོད་ར། ཇོ་བོ་ཟེར་མང་པོ་ཡོད་རེད། སྤུ་རང་ཇོ་བོ། སྐྱིད་གྲོང་ཇོ་བོ། ཕུ་རི་ཇོ་བོ། ལྷ་ས་ཇོ་བོ། དཀར་མཛེས་ལའང་ཇོ་བོ་ཡོད་རེད། ཁྲི་ཀ་ལའང་ཇོ་བོ་ཡོད་རེད། ཧ་ལམ་ཆོལ་ཁ་གསུམ་ཚང་མ་ལ་ཇོ་བོ་ཇོ་བོ་ཇོ་བོ་ལབ་མཁན་དེ་མང་པོ་ཡོད་རེད། ཡིན་ནའང་ལ་ཇོ་བོ་གོ་ཡང་རིགས་མི་འདྲ་བ་མང་པོ་ཞིག་ཡོད་རེད་བ། འོ་དེ་བྱེད་དུས་སྐབས་སུ་སྔོན་མ་ཡིན་ན་དེ་འདྲའི་ལོ་ཅིག་སྣང་ཚུལ་མི་ཚུལ་མེད། ཕྱིས་ལ་དེ་ཚོ་ག་རེ་ཟེར་ན་ད་ཁོ་ར་ལོ་ཅིག་འཕྲོད་ཡོང་གི་འདུག་ཨ། ཁོ་གསེར་དར་ན་ནི་ཁ་ཡ་གསེར་རེད་ར་རེད་ཟེར་ཅིག་ར་འཕྲོད་གི་རེད་ལབ་ཡ་ཞུ་བ་དེ་ནང་ད། བྱས་ཙང་དེ་བྱེད་དུས་སྐབས་སུ་ད་དེ་ལན་གྱི་ང་ཚོའི་འགྲེམས་སྟོན་འདི་གི་ང་རང་གི་ཁས་བླངས་བྱས་ད་ནང་དོན་མཚོན་ཐབས་བྱས་དེ་ལ་གཟབ་གཟབ་ལོ་གནད་འགག་ལོ་ཞིག་བྱེད་དགོས་འདུག་ཁོ་གཞུང་གི་ཕྱི་འབྲེལ་ལས་ཁུངས་ཀྱི་ཁྱབ་ཁོངས་ཀྱི་སྡེ་ཚན་ཅིག་ཡིན་པ་སོང་ཙང་། འོ་དེ་བྱེད་དུས་སྐབས་སུ་གཟབ་གཟབ་ལོ་ཅིག་གང་ཡོང་ཅི་ཡོང་ཞུས་ཡོད། ད་ཡིན་པ་ན་ནོར་བ་འཁྲུལ་བ་ཟེར་འགུལ་སྐྱོད་མ་བརྒྱབ་ན་ནོར་གི་མ་རེད། འགུལ་སྐྱོད་བརྒྱབ་ན་ནོར་བ་འཁྲུལ་བ་ཟེར་དེ་ཁོ་ཚང་ཚང་དེ་ཡོང་བསྡད་ཀྱི་འདུག་འོ་དེ་འདྲས་ཡོད་ན་ཐོག་མ་རང་ནས་ནི་བཟོད་གསོལ་ཞུ་ཡ་རང་ཡིན། ཨ་ནི་ག་བ་དགོངས་དག་ཞུ་དགོས་ཡོད་ན་ཨ་ནི་བཅར་ཡ་རང་ཡིན། ད་ནང་དོན་མཚོན་ཐབས་ཀྱི་ཐད་ལ་ངས་ཀྱི་རྣམ་པ་གསུམ་ལོ་ཞིག་མཚོན་ཐབས་ཀྱི་འབད་བརྩོན་ཞུས་ཡོད། ག་རེ་ཟེར་ན་ཇོ་བོ་ཝ་ཏི་བཟང་པོ་བརྒྱུད་བྱས། དེའི་ནང་ལ་ནི་དང་པོ་ཆོས་ལུགས་ཀྱི་ཐོག་གི་ཅིག་ནང་དོན་མཚོན་ཐབས་ཅིག་བྱས། གཉིས་པ་དེ་གནའ་རྫས་ཤུལ་བཞག་གི་ནང་དོན་མཚོན་ཐབས་ཅིག་བྱས། གསུམ་པ་དེ་ཆབ་སྲིད་ལོ་རྒྱུས་ཀྱི་ནང་དོན་མཚོན་ཐབས་ལོ་བྱས་ཅིག་ག་ཟེར་ན། དེ་ལེམ་གྱི་འགྲེམས་སྟོན་དེ་གི་ནང་དོན་གྱི་ཐོག་ལ་མཚོན་ཐབས་བྱས་ཏེ་འབད་བརྩོན་ཞུས་ཏེ་གནད་དོན་ལོ་གསུམ་གྱི་ཐོག་ནས་མཚོན་ཐབས་ཞུས་ཡོད། ད་འདིའི་གི་གནད་དོན་གསུམ་གྱི་དེའི་ནང་ལ་ཨ་ནི་ནང་དོན་མཚོན་ཐབས་རེ་རེ་ཐོག་ལ་སྡེ་ཚན་ག་རེ་ག་རེ་ཡོད་ཞུས་དུས་སྐབས་སུ། ད་དཔེ་བཞག་ན་ཆོས་ལུགས་ཀྱི་དེ་ལ་སྡེ་ཚན་ལོ་ཅིག་ལྔ་ཙམ་ཆགས་བསྡད་ཀྱི་ཡོད། དཔེ་བཞག་ན་ཇོ་བོ་གི་རྣམ་ཐར་རེད། འཕགས་པ་ལྷ་ཁང་གི་རྣམ་ཐར་རེད། དེ་ག་ནང་བཞིན་གྱི་ང་ཚོའི་གི་བོད་ཀྱི་སྐྱེས་ཆེན་དམ་པ་དེ་ཚོའི་གི་ཇོ་བོ་ལ་གསོལ་འདེབས་དང་མགུར་གསུང་ཡས། དཔེ་བཞག་ན་སྔ་ས་ནས་བྱས་ན་རྗེ་བཙུན་མི་ལ་རས་པས་ད་གིན་སྟོབས་ལྡན་ལགས་ཀྱིས་ཅིག་སྐྱོར་གནང་ཡས་དེ་རེད། འདི་ཚོ་གོ་རྒྱུ་ཆེན་པོ་འདུག་ཨ་ནི་ཕྱི་ཚེས་ལ་བྱས་ན་ང་རང་ཚོ་ཐོག་མ་ཡ་འགྲེམས་སྟོན་ལ་ཡ་ཕེབས་དུས་སྐབས་སུ་དེ་གོང་ས་མཆོག་གི་ཇོ་བོ་གི་གསོལ་འདེབས་ཡོད་རེད། བྱས་ཙང་འདི་གཉིས་ཚབ་མཚོན་ལུགས་བྱས་ཅིག་བོད་ཀྱི་སྐྱེས་ཆེན་དམ་པ་ཚོས་ཀྱི་ཇོ་བོ་གི་ཐོག་ལ་ཨ་ནི་ཅིག་ཉམས་མགུར་དང་གསོལ་འདེབས་དེ་འདྲའི་བྲིས་པའི་གི་མཚོན་དོན་ཡོད་རེད། དེ་ག་ནང་བཞིན་གྱི་ཡང་ཇོ་བོ་གི་ངོས་ནས་ཨ་ནི་བོད་ཀྱི་སྐྱེས་ཆེན་དམ་པ་ཚོ་ལ་དང་ཨ་ནི་བོད་མི་རིགས་ལ་ཨ་ནི་ག་རེ་ཟེར་ན་ཅིག་གསུང་བྱོན་ཡས། བྱིན་རླབས་གནང་ཡས་དེ་འདྲས་ཀྱི་མཚོན་དོན་གཅིག་ཡོད་རེད། ད་འདི་རྣམ་པ་ཚོས་ཞིབ་ཕྲ་གཟིགས་ན་ཨ་ལས་དེ་དེ་རེད་འདུག་བསམ་བསམ་བློ་ཅིག་རྡོག་རྡོག་ལ་ཡང་ཡོད་པ་མ་རེད། ག་རེ་ཟེར་ན་ཁོ་འགྲེམས་སྟོན་གྱི་དེ་གིན་སྟོབས་ལྡན་ལ་གསུངས་པ་ནང་དེ་ནང་དོན་དང་བཀོད་པ་ལ་གཉིས་དེ་ཁོ་ལོགས་ཀ་ར། བཀོད་པ་འབྲི་མཁན་བཀོད་པ་འབྲི་གི་རེད། ནང་དོན་འབྲི་མཁན་གྱིས་ནང་དོན་འབྲི་གི་རེད། དེ་དཀྱིལ་དེ་ནང་ང་ཚོ་བྲོ་བ་དང་མ་སོང་ན་སོ་སོའི་མྱོང་ཡ་རང་རེད་འདུག་འོ་དེ་བྱེད་དུས་སྐབས་སུ་འདི་འདྲས་ཅིག་གང་བྱས་ད་ཇོ་བོ་གི་གཅིག་དང་ཇོ་བོ་དེ་གཞན་དང་མི་འདྲ་བ་ཞིག་ཡིན་དུས་སྐབས་སུ་ཨ་ནི་བོད་ཀྱི་སྐྱེས་ཆེན་དམ་པ་ཚོ་ལ་ཨ་ནི་ཇོ་བོ་གི་གསུང་དང་ཨ་ནི་བྱིན་རླབས་ག་རེ་བཅུག་གས་ཧང་སངས་ཀྱི་གནད་འགག་ཆེན་པོ་ལ་ཅིག་རེད་འདུག་ག་རེ་ཟེར་ན་སྐྱིད་གྲོང་དེ་རྒྱ་གར་འཕགས་པའི་ཡུལ་དང་བོད་གངས་ཅན་ལྗོངས་ཀྱི་བར་གྱི་འགག་སྒོ་དང་བཞུད་ལམ་ནས་ཆགས་ཡོང་དུས་སྐབས་སུ་བོད་ཀྱི་པཎྜི་ཏ་ཚང་མ་ག་རེ་ཟེར་ན་ལོ་ཙཱ་བ་ཚང་མ་རྒྱ་གར་ལ་ཕར་ཕེབས་དང་རྒྱ་གར་གྱི་པཎྜི་ཏ་བོད་ལ་ཕེབས་ཀྱི་བརྒྱ་ཆ་དང་མ་སོང་ན་80་སྐྱིད་གྲོང་བརྒྱུད་ཅིག་ཕེབས་ཀྱི་འདུག་དེ་བྱེད་དུས་སྐབས་སུ་དུས་རབས་7་པ་ནས་བྱས་རྗེས་ད་59བར་དུ་ཕར་འགྲོ་ཚུར་འགྲོ་བྱེད་མཁན་ཚང་མ་གིས་ཇོ་བོ་ལ་ག་རེ་ཅིག་མཇལ་ཡས་དང་གསོལ་བ་སྨོན་ལམ་དེ་རང་བཞིན་རེད་བ། ལྷག་པར་དུ་སྐྱིད་གྲོང་ས་དམན་པ་ཡིན་པ་སོང་ཙང་བོད་ཀྱི་ཨ་ནི་ག་རེ་ཟེར་ན་མཁས་པ་དང་སྒྲུབ་པ་སྐྱོན་མཁན་མང་ཆེ་ཞིག་ས་དམའ་ས་ལ་འདུག་སེ། ལྷག་པར་དུ་འདིའི་ནང་ནས་བཀའ་བརྒྱུད་པ་དང་འབྲུག་པ་བཀའ་བརྒྱུད་ལྷག་པར་དུ་དཔེ་དེ་མི་ཚེ་རི་ལ་རྒྱ་ག་རེ་ཟེར་ན་ཅིག་འཚོ་བ་ག་རེ་ཟེར་ན་ངན་ངོན་ལ་བརྟེན་དེ་འདྲའི་སྐྱེས་བུ་དམ་པ་མང་པོ་ཅིག་འདུག་སེ་ས་དྲོ་ས་ལ་ཕེབས་དུས་སྐབས་སུ་ཇོ་བོ་མ་མཇལ་མཁན་ཧ་ལམ་མེད་སྐྱོ་བཟོ་འདྲ་རྣམ་ཐར་བྱས་ཙང་ང་ཚོས་འདུག་སེ་བལྟས་པ་ན་ཇོ་བོ་མཇལ་བ་ཙམ་གྱིས་བོད་ཀྱི་སྐྱེས་ཆེན་དམ་པ་ཚང་མ་དྲན་གསོ་ཡོང་མཁན་བཟོ་འདྲ་ཅིག་འདུག་ཐང་སྟོང་རྒྱལ་པོས་ཇོ་བོ་མཇལ་ཡོད་རེད། རྗེ་རེད་མདའ་བས་ཇོ་བོ་མཇལ་ཡོད་རེད། གཏེར་སྟོན་རིག་འཛིན་མགོན་པོའི་དགེ་འདུན་པས་ཇོ་བོ་མཇལ་ཡོད་རེད། འོ་འདི་འདྲས་ཀྱི་ཅིག་ཡང་གནས་ཚུལ་གཅིག་འདུག་འོ་དེ་འདྲ་བྱེད་དུས་སྐབས་སུ་དེ་ང་ཚོའི་གི་ཆོས་ལུགས་དང་འབྲེལ་བའི་གནད་དོན་རེད། དེ་ག་ནང་བཞིན་གྱི་ཇོ་བོ་དེ་ང་ཚོའི་གི་གནད་འགག་ལོ་གཅིག་ག་རེ་འདུག་ཟེར་ན། ཇོ་བོ་རིགས་མང་པོ་ཡོད་པའི་ནང་ནས་ཝ་ཏི་བཟང་པོ་དེ་འཕགས་པ་སྤྱན་རས་གཟིགས་ཀྱི་དེ་རེད་བ། ཅེས་འཕགས་པ་སྤྱན་རས་གཟིགས་དེ་བོད་ཀྱི་གདུལ་བྱ་གི་ཆགས་བསྡད་དུས་སྐབས་སུ་ཨ་ནི་ཝ་ཏི་བཟང་པོ་གི་ཇོ་བོ་དེ་དངོས་གནས་ཀྱི་ཅིག་དེ་འདི་ང་ཚོའི་གི་ཅིག་སྐྱབས་མེད་མགོན་མེད་ཟེར་ན་འདྲ། ང་ཚོ་གནས་སྟངས་ད་ཉག་ཕྲ་རུ་ཕྲ་རུ་འགྲོ་དུས་སྐབས་སུ་ཅིག་ར་འཕྲོད་དགོས་ཡ་ལོ་ཞིག་གསོལ་བ་བཏབ་ན་དེ་རྗེ་བཙུན་མི་ལ་རས་པས་གསུངས་པ་ནང་ལྟར་རེད་བ། ད་བར་བསྐོར་བ་ངལ་དུབ་ཡིན། ད་བསྐོར་ན་ཝ་ཏི་བཟང་པོ་བསྐོར་ཟེར་ཞིག་འདུག་བ། འོ་བྱས་ཙང་ད་ལྟ་བར་དུ་ང་ཚོས་ར་འཕྲོད་ཡོད་མ་རེད། ང་ཚོས་དཔེ་ཞིག་ཡོད་རེད། ལྷ་སའི་ཨ་མས་ལྷ་སའི་ཇོ་བོ་མི་མཇལ་ཟེར་ཞིག་དེ་ག་རྡ་རམ་ས་ལའི་མིས་རྡ་རམ་ས་ལའི་ཇོ་བོ་མཇལ་མཁན་ག་ཚོད་བྱུང་ཡོད་འགྲོ་མེད་འགྲོ་རེད་བ། ད་ཕྱི་རྒྱལ་དེ་ཚོ་ལ་ཞུ་རྒྱུ་ན་སྔོན་མ་ང་ཚོ་མཇལ་ཡ་མ་བྱུང་ག་རེ་ཕངས་པོ་ཞེ་པོ་བྱས་ཤག་ད་ལོ་རྗེས་མ་མཇལ་ག་འགྲོ་དགོས་ཟེར་ཞིག་ད་ནིང་ཕ་ཡུལ་དེ་ཚོ་ནས་བྱུང་ས་ལོ་རྗེས་མ་ད་ཕར་ཕྱིན་ཕེབས་ཀྱི་རྨོ་ལགས་ཅིག་འདུག་ད་ལོ་རྗེས་མ་ས་ག་ཟླ་བ་ལ་ཕ་ཡུལ་ཕར་འགྲོ་གིན་ས་རྡ་རམ་ས་ལ་ལ་ནི་ཇོ་བོ་དཔེ་དེ་མཇལ་གི་འདུག་བྱས་ཙང་འདིའི་གནད་དོན་དེ་ང་ཚོས་ར་ལོ་ཅིག་ག་ནས་འཕྲོད་སོང་ཟེར་ན་གོང་ས་མཆོག་གི་བཀའ་སློབ། ཧ་ལམ་ས་ག་ཟླ་བ་དེ་ཇོ་བོ་གི་དུས་ཆེན་བཟོ་འདྲ་ཆགས་བསྡད་ཡོད་བཟོ་འདྲ་འདུག་འདི་ལ་མ་ཎི་དུང་སྒྲུབ་དང་འབྲེལ་བའི་ཐོག་ལ་གོང་ས་མཆོག་ཚོགས་ཁང་ཆིབས་བསྒྱུར་གནང་ཡ་དང་ཨ་ནི་ལམ་སང་གི་མ་ཎི་དང་འབྲེལ་བའི་སྒོ་ནས་སྤྱན་རས་གཟིགས་ཀྱི་མཛད་པ་རྣམ་ཐར་གསུང་ལས་དང་ཇོ་བོ་གི་རྣམ་ཐར་གསུང་གནང་དེ་བྱས་ཏེ་བྱས་ཙང་གོང་ས་མཆོག་གིས་ཡང་སེ་ཡང་སེ་ལན་མང་པོ་ཞིག་གསུངས་གནང་འདུག་གནད་འགག་ཆེ་ཤོས་ཅིག་ག་རེ་ཟེར་ན་ཁྱེད་རང་ཚོས་ང་བླ་མ་དཔོན་པོ་བརྩི་གི་ཡོད་རེད། ངས་ཀྱིས་ག་རེ་བླ་མ་དཔོན་པོ་དེ་ནི་ཇོ་བོ་ཆགས་བསྡད་ཡོད། ང་ལ་ཁྱེད་རང་ཚོས་བསྟན་བཤིག་ཡོད་པར་ང་ག་པར་བཞག་མ་བཞག་ཇོ་བོ་ལ་ཐུག་བསྡད་ཡོད་རེད་ཟེར་ཞིག་དེ་ག་ནང་བཞིན་གྱི་ང་ཝ་ཏི་བཟང་པོའི་མགྲོན་གཉེར་བྱས་ཅིག་བཞུགས་ཡོད་ཟེར་དུས་སྐབས་སུ་རང་བཞིན་གྱིས་ད་ཇོ་བོ་དེ་ག་རེ་རེད། ང་ཚོའི་གི་སྐྱབས་དང་མགོན་རྒྱལ་བ་རིན་པོ་ཆེ། རྒྱལ་བ་རིན་པོ་ཆེ་གི་སྐྱབས་དང་མགོན་དེ་ད་ཝ་ཏི་བཟང་པོ་ཆགས་ཡོད་དུས་སྐབས་སུ་ཨ་ནི་རང་བཞིན་གྱིས་ང་ཚོ་ག་རེ་ཟེར་ན་སྤྱན་རས་གཟིགས་ཀྱི་རོ། གདུལ་བྱ་གདུལ་བྱེད་ཀྱི་ཐོག་ནས་དམིགས་བསལ་གྱི་འབྲེལ་བ་བྱེད་དགོས་དེ་ང་ཚོས་ར་འཕྲོད་དང་ངོ་འཕྲོད་གནད་འགག་ཆེན་པོ་ཞེ་པོ་ཅིག་རེད་བསམ་བསམ་འདུག་ག་ཟེར་ན་ང་སྔོན་མ་ང་རང་ར་འཕྲོད་ཀྱི་མེད། ངས་ཞེ་དྲག་ད་བར་སྐབས་ཅིག་ན་ར་ལུ་འཕྲོད་ཅིག་གསོལ་བ་སྨོན་ལམ་དང་ནམ་རྒྱུན་སྐར་མ་3་ཙམ་ན་ད་ལྔ་ཙམ་ལྔ་ཙམ་དེ་བཏབ་བསྡད་ཀྱི་ཡོད། འོ་བྱས་ཙང་དེ་གནད་འགག་ལོ་གཅིག་རེད། ད་གནད་འགག་གཉིས་པ་དེ་ང་ཚོའི་དེའི་ནང་ན་གནའ་རྫས་ཤུལ་བཞག་གི་གནད་དོན་མང་པོ་ཞིག་ཡོད་རེད། ད་དེ་དེ་ལྟར་ང་ཚོས་གོང་དུ་ཞུས་པ་ནང་ལྟར་རེད། ཙོང་ཁ་ཆོས་སྡེ་གི་ཐུགས་རྗེ་བཀའ་དྲིན་རེད། ཐོག་མའི་ཆ་ལ་ངས་ཀྱི་བསམ་བློ་གཏོང་ཡོང་དུས་སྐབས་སུ་ཅིག་འབྲེལ་བ་ཞུས་ཡིན། དེ་ལྟར་བལ་ཡུལ་ལ་ད་མཁན་རིན་པོ་ཆེ་མཁྱེན་གྱི་མཁྱེན་ཞལ་ཚོར་གྱི་འདུག་ད་ལྟ་ང་ཚོའི་གི་དེ་བོ་དོང་རིན་པོ་ཆེ་གི་ཡབ་ཟླ་བ་དར་རྒྱས་ལགས་ཞུ་དགོས་རེད་བ། ཁོ་རང་ལ་ག་རེ་ཟེར་ན་ཙོང་ཁ་ཆོས་སྡེ་དང་འབྲེལ་བའི་ཡིག་ཆ་དེ་ཚོ་མེད་རེད་བསམ་ནས་ངས་རྟོག་ལ་བྱེད་ཀྱི་འདུག་ཟེར་དོགས་པ་ཡོད། ཁོ་རང་ལ་ཅིག་བཀའ་འདྲི་ཞུ་དུས་སུ་ད་དེ་ཙོང་ཁ་ཆོས་སྡེ་དང་འབྲེལ་བ་ཡོད་ར་ཅིག་མ་བཀའ་འདྲི་ཞུས་ན་ཟེར་ན། ང་མཁན་རིན་པོ་ཆེ་ཡིན་ངོ་མཁྱེན་གྱི་ཡོད། ད་ལྟ་ཨ་རི་ལ་བཞུགས་ཡོད་རེད། ད་སྐུ་མཁྱེན་ཁྱེད་རང་གིས་འབྲེལ་བ་བྱེད་རོགས་བྱེད་དང་ཞུས་ཡིན་པ། ཨ་ནི་ཁོ་རང་གིས་ཕེབས་པའི་ཅིག་རིན་པོ་ཆེ་ཕར་ཕེབས་ལྷག་བསྡད་ཟེར་གང་བྱས་ད་ཏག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 ་བཞུགས་མ་སོང་། རྗེས་དེ་ལ་དེ་འདྲ་དེ་ཙོང་ཁ་ཆོས་སྡེ་སྐུ་ཞབས་གཞན་པ་ཅིག་ཕེབས་གནང་སོང་། ད་ཙུམ་ནས་ཡིན་རྒྱུ་སྐུ་ཞབས་འདུག་ལ། ཁོ་རང་ང་འདུག་སེ་ཙུམ་གྱི་སྐོར་ལ་སྐད་ཆ་ལོ་དྲིས་དུས་སུ་ཨ་ནི་ཅིག་ཞུས་ཡིན་པ། ཞུས་ཀྱི་ཏག་ཏག་ཚོགས་འདུ་འདི་ལ་དེ་དཔེ་མཛོད་དང་འབྲེལ་བའི་ཚོགས་འདུ་ལ་ཉི་མ་ལ་ཕེབས་ཀྱི་ཉི་མ་ཁོང་རང་གི་ཉི་མ་ལ་ལ་ཞུས་ཡིན་ས་རེད། འདུག་སེ་ཞིག་ད་ལས་དང་སྐལ་བ་ལོ་ཅིག་མང་པོ་ཞེ་པོ་ཅིག་འཛོམས་སོང་དེ་ལ། འོ་དེ་འདྲས་བྱེད་དུས་སྐབས་སུ་ག་ཅི་ད་གནའ་རྫས་མང་པོ་ཞིག་ཡོད་རེད། གནའ་རྫས་འདི་ནང་ལ་ད་ལྟ་སྟོབས་ལྡན་ལགས་ཞུས་པ་ནང་ལྟར་རེད། དཔེ་ཆ་དཔེ་རྙིང་གསུམ་བཞི་ཞིག་ཡོད་རེད། དེ་ཚོ་ཧང་སང་རྙིང་པ་རྩ་ཆེན་པོ། དེ་ལས་དང་ལྷག་པ་འཕགས་པ་ལྷ་ཁང་གི་སྤྲོས་དེབ་དང་མཆོད་དེབ་དང་མེ་དེབ་དང་ཁང་དེབ་དང་ད་འདི་ཚོ་གི་རྟེན་དེབ་དང་འདི་ཚོ་གྲས་འདུག་འདི་ཚོའི་གྲས་སྤྱི་བཏང་བོད་པའི་དགོན་པ་59་ལ་བོད་པའི་དགོན་པ་ཚང་མ་ལ་ག་རེ་དེ་འདྲའི་རིགས་ཡོད་རེད། ཡིན་པ་ཡིན་ན་ད་ཚང་མ་ལོ་རིག་གནས་གསར་བརྗེ་འགོ་ཚུགས་ཀྱི་དུས་སྐབས་སུ་མེ་ལྷའི་ཞལ་ལ་བཏབ་ཚར་རྗེས་ཆ་ཚང་ཤོས་དེ་དེ་ཇོ་བོ་རེད། ག་ས་ང་ཚོ་དེ་འདི་ཙོང་ཁ་ཆོས་སྡེ་གི་ད་འཕགས་པ་ལྷ་ཁང་གི་དེ་ཚོ་རེད་བསམ་གྱི་འདུག་བྱས་ཙང་འདི་ཚོའི་གྲས་ད་སྔོན་མ་མཁྱེན་མཁན་ཡང་མ་རག་ཡིན་གྱི་རེད་བ། གཞན་པ་དེ་ཚོ་ཐུགས་སྣང་གནང་མཁན་འགའ་ཤས་ཀྱིས་བདག་པོ་སྐྱོན་རེད་བ། གཞན་སྐུ་དང་ན་བཟའ་དང་གཡུ་དང་བྱི་རུ་དེ་ཚོ་ལྡིར་གྱི་མ་ཚོ་དེ་ཚོ་ཞེ་དྲག་ལྡིར་གྱི་མ་རེད་བ། བྱས་ཙང་འདི་ག་རེ་མཚོན་གྱི་ཡོད་རེད་ཟེར་ན་ང་ཚོས་ཁ་སང་ཞུ་ངས་ཅིག་ཞུ་མྱོང་། བུ་རུ་གསོལ་བ་ལས་ཡིག་རུ་ཉར་བ་དཀའ་ཟེར་ཞིག་འདས་པའི་གི་འཕགས་པ་ལྷ་ཁང་གི་གནད་དོན་ཅིག་འགྲེལ་བཤད་རྒྱག་དགོས་བྱུང་ན་སྐུ་ཡི་འགྲེལ་བཤད་རྒྱག་ཡ་དཔེ་དཀའ་ལས་ཁག་པོ་རེད། རེད་བ། པར་གྱི་འགྲེལ་བཤད་རྒྱག་ཡ་དཔེ་དཀའ་ལས་ཁག་པོ་རེད། ད་གསུང་བྱས་པ་ར་ཕེ་དེ། དེ་ཚོའི་གྲས་ཀྱི་དུས་སྐབས་དེ་གི་འཕགས་པ་ལྷ་ཁང་ལ་གི་དེ་ང་ཚོའི་ཡིག་ཆ་དེ་ཚོ་རྙིང་པ་དེ་ཚོ་ལ་དཔེ་བལྟས་རྗེས་བོད་ཀྱི་དགོན་པའི་གི་འགྲོ་སྟངས་ཀྱི་ལམ་ལུགས། བོད་ཀྱི་སྤྱི་ཚོགས་རྙིང་པའི་གི་དཔལ་འབྱོར་གྱི་གནས་སྟངས། ཁང་བཟོ་ཁང་པ་བཟོ་སྟངས་ཀྱི་གནས་སྟངས། མི་འབོར་དོ་དམ་བྱེད་སྟངས་གནས་སྟངས། ད་ལྟ་ང་ཚོ་གི་ཅིག་མི་འབོར་ཞིབ་བཤེར་ལས་བྱེད་དུ་བ། འོ་འདི་གི་རིགས་ཀྱི་གནད་དོན་མང་སྤྱི་ཚོགས་ཀྱི་གནད་དོན་མང་པོ་ཅིག་གནའ་ཤུལ་ཡིག་ཆ་འདི་ཚོའི་ཐོག་ནས་ར་འཕྲོད་ཡ་ཡོད། ཡིན་ཡ་ད་འཕགས་པ་ལྷ་ཁང་སྐོར་རེད་དེ། ཁོ་ག་རེ་ཟེར་ན་རྒྱུ་ཆ་དེ་གཞན་པ་ལ་རིགས་འགྲེ་བེད་སྤྱོད་བཏང་ཡ་ཡོད་རེད་བ། ང་ཚོ་གི་ལོ་རྒྱུས་ལ་ཉེ་དེ་ཞིབ་འཇུག་བྱེད་དུས་སྐབས་སུ་ང་རྒྱུ་ཆ་ཡིན་ད་ཟེར་སྐད་ཁྱོན་ནས་རྒྱབ་ནས་ཡོང་གི་མ་རེད། རང་གི་མདུན་ལ་ག་རེ་ཟེར་ན་རང་གི་རྒྱུ་ཆ་བཟོ་དགོས་ཀྱི་ཡོད་རེད་བ། འོ་བྱས་ཙང་འདི་བྱེད་དུས་སྐབས་སུ་འདི་ཚོ་ཧང་སང་གི་རྩ་ཆེན་པོ་རེད་བསམ་གྱི་འདུག་ལ། དེ་ཚོ་བདག་པོ་སྐྱོན་བྱས་ཅིག་གནང་མཁན་ལོ་དང་ཕན་ཚུན་ཁྱེད་གནང་མཁན་དེ་ཚོ་ལ་ཧང་སང་གི་བཀའ་དྲིན་ཆེན་པོ་ལ་ཅིག་ཚོར་སོང་རེད་བ། ཇོ་བོ་གདན་འདྲེན་ཞུས་པ་དང་ཧང་སང་ཡ་རེད་དེ། ཡིག་ཆ་དེ་ཚོ་འདུག་སེ་དྲན་པ་གནང་བ་དེ་དངོས་གནས་ཀྱི་གལ་ཆེན་པོ་རྩ་ཆེན་པོ་རེད་བསམ་གྱི་འདུག་དེ་ག་ནང་བཞིན་གྱི་ཇོ་བོ་གི་ན་བཟའ་རྒྱལ་བ་སྐུ་ཕྲེང་11་རེད་12་རེད་ཅིག་གི་མ་ཕུལ་གནང་རྒྱུ་རེད་དོ། འོ་བྱས་ཙང་འདི་ཚོའི་གི་ཐོག་ནས་ང་ཚོས་ཀྱི་གནའ་རྫས་ཤུལ་བཞག་གི་དོན་སྙིང་ཡོད་པ་མིན་ཚད། བོད་ཀྱི་སྤྱི་ཚོགས་ལ་ལྷག་པར་དུ་དགོན་པའི་གི་ལམ་ལུགས་དང་དགོན་པའི་གི་དཔལ་འབྱོར་བདག་ཐོབ་བྱེད་སྟངས་དང་དགོན་པའི་གི་རྟེན་དེབ་དང་ལྷག་པར་དུ་འཕགས་པ་ལྷ་ཁང་གི་ནང་ལ་སྐུ་གསུང་ཐུགས་རྟེན་ག་ཚོད་ཡོད་པ་རེད། ད་ལྟ་ག་ཚོད་འདུག་དེ་གཏོར་མཁན་དེ་སུ་རེད་ཟེར་ན་རིག་གནས་གསར་བརྗེའི་སྐབས་སུ་གཏོར་རོ། བྱས་ཙང་འདི་འདྲས་ཀྱི་གནད་དོན་ཐོག་ལ་ཅིག་ཞིབ་འཇུག་ཡག་པོ་བྱེད་མཁན་ཡིན་ན། འབུམ་རམས་པའི་གི་ག་རེ་ཟེར་ན་དེ་ལག་འཁྱེར་ལེན་ཡས་ཀྱི་ཡིག་ཆ་ཏག་ཏག་རག་གི་འདུག་རྣམ་པ་ཚོ་ཡང་དཔྱད་མཁན་ཡོད་ན། ད་འདི་འདྲས་ཅིག་གནད་དོན་ལོ་གཅིག་ང་ཚོས་ཀྱི་ཚབ་མཚོན་ལོ་གཅིག་མཚོན་པར་བྱས་ཡོད། ད་འདི་ག་ནང་བཞིན་ཆབ་སྲིད་ལོ་རྒྱུས་ཀྱི་གནད་དོན་སྐོར་ལ་དཔེ་ཆ་བཞག་ན། གོར་ཁས་ཀྱི་བཙན་འཛུལ་བྱས་རྒྱལ་བ་སྐུ་ཕྲེང་རིམ་བྱོན་དང་ཇོ་བོ་འབྲེལ་བའི་ཐོག་ནས་གོར་ཁས་ཀྱིས་བོད་ལ་བཙན་འཛུལ་སླེབས་རྗེས་ཇོ་བོ་ཐེངས་མ་གཉིས། རྒྱལ་བ་སྐུ་ཕྲེང་ལྔ་པའི་སྐུ་དུས་གཅིག་དང་བརྒྱད་པའི་སྐུ་དུས་ལ་གཅིག་ལྷ་ས་ལ་ཆིབས་བསྒྱུར་འཁེལ། 59་ལོ་ལ་ད་རྒྱ་མི་གི་དྲག་གནོན་ཤུགས་ཆེ་རུ་འགྲོ་རྗེས་ཇོ་བོ་བལ་ཡུལ་བརྒྱུད་རྒྱ་གར་ལ་གདན་འདྲེན་ཞུ་ཡས་དེ་ཚང་མ་ལོ་བོད་ཀྱི་སྤྱི་ཚོགས་ཀྱི་ཆབ་སྲིད་ཡོ་འཁྱོམ་དང་རེད་བ། ཆབ་སྲིད་གནས་བབ་ལ་རྐྱེན་པས་ཀྱི་ཨ་ནི་རང་བཞིན་གྱི་ཇོ་བོ་ལ་ག་ཟེར་ན་ད་དོ་ཕོག་ཐེབས་པ་ལག་མ་ཟེར་ཞེ་ས་མ་ཞུས་ན་དོ་ཕོག་ཐེབས་རྗེས་ཕར་ཚུར་འགྲུལ་བཞུད་གནང་རྒྱུ་གལ་སྐྱོ་འདི་འདྲས་ཀྱི་གནད་དོན་འཚོལ་ཡས་ཀྱི་ཆེད་དུ་འདི་གི་ང་ཚོས་ག་རེ་མཚོན་གྱི་འདུག་ཟེར་ན་ལོ་རྒྱུས་ཀྱི་དྲན་གསོ། ལོ་རྒྱུས་ཀྱི་ནང་ནས་ཆབ་སྲིད་ལོ་རྒྱུས་ཀྱི་དྲན་གསོ་བྱས་ཙང་སྐབས་དེ་དུས། གི་གནད་དོན་དེ་ཚོ་ལྷག་པར་དུ་རྒྱ་གར་ལ་གདན་འདྲེན་ཞུ་དུས་སྐབས་སུ་དཀའ་ལས་ཁག་པོ་ཞེ་པོ་བྱུང་གནང་འདུག་བྱས་ཙང་འདི་ཚོ་ང་ཚོས་ས་བཀྲ་ལོ་ཅིག་བཀོད་ཅིག་ས་བཀྲ་རྦད་དེ་ཚད་ལྡན་དང་ཡིན་གྱི་མ་རེད་དེ། ཡིན་ན་ཕེབས་ལམ་གྱི་འདུག་ཟེར་གནད་དོན་འདི་ཚོ་ཅིག་འཁོད་ཐུབ་པ་ཡིན་ན། ཨ་ནི་སྐུ་ལས་ལུ་ག་འདྲ་རེ་བ་ག་རེ་ཟེར་ན་ཇོ་བོ་སྐུ་ཚེ་ཁོ་རང་མི་ཚེ་ཡིན་དུས་སྐབས་སུ་ཕར་ཚུར་གདན་འདྲེན་ཞུ་ཡ་ལ་དཔེ་དཀའ་ལས་འདུག་བ། བྱས་ཙང་འདི་ཚོའི་གནད་དོན་ཐོག་ནས་ང་ཚོས་ཀྱི་ག་རེ་ཟེར་ན། ད་དེ་འདྲའི་སྐུ་ལས་སྐྱོན་ཅིག་ག་རེ་བྱས་ནས་སླེབས་རེད་ཟེར་ཞོར་བ། རྒྱ་མིས་བཙན་འཛུལ་བྱས་རེད། བྱས་ཙང་དེ་ཚོ་ང་ཚོས་ཀྱི་ལོ་རྒྱུས་ཀྱི་གནད་དོན་འགྲེལ་བཤད་བརྒྱབ་བྱས་ཆབ་སྲིད་ཀྱི་ང་ཚོ་གཡོ་སྐྱོམ་བྱུང་བ་དེ་དྲན་གསོ་ཞུ་ཡས་དེ་གནད་འགག་ཆེ་པོ་འདུག་དེ་ང་ཚོས་ཀྱི་དེ་ལན་འདི་ཇོ་བོ་གི་འགྲེམས་སྟོན་དེའི་ཐོག་ནས་མཚོན་པར་བྱེད་ཀྱི་ཡོད། ང་ཚོས་ད་ག་ཚོད་མཚོན་འདུག་མཚོན་མི་འདུག་ཟེར་དེ་ཨ་ནི་གཟིགས་མོ་གཟིགས་མཁན་ཚོས་ཀྱི་དེ་རེད། གཟིགས་སྟངས་རེད། ཐུགས་འདོད་ཁེངས་པ་ཡོང་ཆོག་གི་རེད། ཐུགས་འདོད་མ་ཁེངས་པ་ཡོང་ཆོག་གི་རེད། དེ་ག་རེ་ཟེར་ན་ད་སོ་སོའི་དགོངས་པའི་བཞེས་སྟངས་དང་ཆེ་ཞིག་རང་རེད། ང་ཚོས་ཀྱི་འབད་བརྩོན་ཞུ་ཡས་དེ་དེ་འདྲ་ཞིག་ཞུས་ཡོད་ཟེར། འོ་འདི་འདྲ་ཅིག་ཞུ་ཡིན། ད་འདིའི་རྗེས་ལ་ད་གལ་སྲིད་རྣམ་པ་ཚོས་ཀྱི་ད་ང་ཚོས་ཀྱི་དེ་གི་འགྲེམས་སྟོན་དེ་གནད་འགག་དེ་གཙོ་བོ་དེ་མི་མང་དཀྱུས་མ་ཟེར་ན་འདྲ་ང་ཚོའི་རྒྱལ་སྤྱིའི་མང་ཚོགས་ཀྱི་ཇོ་བོ་གོ་རྟོགས་ཇོ་བོ་དང་འབྲེལ་བའི་གོ་རྟོགས་ཡོང་བ་དང་ཇོ་བོ་དང་འབྲེལ་བའི་གི་གནའ་ཤུལ་དེ་ཚོ་ལ་ཅིག་གི་རིན་ཐང་དེ་ཚོ་ལ་བརྟེན་ནས་སོ་སོའི་གི་གནའ་ཤུལ་གྱི་ཐོག་ལ་ཅིག་ངོས་འཛིན་གསར་པ་སླེབས་དང་ཇོ་བོ་དང་འབྲེལ་བའི་གི་བོད་ཀྱི་ཆབ་སྲིད་ཀྱི་ལོ་རྒྱུས་གནད་དོན་དེ་ལ་ལྟོས་བྱས་བོད་པའི་གི་ཆབ་སྲིད་ཀྱི་གནད་དོན་ཐོག་ལ་ང་ཚོས་གི་དྲན་གསོ་བྱེད་ཡ་དང་མ་འོངས་པ་ག་རེ་ཟེར་ན་ལམ་ཁ་དེ་འདྲ་ཡང་སླར་ཡང་ག་རེ་ཟེར་ན་མ་ལྷུང་ཡའི་ཆེད་དུ་དོགས་ཟོན་བྱེད་ཡ་གི་དེ་འདྲས་ཀྱི་འབད་བརྩོན་ཞུ་ཡ་གི་ཆེད་དུ་རེད་མ་གཏོགས་ཞིབ་འཇུག་པ་གཅིག་ལ་ཞིབ་འཇུག་གི་གནད་དོན་ངོ་སྤྲོད་བྱས་དེ་འདྲས་ཀྱི་ང་ཚོས་ཀྱི་ཐབས་ལམ་དེ་བེད་སྤྱོད་བཏང་མེད། ཁོ་ཞིབ་འཇུག་བྱེད་མཁན་ནི་མང་པོ་ཞེ་པོ་ཡོད་རེད། ད་དེ་ནང་ལ་ཚར་ཡ་ཁོ་རང་ཡོད་མ་རེད། དཔེ་ཆ་གི་ཞིབ་འཇུག་བྱེད་སྟངས་རེད། ཡིག་ཆའི་ཞིབ་འཇུག་ག་རེ་ཟེར་ན་དེ་ལས་མི་མང་དཀྱུས་མ་ལ་ངོ་སྤྲོད་རང་བྱས་པ་ན་ཨ་ནི་ང་ཚོས་ཀྱི་དེ་འདྲའི་སྤྱི་ཚོགས་དཀའ་ངལ་ཚ་བོ་འདི་ག་ལ་འཕགས་པ་སྤྱན་རས་གཟིགས་ལ་མ་གཏོགས་ང་ཚོས་སྐྱབས་དང་མགོན་ལ་ཅིག་མེད་སྐྱོ་ཟེར་དེ་ག་རེ་ཟེར་ན་ངོ་ཅིག་འཕྲོད་པ་ཡིན་ན། ཨ་ནི་རྗེ་བཙུན་མི་ལ་རས་པས་གསུངས་པ་ནང་ལྟར་ད་གསོལ་བ་བཏབ་ན་འདུག་སེ་བཏབ་ན་ཨ་ནི་གཅིག་བྱས་ན་ང་ཚོའི་རེ་བ། ཐུན་མོང་གི་བསོད་ནམས། ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་བསྐྱེད་སྨོན་ལམ་འདི་འདྲས་ཀྱི་གནད་དོན་ཐོག་ནས་ཨ་ནི་ཐུགས་ཕན་གསོས་ཤིག་གི་འབད་བརྩོན་འདི་འདྲ་ཞིག་ཞུས་ཡོད། ཨ་ནི་གལ་སྲིད་འདི་འདྲས་ལ་སྤྲོ་སྣང་དང་དབྱིངས་དང་ཅིག་སླེབས་གནང་བྱས་ཨ་ནི་ད་འདིའི་སྐོར་ལ་ཤེས་རྟོགས་ལ་གཏིང་ཟབ་པ་ག་རེ་འགྲོ་དགོས་རེད་ཟེར་དགོངས་པ་ཡིན་ན་ང་ཚོའི་ཟུར་དེ་ལ་ཡང་ད་ལྟ་བར་དུ་ཇོ་བོ་དང་འབྲེལ་བའི་གི་ཅིག་རྣམ་ཐར་ལོ་རྒྱུས། གང་རག་རག་ཅིག་བསྡུ་གསོག་བརྒྱབ་ཅིག་དེ་སྤྱན་འབུལ་ཞུས་ཡོད་རེད། ད་མང་པོ་ཅིག་ཡོད་པ་ཧ་གོ་གི་འདུག་རག་གི་མི་འདུག་དེབ་ཁོ་རང་དེབ་ཁོ་རང་ག་ཟེར་ན་ང་ཚོའི་གཡས་གཡོན་དེ་ཚོ་ལ་གཡར་པོ་གནང་ཡ་ངས་དཀའ་ལས་ཁག་པོ་འདུག་ཨ་ནི་གཅིག་ནས་རག་གི་མི་འདུག་གལ་སྲིད་དེ་ལས་སྤྲོས་པའི་གི་ཡང་དཀར་ཆག་དེ་འདྲ་ད་ང་ཚོས་དེ་བཤམས་ཡོད་བསམ་སོང་། འོ་བྱས་ཙང་འདི་འདྲའི་ཆེད་དུ་གཙོ་ཆེ་ཤོས་དེ་གང་ཟེར་མདོར་བསྡུས་ནས་བཤད་ན་ནང་དོན་མཚོན་ཐབས་ཀྱི་ཐད་ནས་དོན་ཚན་གསུམ། ཨ་ནི་ནང་གསེས་དོན་ཚན་རིགས་མི་འདྲ་བ་ཁ་ཤས་ཤིག་ཐོག་ནས་དེ་ལན་གྱི་ག་རེ་ཟེར་ན་ང་ཚོས་ཀྱི་བཀོད་སྒྲིག་བྱེད་ཐབས་ཞུས་ཡོད། ཨ་ནི་གནད་དོན་དེའི་ཐོག་ལ་ད་ཐུགས་ཁུར་གནང་མཁན་ད་ཕྱི་དྲིལ་ལས་ཁུངས་ཁོ་རང་ད་གཙོ་བོ་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་གྱི་ཙོང་ཁ་ཆོས་སྡེ་དང་ཨ་ནི་སྐྱིད་གྲོང་ཨ་ནི་ལྷག་པར་དུ་ཕོ་བྲང་གི་ཐོག་ནས་འདུག་སེ་བཀའ་ཡ་ག་འདྲ་ཅིག་ལ་ཞུས་པ་ན་མ་ཅིག་བཀའ་གནང་ཡས་དེ་ལ་ཚང་མ་ལོ་ལ་ད་ང་རང་དེ་ནང་དོན་འབྲི་རྩོམ་པ་ལོ་ཞེས་འདོད་པ་ཡོད་རྒྱུ་དེ་ཐུགས་ཏག་ཏག་ཏག་རག་ཉེ་སུ་རོ་བྱས་སོང་། ཨ་ནི་དེ་ལ་ཐུགས་རྗེ་གནང་ཞུ་དགོས། གཞན་པ་ད་ཡང་འབྲེལ་ཡོད་ལས་བྱེད་ཀྱི་ཐུགས་རྗེ་གནང་དང་ལས་ཁུངས་ཀྱི་ཐུགས་རྗེ་གནང་ཞུ་དགོས་གནས་སྟངས་ལོ་ཤོར་ར་བྱས་ཙང་ཁོ་ཅིག་དེ་འདྲ་བྱུང་སོང་། ཨ་ནི་ད་ནོར་བ་དང་འཁྲུལ་བ་ཡོད་ན་དགོངས་དག་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ་གཙང་ཕྲུག་སྟོབས་ལགས་ལགས། ཨ་ནི་མཛད་རིམ་དྲུག་པ། དམིགས་བསལ་སྐུ་མགྲོན་ཧུན་སུར་རྫོང་དགའ་ཆོས་སྡེའི་མཁན་རིན་པོ་ཆེ་བྱམས་པ་བཟོད་པ་མཆོག་ནས་བརྗོད་གཞི་དང་འབྲེལ་བའི་གསུང་བཤད་གནང་རྒྱུ། ཐུགས་བསྐྱེད་སྨོན་ལམ་ཙན་དན་སྡོང་པོ་དང་། ལས་རང་བྱུང་འཕགས་པ་བོ་དྷི་བཟང་པོ་དང་། དབྱེར་མེད་རྗེ་བཙུན་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག་ཨ་ནི་བོད་མི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་སྒོ་གསུམ་གུས་ཕྱག་སྔོན་དུ་ཕུལ་བའི་ཕྱོགས་ནས་དེ་རིང་འདིར་བོད་ཀྱི་འགྲེམས་སྟོན་གྱི་དུས་སྟོན་གྱི་འགྲེམས་སྟོན་དེའི་མཛད་སྒོའི་སྐུ་མགྲོན་ལ་ཕེབས་པའི་སྐུ་མགྲོན་གཙོ་བོ་ཨ་ནི་དཔལ་ལྡན་དགའ་ལྡན་ཕོ་བྲང་གི་དྲུང་ཆེ་ཆེན་པོ་སྐུ་ངོ་བློ་བཟང་སྦྱིན་པ་མཆོག་གིས་དབུས་པའི་ད་སྐུ་མགྲོན་རྣམ་པ་རེད། ཨ་ནི་གསར་འགོད་པ་རྣམ་པ་ཚང་མ་ལོག་ལ་ཡ་ང་དེ་རྫོང་དགའ་ཆོས་སྡེ་གྲྭ་ཚང་གི་ཚབ་ཞུས་བྱས་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རེས་དེ་དུས་སྟོན་འདི་དེ་དང་འབྲེལ་བའི་ཐོག་ནས་ཨ་ནི་འདུག་སེ་ནས་ བཀའ་མོལ་ཞུ་དགོས་ཡས་ཅིག་མཛད་རིམ་ནང་དུ་འཁོད་པ་ཡིན་ཙང་ངས་ཀྱི་དེ་ས་བཅད་མ་སྟོང་ཙམ་ཅིག་ཐོག་ཅིག་ཨ་ནི་ཞུ་ཆོག་པ་ཅིག་ཟེར་ནས་ཞུ་ཡས་ཡིན། ཨ་ནི་འཕགས་པ་ཝ་ཏི་བཟང་པོ་དང་འབྲེལ་བའི་ཐོག་ནས་ད་ལྟ་སྟོབས་ལགས་ཀྱིས་ཨ་ནི་རྒྱས་པོ་ཞེ་པོ་ཅིག་ཨ་ནི་འདུག་གསུངས་སོང་། ཞིབ་ཅིང་ཕྲ་བ། ད་ཡིན་ནའི་ད་ཅིག་གལ་པོ་ཆེ་ལ་ནན་ཏན་དང་དམ་ཆོས་ཆོས་ལ་རྒྱལ་ས་གསུངས་པ་ནང་བཞིན་ད་དེ་བརྗོད་གཞི་དང་འབྲེལ་བའི་སྒོ་ནས་ཨ་ནི་བཤད་དགོས་རེད་གསུངས་པ་ནང་བཞིན་བྱས་ནས་ཨ་ནི་ཇོ་བོ་ཝ་ཏི་བཟང་པོ་དེ་ད་ཚང་མས་མཁྱེན་ས་རེད། དུས་རབས་བདུན་པའི་ནང་ལ་ཡང་ཨ་ནི་བྱུང་བསྡད་པ་ཅིག་ཆགས་བསྡད་ཡོད་རེད། ཨ་ནི་དེ་ཡང་ཨ་ནི་གོང་ས་ལྔ་པ་ཆེན་པོའི་གི་ནི་གསོལ་འདེབས་ནང་ལ་ཡང་། རྒྱ་གར་ཕ་རོལ་བལ་པོའི་ཚུ་རོལ་ན། ནགས་ཀླུང་དབུས་ན་ཧ་རི་ཙན་དན་ཤིང་། འཕགས་མཆོག་རང་བྱུང་ཀྲུང་གོའི་འབྱུང་གནས་ཅན། སྔགས་ཀྱི་འགྲོ་བ་འདྲེན་པ་བསྟེན་ལས་ཤོག་ཟེར་གསུངས་པ་ནང་བཞིན། རྒྱ་གར་དང་ཨ་ནི་བལ་པོའི་གི་ཨ་ནི་ས་མཚམས་ལ་ཡང་ཨ་ནི་ཙན་དན་སྡོང་པོ་ཅིག་ལ་འཁྲུངས་བསྡད་པ་ཅིག་ད་ལྟ་དེ་ས་ཆ་དེང་སང་ཨ་ནི་གོ་ད་བ་རི་ཟེར་ནས་ཞུ་བསྡད་ཀྱི་ཡོད་རེད། ད་མཁས་པ་ཚོ་གི་བཞེད་ཚུལ་འདྲ་མིན་ཡོད་རེད། ད་མང་ཆེ་ཅིག་དེ་འདྲ་ཅིག་བཞེད་ཀྱི་ཡོད་རེད་ཟེར་ནས་ཞུ་ཡས་ཡིན། ཨ་ནི་བོད་ལ་ཕེབས་དགོས་ཡས་དང་། དེ་ཡང་ད་ཅིག་བསྡུས་བསྡུས་ཅིག་ཞུས་པ་ཡིན་ན་གོང་ས་ལྔ་པ་ཆེན་པོ་མཆོག་གིས་ལྷ་གཅིག་སྲོང་བཙན་སྨིན་མཚམས་འོད་ཟེར་ནས། སྤྲུལ་པའི་དགེ་སློང་རྫུ་འཕྲུལ་བཀོད་པ་ཡིས། མ་གཡོས་སྐྱེ་དགུའི་ཡབ་གནས་མུན་པའི་གླིང་། ཐུགས་རྗེ་ཉི་མའི་འོད་ཀྱིས་གསལ་མཛད་པ་ཟེར་ནས་སྲོང་བཙན་སྒམ་པོའི་གི་སྤྲུལ་པ་ཨ་ནི་དགེ་སློང་ཨ་ཀ་མ་ལ་ཤཱི་ལ་ཞུ་མཁན་ཅིག་ཕེབས་བྱས། ཨ་ནི་ཁོང་རང་གིས་ཨ་ནི་བོད་ཀྱི་ཆུ་བོ་རྩད་གཅོད་གནང་བྱས་ནས་ད་རྩད་ཆོད་པའི་ལོ་རྒྱུས་ཞིབ་ཕྲ་ཞུ་མི་དགོས་པ་བྱས་ནས་དེ་ནས་བྱས་ནས་ཨ་ནི་བོད་ལ་ཕེབས་བཞག་པ་ཅིག་ཨ་ནི་ཇོ་བོ་ཆེ་བཞི་འཁྲུངས་ཡོད་རེད། ཆེ་བཞིའི་ནང་ནས་ད་ཆེ་གཉིས་དེ་ཆེ་བཞི་གསུང་སྲོལ་ཡོད་རེད། ཆེ་གསུམ་གསུང་སྲོལ་ཡོད་རེད། ཆེ་གཉིས་གསུང་སྲོལ་ཡོད་རེད། ཆེ་ལྔ་གསུང་སྲོལ་ཡོད་རེད། ད་ཡོངས་གྲགས་ལ་ཡ་ད་ལྟ་ཆེ་བཞི་ཟེར་ནས་ད། ཕྱིང་དཀར་མཁན་ཆེན་བཀྲ་ཤིས་རྒྱལ་མཚན་གྱིས་ཨ་ནི་འགྲོ་ཀུན་འདྲེན་ཕྱིར་ཙན་དན་ལྗོན་ཤིང་ལས། ཆེ་བཞི་སྤྲུལ་པའི་ནང་ནས་ཁྱད་འཕགས་པ། བཅོམ་ལྡན་འཕགས་མཆོག་ཝ་ཏི་བཟང་པོ་ལ། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་ཤོག་གསུངས་པ་ནང་བཞིན་བྱས་ནས་ཨ་ནི་ཙན་དན་གྱི་ལྗོན་ཤིང་ལས་ཨ་ནི་སྐུ་མཆེད་བཞི་འཁྲུངས་པ་རེད། དེ་འཁྲུངས་པའི་ནང་ནས་ཨ་ནི་ཁྱད་པར་དུ་འཕགས་པ་དེ་ཨ་ནི་ཇོ་བོ་ཝ་ཏི་བཟང་པོ་དེ་རེད་ཟེར་ནས་གསུངས་ཡོད་རེད་ཟེར་ནས་ཞུ་ཡས་ཡིན། ཨ་ནི་ཇོ་བོ་ཝ་ཏི་བཟང་པོ་དང་ཨ་ནི་སྐུ་མཆེད་གཅིག་པ་ཨ་ནི་ཇོ་འཛམ་གླིང་དཀར་མོ་གིས་གསུང་བྱོན་བྱས། ཨ་ནི་ཁྱེད་བོད་གདོང་དམར་རྣམས་འདུལ་བ་ལ་ཨ་ནི་ངས་ཀྱིས་ཨ་ནི་འདུལ་མི་ཐུབ། ཨ་ནི་སྐུ་སྟོབས་ཡང་ཨ་ནི་འཕགས་པ་ཝ་ཏི་བཟང་པོ་ཆེ། མཐུ་སྟོབས་ནུས་པ་ཡང་འཕགས་པ་ཝ་ཏི་བཟང་པོ་ཆེ། འཕགས་པ་ཝ་ཏི་བཟང་པོ་གདན་འདྲེན་ཞུས་གསུངས་པ་ནང་བཞིན་བྱས་ནས་ཨ་ནི་ད་ཇོ་བོ་ཆེ་གཉིས་ཨ་ནི་བོད་ལ་ཕེབས་བྱས་ནས་འདུག་བྱས་ནས་གསུངས་བཞུགས་ཡོད། ད་1959་བར་དུ་བོད་ལ་བཞུགས་ཡོད་རེད། ད་གིན་སྟོབས་ལགས་གསུངས་པ་ནང་བཞིན་བྱས་ནས་གོར་དམག་གི་ཉེན་གཡོལ་གྱི་ཆེད་དུ་ཨ་ནི་གོང་ས་ལྔ་པ་ཆེན་པོ་དང་ཨ་ནི་བརྒྱད་པ་ཆེན་པོའི་ཁ་ཐུག་ལ་ཨ་ནི་དབུས་རྩེ་ཕོ་བྲང་ལ་ཕེབས་བྱས་ནས་དམིགས་བསལ་གྱིས་ཨ་ནི་གོང་ས་ལྔ་པ་ཆེན་པོ་དང་ཨ་ནི་བོད་ཀྱི་འཕགས་པ་མཆེད་གཉིས་ཟེར་ནས་ཝ་ཏི་བཟང་པོ་དང་རྩེ་ལོ་ཀེ་ཤྭ་ར་རྣམ་པ་གཉིས་ཀྱིས་ཨ་ནི་བོད་ཀྱི་ཆོས་འབྲེལ་མང་པོ་ཅིག་འཕགས་པ་གཉིས་ཀྱི་ཐུགས་ཀ་ནས་ཨ་ནི་རྒྱལ་པོ་སྲོང་བཙན་སྒམ་པོ་སྤྲུལ་ནས་ཨ་ནི་སྤྱན་རས་གཟིགས་འཇིག་རྟེན་དབང་ཕྱུག་གི་ཆོས་འཁོར་གྱིས་མཚོན་པའི་གསང་བ་རྒྱ་ཆེན་གྱི་ཆོས་འཁོར་ཕལ་ཆེར་མང་པོ་ཅིག་ཨ་ནི་ཇོ་བོ་དེ་ཉིད་དང་ཨ་ནི་འབྲེལ་བ་ཡོད་པའི་གི་རྣམ་ཐར་ཅིག་ཆགས་བསྡད་ཡོད་རེད་ཟེར་ནས་ཞུ་ཡས་ཡིན། ཨ་ནི་ད་དེ་ནས་ཨ་ནི་རིམ་པས་རིམ་པས་ད་ང་ཚོ་ཚང་མས་མཁྱེན་གསལ་ནང་བཞིན་བྱས་ནས་1959་ནས་ཨ་ནི་ད་རྒྱ་དམར་ཀླ་ཀློས་ཀྱིས་ཨ་ནི་བོད་ཀྱི་ཨ་ནི་བོད་ཀྱི་གནས་ཚུལ་ཡོངས་རྫོགས་དེ་བཙན་འཕྲོག་བྱས་པའི་རྗེས་སུ་ཨ་ནི་ང་རང་ཚོ་ཨ་ནི་སྐྱིད་གྲོང་ནས་བྱས་ནས་རིམ་པས་བརྒྱུད་བྱས་ནས་ད་དུས་ཚོད་ཀྱི་ཆ་ནས་བྱས་པ་ཡིན་ན་1959་ཨ་ནི་བོད་ཟླ་6་པའི་གི་ཚེས་ད་སྐྱིད་གྲོང་ནས་ཕེབས་ཐོན་འགྲོ་དེ་ཐེངས་མ་གཉིས་བྱུང་བ་རེད། ཕེབས་ཐོན་དང་པོ་དེ་ཨ་ནི་བོད་ཟླ་6་པའི་གི་ཚེས་1། བོད་ཟླ་6་པ་དེ་ལ་སྔ་ཕྱི་གཉིས་བྱུང་བའི་གི་བོད་ཟླ་6་པ་ཕྱི་མའི་གི་ཚེས་1་ཉིན་ཀ་དེ་ཨ་ནི་ཕེབས་ཐོན་གནང་ཡོད་རེད། དེ་ནས་ཡང་བསྐྱར་དུ་ཉི་མ་གཅིག་ཕེབས་པའི་རྗེས་ལ་ཡང་བསྐྱར་དུ་མར་འཕགས་པ་ལྷ་ཁང་ལ་ཕེབས་དགོས་ཡའི་གནས་ཚུལ་ཞིག་ཆགས་ནས་ཕེབས་ཐོན་གཉིས་པ་དེ་བོད་ཟླ་6་པའི་གི་ཚེས་16་ནས་བྱས་ནས་ཕེབས་བྱས་ནས་ཨ་ནི་བལ་ཡུལ་ཙུམ་བར་དུ་ཕེབས་ཡོད་རེད། བལ་ཡུལ་ས་མཚམས་ཨ་ནི་ཙུམ་བར་དུ་ཨ་ནི་སྐྱིད་གྲོང་ནས་ཐོན་གནང་ཡས་དེ་ཨ་ནི་བོད་ཟླ་6་པའི་གི་ཚེས་16་ལ་བྱས། ཨ་ནི་སྐྱིད་གྲོང་ལ་འབྱོར་ཡས་དེ་ཨ་ནི་ཚེས་20་ཉིན་ཀ་འབྱོར་བྱས། སྐྱོན་མ་རེད། ཙུམ་ལ་འབྱོར་ཡས་དེ་ཚེས་20་ཉིན་ཀ་འབྱོར་བྱས་ནས་འདུག་བྱས་ནས་ཨ་ནི་ཙུམ་ལ་འདུག་སེ་ཕེབས་བྱས། སྐབས་དེ་དུས་ཨ་ནི་གདན་ཞུ་གི་གཙོ་བོ་ད་རྫོང་དཀར་ཆོས་སྡེ་གྲྭ་ཚང་གནས་འཛིན་ཡིན་པའི་ཆ་ནས་ཨ་ནི་འགན་འཁུར་གནང་པ་དང་དེ་ཡི་ཨ་ནི་བོད་ཀྱི་རོགས་པ་ལ་ཡང་ཨ་ནི་མང་ཡུལ་སྐྱིད་གྲོང་གི་མི་མང་50་ཐམ་པ་འདུག་བྱས་ནས་ཙུམ་བར་དུ་འདུག་སེ་གདན་འདྲེན་ཞུས་ཡོད་རེད། ཨ་ནི་ཙུམ་ཡ་ད་ཕལ་ཆེར་ལོ་བདུན་ཙམ་བཞུགས་ཡོད་རེད། 1964་ཨ་ནི་བོད་ཟླ་6་པའི་གི་ཚེས་20་ལ་འབྱོར་བ་ནས་བྱས་ཏེ་1900་ཨ་ནི་66་གི་ཨ་ནི་བོད་ཟླ་4་པའི་གི་ཚེས་14་བར་དུ་ཨ་ནི་སྐྱིད་གྲོང་ལ་བཞུགས་བྱས་ཕལ་ཆེར་ལོ་བདུན་ཙམ་ཅིག་ཨ་ནི་སྐྱིད་གྲོང་ལ་བཞུགས་གནང་བ་རེད། ད་སྐྱིད་གྲོང་ལ་བཞུགས་པའི་དེ་གའི་དེ་ཡང་ཨ་ནི་ཅིག་གྲྭ་ཚང་ནས་འདུག་ཟེར་ནས་ བོད་ཀྱི་ཨུ་ཚུགས་རྒྱག་ནས་བཞུགས་བཞག་དེ་འདྲ་རྩ་བ་ཉིད་ནས་མ་རེད། ཇོ་བོ་རིན་པོ་ཆེ་ཁོང་རང་ག་པར་ཕེབས་མ་ཕེབས་དེ་གྱད་དེ་ཚང་མ་ལོག་སྟེ་ཨ་ནི་ཇོ་བོ་རིན་པོ་ཆེ་རང་ལ་ཡ་ཟན་བརྟག་ཁྲིད་ནས་ཐག་བཅད་དགོས་ཡ་ཅིག་ཆགས་བསྡད་ཡོད་རེད། དེ་ཡང་ཨ་ནི་ཅིག་དེ་སྔོན་ཡིན་པ་ཡིན་ན་ཨ་ནི་རྫོང་ཁ་ཆོས་སྡེ་གྲྭ་ཚང་གི་སྲུང་མ་དེ་གྱད་དེ་ཨ་ནི་ཕེབས་བྱས་ཨ་ནི་བཀའ་ལུང་གནང་གི་ཡོད་རེད། ཨ་ནི་སྲུང་མའི་གི་ལུང་མཐའ་མ་དེ་ལ་ཡ་ད་ཇོ་བོ་དང་འབྲེལ་བའི་གི་སྐོར་དེ་གྱད་དེ་ཇོ་བོ་རང་ལ་ཐག་བཅད་ཤོག་རྫོང་ཁ་ཆོས་སྡེ་དང་འབྲེལ་བའི་དེ་གྱད་དེ་སྲུང་མ་རྫོང་ཁ་ཆོས་སྡེ་སྲུང་མ་ལ་ཟན་བརྟག་ཁྲིད་ནས་ཐག་བཅད་ཤོག་གསུངས་པ་ནང་བཞིན་བྱས་ནས་ཇོ་བོ་ཝ་ཏི་བཟང་པོ་ལ་ཟན་བརྟག་སྒྲིག་གི་སྒྲིག་གི་ག་དུས་ཕེབས་མ་ཕེབས་དེ་གྱད་དེ་ཇོ་བོ་ཝ་ཏི་བཟང་པོ་རང་གིས་བཀའ་ལུང་ཕེབས་བཞག་པ་ཅིག་དང་། ཨ་ནི་རྡོ་རྗེ་གདན་ལ་ཡ་ཨ་ནི་60་ནང་ལ་60་རབ་བཞི་ལ་ཕེབས་གནང་འདུག་ཨ་ནི་སྐྱབས་མགོན་རིན་པོ་ཆེའི་སྐུ་མདུན་ལ་ནི་གྲྭ་ཚང་གི་དགེ་འདུན་པ་བཅར་བྱས་ཨ་ནི་ཇོ་བོ་གདན་འདྲེན་ཟེར་ནས་བཙུན་པ་དུ་ཕེབས་ཡོད་རེད། དེ་ནས་མར་གདན་འདྲེན་ཞུ་སྟངས་ག་འདྲ་ཞིག་ཡང་བཀའ་སློབ་ཞུ་དུས་སྐྱབས་མགོན་རིན་པོ་ཆེ་གི་བཀའ་ལ་ཡང་ཨ་ནི་ཇོ་བོ་དང་ཕེབས་ཡས་ཀྱི་སྐོར་དེ་ཇོ་བོ་རིན་པོ་ཆེ་རང་ལ་ཡང་ཨ་ནི་ཟན་བརྟག་ཁྲིད་ནས་ཐག་བཅད་ཟེར་ནས་གསུངས་ཡོད་རེད་ལ། ད་ག་ནང་བཞིན་ཇོ་བོ་རིན་པོ་ཆེ་ཕེབས་ལམ་ཁ་ཐུག་ལ་ཡང་དཀའ་ངལ་ག་འདྲ་ཡོད་ལམ་ཁ་ཉེན་ཁ་ཡོད་ན་ཇོ་བོ་གི་སྐུ་ཞེ་ས་མ་ཞུས་ན་རྣམ་འགྱུར་དེ་གྱད་དེ་སྐུ་མདོག་རླུང་ལངས་ཡས་འདྲ་བོ། ཨ་ནི་ཡང་ཅིག་ལམ་ཁ་བརྗེ་པོ་ལོག་པ་ཡིན་ན་སྐུ་མདོག་འཛུམ་མདངས་བསྟན་དགོས་ཡས། སྐུ་གཟུགས་ཇེ་ཡང་དེ་གྱད་དེ་ཡང་ལམ་ཁ་དཔེ་གི་ཉེན་ཁ་ཚ་བོ་ཡོད་ན་ཨ་ནི་ལྗིད་ཁོག་ཚ་བོ་ཆགས་ཡས་དང་། ཨ་ནི་ཉེན་ཁ་མེད་པ་དེ་འདྲ་ལ་ཡང་བརྗེ་པོ་ལོག་འགྲོ་དུས་ཨ་ནི་སྐུ་ཡང་པོ་ཆགས་འགྲོ་ཡས་དེ་འདྲ་བྱས་ནས། མཐའ་མ་དེ་ཨ་ནི་སྐྱིད་རོང་ནས་ཨ་ནི་དཔེ་གི་1966་ཨ་ནི་བོད་ཟླ་4་པའི་གི་ཚེས་14་ཉིན་མོ་དེ་ཕལ་ཆེར་དེ་ཆོས་ཙུམ་ནས་ཕེབས་བྱས། ད་ཙུམ་ནས་ཕེབས་དུས་དཀའ་ངལ་ཞེ་དྲག་བྱུང་ཡོད་རེད། ཙུམ་པ་ཚོ་གིས་ཇོ་བོ་ཕལ་ཆེར་བཏང་ཡས་མ་བཏང་ཡས་ཀྱི་དེ་འདྲའི་ཉེན་ཁ་བྱུང་བྱས་ནས། ད་གང་ཅི་ཐབས་མཁས་ཀྱི་ཐོག་ནས་སྐད་ཆ་བཤད་བྱས་ནས་ཕར་ཚུར་བྱས་ནས་ཨ་ནི་ནུབ་རི་བར་དུ་ཕེབས་ཐུབ་ཡོད་རེད། ད་ནུབ་རི་བར་དུ་ཕལ་ཆེར་ཉི་མ་4་ཙམ་ཞིག་འགོར་གྱི་རེད། དེ་དུས་ཕེབས་དུས་ད་གིན་སྟོབས་ལགས་གསུངས་པ་ནང་བཞིན་ཕེབས་ལམ་དེ་གྱད་དེ་ལམ་ཁ་དེ་གྱད་དེ་ཉེན་ཁ་ཚ་བོ་ཞེ་པོ་ཅིག་རེད། ད་བྲག་དང་གཡང་དང་ཆུ་དང་དེ་འདྲ་རེད་ལ། ཨ་ནི་རྐུན་མ་གི་ཉེན་ཁ་ཞེ་པོ་ཅིག་ཡོད་རེད། ད་ནུབ་རི་ལ་ཕེབས་བྱས་ཨ་ནི་ནུབ་རི་ལ་ཡ་ཨ་ནི་གཙོ་བོ་དེ་ཨ་ནི་གངས་སྤུངས་ཆེན་ཟེར་ནས་གནས་རྩ་ཆེན་པོ་ཅིག་ཡོད་རེད། ཨ་ནི་དེ་ལ་ཡ་ད་བོད་ཟླ་4་པ་ནས་བོད་ཟླ་8་པ་བར་དུ་བཞུགས་བྱས། གྲྭ་ཚང་རིན་པོ་ཆེ་དེ་དབྱར་གནས་བཞུགས། གྲྭ་ཚང་དང་ཇོ་བོ་རིན་པོ་ཆེ་མཉམ་དུ་ལ་ཕེབས་འགྲོ་གི་ཡོད་རེད། ཨ་ནི་དེ་ནས་ཨ་ནི་ད་ག་ཟེར་བོད་ཟླ་8་པའི་གི་ཚེས་10་ཙམ་ཅིག་ལ་ད་དེ་ནས་ཨ་ནི་ནུབ་རི་ནས་ཕར་ཨ་ནི་བྱེ་མ་ཐང་ཟེར་ལ་ཞིག་བརྒྱབ། དེ་ནས་སྙེ་ཤང་ཟེར་ཨ་ནི་བྲག་ཐང་ཟེར་ཞིག་འདུག་སེ་ཕར་བརྒྱུད་ནས་ཕེབས་པ་རེད། ད་དེ་དུས་ཉེན་ཁ་འདྲ་བོ་དེ་བལ་པོའི་གི་ཉེན་ཁ་ཡོད་རེད་ལ། ད་ག་ནང་བཞིན་ཨ་ནི་བོད་ཀྱི་ས་མཚམས་ནུབ་རི་དེ་ནས་ཕར་གོམ་པ་བརྒྱབ་ནས་ཉི་མ་གཅིག་ཆད་ཕྱིན་པ་ཡིན་ན་ང་ཚོ་བོད་དང་བལ་ཡུལ་གྱི་ས་མཚམས་ཆགས་བསྡད་ཡོད་རེད། དུ་བ་ཨ་ནི་རྒྱ་མིའི་གི་དམག་མི་ལྟ་སྲུང་དེ་འདྲ་ཡོད་དུས་ཉེན་ཁ་ཞེ་པོ་ཅིག་ཡོད་རེད། འོ་དེ་འདྲའི་ཐོག་ནས་བྱས་ནས་ཨ་ནི་ནུབ་རི་ནས་ཕར་ཨ་ནི་འདུག་སེ་གདན་འདྲེན་ཞུས་པ་རེད། ད་ནུབ་རི་ལ་གདན་འདྲེན་ཞུ་དུས་ཙམ་པ་ལ་ཡ་དེ་ནི་ཇོ་བོ་རིན་པོ་ཆེ་གདན་འདྲེན་ཞུ་ཡས་ཀྱི་སྐོར་དེ་ཨ་ནི་གྲྭ་ཚང་གཅིག་པུ་གིས་འགན་འཁྱོག་ཡས་མི་འདུག་ད་བསྟན་སྲུང་དང་བླངས་དམག་མི་ལ་ཡ་ཨ་ནི་རོགས་པ་བྱེད་རོགས་ཞེས་ཞུས་ན་ཟེར་ནས་འདུག་བྱས་ནས། ད་ཇོ་བོ་རིན་པོ་ཆེ་རང་ལ་ཡ་ཟན་བརྟག་སྤྲད་དུས་ཞུས་ན་ཡག་ཟེར་ནས་ཞུས་བྱས། ཨ་ནི་དང་བླངས་དམག་མི་བོད་ཀྱི་དམག་སྤྱི་ཨ་ནི་འགན་བཞེས་དང་འབྲེལ་བ་ཞུས་བྱས། བསྟན་སྲུང་དང་བླངས་དམག་མི་མི་སྣ་10་ཙམ་ཅིག་འདུག་སེ་ཕེབས་བྱས། ནུབ་རི་ནས་ཕར་བྱེ་མ་ཐང་ཟེར་ལ་ཆེན་པོ་ཞིག་བརྒྱབ། དེ་ནས་ཕར་ཨ་ནི་སྙེ་ཤང་བྱས་མ་རེད་རྒྱ་སུམ་མདོ་བྱས། དེ་ནས་ཨ་ནི་བྲག་ཐང་ཟེར་ནས་ས་ཆ་ཞིག་ཡོད་རེད། དེ་བྲག་ཐང་ཟེར་ས་ཆ་དེ་ཨ་ནི་འབའ་པ་ཡེ་ཤེས་ཀྱི་ད་ལྟ་དམག་སྒར་ཡོད་ས་དེ་རེད། དེ་ལ་ཡར་ཕེབས། དེ་ལ་ཉི་མ་7་བཞུགས་པ་རེད། དེ་ནས་ཨ་ནི་གློ་འཆི་མེད་རྒྱ་ཚ་ལ་ཕེབས། གློ་འཆི་མེད་རྒྱ་ཚ་ནས་དེ་ནས་ཨ་ནི་གློ་ཚེ་རོགས་ཟེར་ས་དང་ཨ་ནི་སྐུ་ཚབ་གཏེར་ལྔ་ཟེར་དུ་བ་ད་ཕར་ཚུར་ཕེབས་བསྡད་རེད། དེའི་ཁ་ཐུག་དུ་བ་ད་ཏོག་ཙམ་ཉེན་ཁ་ཆེན་པོ་ཆེ་བལ་ཡུལ་གྱི་འཕྲོག་ཡས་ཀྱི་ཉེན་ཁ་ཞེ་དྲག་བྱུང་བྱས། ད་དེའི་སྐོར་ལ་ཡང་གནས་ཚུལ་མང་པོ་ཅིག་ཡོད། ད་དེ་ཞིབ་ཕྲ་ཏོག་ཙམ་ངས་དེ་ཞུ་འདོད་མི་འདུག་ཞུ་ཡས་ཡིན། དེ་ནས་ཨ་ནི་ད་གློ་ནས་ཨ་ནི་ད་1967་ཕལ་ཆེར་བོད་ཟླ་2་པའི་གི་ཨ་ནི་ཚེས་པ་20་ཙམ་ལ་མར་ཐོན་བྱས། ད་གི་གསར་པ་ནང་ལ་བཀོད་པ་ནང་བཞིན་བྱས་ནས་གློ་ནས་བྱས། གློ་ནས་མར་ཕེབས་བྱས་ཨ་ནི་ད་སྤོག་ར་བྱས། དེ་ནས་མར་ཨ་ནི་ད་ལྟ་བེར་བ་བྱས་ས་མཚམས་བརྒྱུད་བྱས། ད་ནའུ་ཐ་ན་ནས་མར་བྱས་ནས་འདུག་སེ་ཕེབས་བྱས། ཨ་ནི་པ་ཊན་ཀོཊ་བྱས་ནས་མར་འདུག་སེ་ཕེབས་རེད། ནའུ་ཐ་ན་ས་མཚམས་ལ་ཡ་ད་བོད་གཞུང་ཆོས་རིག་ལས་ཁུངས་ཀྱི་སྐུ་ཚབ་ཕེབས་བྱས་ཕེབས་བསུ་ལ་ཕེབས། མཇལ་དར་སྒྲོན་ཡས་འདུག་བྱས། དེ་ནས་ད་རྡ་རམ་ས་ལ་འབྱོར་ཡས་དེ་ཨ་ནི་1967་ཨ་ནི་བོད་ཟླ་3་པའི་གི་ཚེས་པ་10་ལ་འབྱོར་ཤག་དེ་ནས་བོད་ཚེས་20་ཨ་ནི་ཕྱི་ཚེས་29་ཡི་ཉིན་མོ་དེ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གཟིམ་ཆུང་རྙིང་པ་ཨ་ནི་གསར་པ་ཨ་ཤོ་རང་ལ་ཡ་ཨ་ནི་སྐུ་ཡི་ཡོངས་འཛིན་རྣམ་པ་གཉིས་རེད། ད་ག་ནང་བཞིན་ཨ་ནི་༸གོང་ས་ཆེན་པོ་མཆོག་ད་ག་ནང་བཞིན་སྐུ་བཅར་རྣམ་རྒྱལ་གྲྭ་ཚང་དགེ་འདུན་པ་ཨ་ནི་རྫོང་ཆེན་གྲྭ་ཚང་གི་དགེ་འདུན་པ་བཞི་ཡོད་རེད། ཞབས་ཞུའི་གྲས་ལ་དེ་རྣམས་ཀྱིས་ནས་ཨ་ནི་ཕོ་བྲང་རྙིང་པའི་ནང་ལ་གདན་འདྲེན་ཞུས་བྱས། དེ་ནས་ག་རེ་ཟེར་དགོས་རེད། མཆོད་འབུལ་རྒྱ་ཆེན་པོ་འདུག་སེ་གནང་བྱས་ནས་འདུག་སེ་བྱུང་བསྡད་པ་ཅིག་ད་ལོ་རྒྱུས་བྱུང་རིམ་དུ་ཞིག་མདོར་བསྡུས་ཤིག་ཞུ་ཡས་ཡིན། ད་ཇོ་བོ་རིན་པོ་ཆེ་གིས་མཚོན་པའི་ད་ང་ཚོའི་རྟེན་རྙིང་པ་དེ་གྱད་དེ་ད་མཉན་ཡོད་དུ་གདན་འདྲེན་ཞུ་མ་ཐུབ་ན། རྒྱ་དམར་ཀླ་ཀློའི་གཞུང་གིས་ད་བོད་གཏོར་བཤིག་བཏང་ཡས་ཡིན་པ་དེ་ད་100%། ད་ལྟ་བར་དུ་ང་ཚོ་དགོན་པ་ག་ཚོད་ཅིག་གཏོར་ཡོད་རེད། རྟེན་རྙིང་པ་ག་ཚོད་ཅིག་གཏོར་རེད། ད་ང་རང་ཚོ་ཚང་མས་མཁྱེན་མཁྱེན་རེད་བ། ད་དཔེ་མཚོན་འདྲ་པོ་ཞིག་ཞུས་པ་ཡིན་ན། ཞུས་པ་གི་སྤྱན་རས་གཟིགས་རང་བྱུང་ལྔ་ལྡན་རིག་གནས་གསར་བཞེངས་སྒང་ལ་གཏོར་བྱས། ད་ད་ལྟ་དབུ་ཁ་ཤས་ཤིག་འདུག་སེ་ཕེབས་བྱས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོས་ཨ་ནི་སྤྱན་རས་གཟིགས་ཀྱི་སྐུ་ཚབ་བཞེངས་བྱས་དེའི་གཟུངས་གཞུག་ལ་ཕུལ་གནང་འདུག་ཟེར་ནས་ཡོད་རེད་བ། ད་ནང་བཞིན་འཕགས་པ་ལྷ་ཁང་རང་དང་འབྲེལ་བའི་སྒོ་ནས་ཞུས་པ་ཡིན་ན། ཇོ་བོ་རིན་པོ་ཆེ་གི་ཇོ་ཚབ་ཨ་ནི་ཅིག་བཞུགས་ཡོད་རེད། ཨ་ནི་ཇོ་ཚབ་དེ་རིག་གནས་གསར་བརྗེ་ཁ་ཐུག་ལ་ཡ་མགུལ་ལ་ཡ་མཇིང་པ་མགུལ་ལ་ཐག་པ་བཀར་བྱས་མར་འཐེན་བྱས་ནས། ཨ་ནི་ཇོ་བོ་གི་ཨ་ནི་ཇོ་ཁང་གི་ཕྱི་ལོགས་རྡོ་བཅལ་སྒང་ལ་ཡ་ཨ་ནི་རྒྱུག་པ་གཞུས་བྱས་གཏོར་བཤིག་བཏང་བཞག་པ་དེ་འདྲ་བྱུང་ཡོད་རེད། དེ་འདྲ་ཡིན་ཙང་ད་ད་ལྟ་བའི་ཇོ་བོ་རིན་པོ་ཆེ་གདན་འདྲེན་ཞུ་མཁན་གྱི་འབྲེལ་ཡོད་ཚང་མ་ལོ་ད་ང་ཚོ་ལོ་གཞོན་པ་ཚོ་གི་གལ་བྱུང་ཡོད་མ་རེད། དེ་ཡིན་ན་ཡང་ད་གྲྭ་ཚང་གནས་འཛིན་ཡིན་པའི་ཆ་ནས་དང་ཨ་ནི་རྒྱལ་ཡོངས་མི་མང་རེད། ཆོས་བོད་ཀྱི་བསྟན་སྲུང་དང་བླངས་དམག་མི་དེ་ཐོག་ལ་རམ་འདེགས་གནང་མཁན་ད་ཕྱི་ནང་གི་མི་རིགས་ཚང་མ་ལོ་གི་ཨ་ནི་འདུག་སེ་བོད་ཀྱི་ཇོ་བོ་རིན་པོ་ཆེ་དགྲ་ལག་ལ་མ་ཤོར་བ་གདན་འདྲེན་ཞུ་ཐུབ་པ་དེ་ད་ང་ཚོ་གི་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་བའི་བཀའ་བཞིན་སྒྲུབ་པའི་ཅིག་དང་སྐྱབས་མགོན་རིན་པོ་ཆེ་གི་བཀའ་དྲིན་ཅུང་ཟད་གསབ་པའི་ཅིག་དང་དེ་འདྲ་ཞིག་རེད་བསམ་པའི་ང་རང་ག་དུས་ནས་འདུག་སེ་ནས་ཡོང་བསྡད་ཀྱི་ཡོད་ཟེར་ནས་ཞུ་ཡ་ཡིན། ད་ད་ལྟའི་ཆ་ལ་ད་ཇོ་བོ་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་ད་ང་ཚོ་བཙན་བྱོལ་དེ་རྡ་རམ་ས་ལ་ལ་བཞུགས་ཡོད་པ་དེ་ང་རང་ཚོ་བོད་མི་སྤྱི་དང་བྱེ་བྲག་ཨ་ནི་བཙན་བྱོལ་བ་ཚོ་གི་ཨ་ནི་བསོད་ནམས་ཀྱི་གོ་སྐབས་ཆེན་པོ་ཞིག་རེད་བསམ་གྱི་འདུག་ད་ང་རང་ཚོ་བའི་ཇོ་བོ་རིན་པོ་ཆེ་ཨ་ནི་དེ་ཨ་ནི་བོད་ཀྱི་ལོངས་སྐུ་ཐུགས་རྗེ་ཆེན་པོ་ཆགས་བསྡད་ཡོད་རེད། རྒྱལ་བ་རིན་པོ་ཆེ་ཨ་ནི་སྤྲུལ་སྐུ་ཐུགས་རྗེ་ཆེན་པོ་ཆགས་བསྡད་ཡོད་རེད། ད་ཆོས་ལོངས་བོད་ཀྱི་ལོངས་སྐུ་དང་སྤྲུལ་སྐུ་ཟུང་དུ་འཇུག་པའི་སྒོ་ནས་ལོངས་སྐུ་ཐུགས་རྗེ་ཆེན་པོའི་བྱིན་རླབས་དེ་སྤྲུལ་སྐུ་བླ་མ་རྒྱལ་བ་རིན་པོ་ཆེ་བརྒྱུད་ནས་ཨ་ནི་ང་རང་ཚོ་ལ་ཡ་ཐོབ་དགོས་ཡ་ཅིག་དང་ད་ལྟ་དེ་ང་རང་ཚོ་བསོད་ནམས་ཀྱི་གོ་སྐབས་ལ་ཡོད་པ་དེ་ང་རང་ཚང་མ་ལོག་གི་བསོད་ནམས་ཆེན་པོ་རེད་བསམ་གྱི་འདུག་ད་གིན་སྟོབས་ལགས་ཀྱིས་ཞུས་པ་ནང་བཞིན་ང་རང་ཚོ་ད་མཆོད་མཇལ་ཞུ་ཡས་རེད། ཕྱག་མཆོད་སྨོན་ལམ་ཞུ་ཡས་རེད། གསོལ་འདེབས་ཞུ་ཡས། དེ་ཡང་ཨ་ནི་སྐྱབས་མགོན་རིན་པོ་ཆེ་དང་ཡི་དམ་འཕགས་པ་ཐུགས་རྗེ་ཝ་ཏི་བཟང་པོ་དང་ཨ་ནི་བླ་མ་རྒྱལ་བ་རིན་པོ་ཆེ་ངོ་བོ་དབྱེར་མེད་དུ་ལྟ་བའི་ཐོག་ནས་ང་ཚོ་གསོལ་འདེབས་སྨོན་ལམ་ཕྱག་མཆོད་མ་ཎི་གྲངས་གསོག་བྱེད་ཡས་སོགས་པ་དེ་འདྲ་བྱས་པ་ཡིན་ན། ང་ཚོ་དངོས་གནས་དྲང་གནས་བླ་མའི་རྣལ་འབྱོར་ཟེར་དེ་འདི་ཆགས་ཀྱི་ཡོད་རེད་ལ། ཨ་ནི་ང་རང་ཚོ་བོད་སྤྱི་པའི་གི་བདེན་མཐའ་གསལ་ཡས་ལ་བསོད་ནམས་བསགས་དགོས་ཀྱི་ཡོད་རེད། བསོད་ནམས་བསགས་ཡས་ལ་ཡང་ཕན་ཐོགས་ཡོང་གི་རེད། ད་རེས་དེ་ངས་དེ་གནས་འདི་བརྒྱུད་ནས་ད་གསན་མཁན་ཚོ་གིས་ནི་བོད་སྐད་གསན་ཡས་ལ་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་དེ་འདྲ་ཡིན་ཙང་ང་ཚོ་ཚང་མའི་ལོག་གི་བོད་ཀྱི་ཇོ་བོ་དེ་རྩ་ཆེན་པོ་ཡིན་པ་དེ་ད་མཁྱེན་པའི་ཐོག་ནས་ཨ་ནི་ང་ཚོ་བོད་ཀྱི་ཤེས་ནས་དད་པ་ཐོབ་པ་ཅིག་བྱས་པའི་ཐོག་ནས་ཨ་ནི་ག་ཚོད་རེད་པའི་གསོལ་འདེབས་སྨོན་ལམ་བྱེད་ཀྱི་ཡིན་ན་ཇོ་བོ་རང་གིས་ཡང་ཁྱེད་རང་ཚོ་ས་བསྐོར་བ་རིམ་གྱིས་ལ། ང་ལ་གསོལ་བ་ཐོབ། ང་དང་བྲལ་བ་མེད་དོ་ཟེར་ནས་ཇོ་བོ་རིན་པོ་ཆེ་རང་གི་ཞལ་ནས་གསུང་བྱོན་བྱས་ནས་དེ་འདྲ་གསུངས་ཡོད་རེད། ཁྱེད་རང་ཚོ་སྐོར་བ་རྒྱབ་ཤོག་མཆོད་པ་ཕུལ་ཤོག་ཨ་ནི་ང་ལ་ཡང་གསོལ་བ་ཐོབ། ང་དང་བྲལ་བ་མེད་དོ་ཟེར་ནས་ཇོ་བོ་རིན་པོ་ཆེ་རང་གིས་ཨ་ནི་གསུང་བྱོན་པ་རེད། ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་གིས་དུས་དང་རྣམ་པ་ཀུན་ཏུ་བཀའ་སློབ་བཟང་མོ་ཚང་མ་ང་རང་ཚོ་དེ་མཇལ་ཡོད་རེད་བ། སྐྱབས་མགོན་རིན་པོ་ཆེ་གིས་ད་བས་ངེད་ཀྱི་ང་ག་བར་ཕེབས་ཀྱི་ཡོད་པ་ཡིན་ནའི་ངེད་ཀྱི་རྒྱལ་པོའི་སྒང་དེ་ལ་ཡང་ཇོ་བོ་ཝ་ཏི་བཟང་པོ་ཡོད་བསམ་པ་ཞིག་ནས་འགྲོ་གི་ཡོད་ཕེབས་ཀྱི་ཡོད་ཟེར་ནས་གསུང་གི་འདུག་ཨ། ཇོ་བོ་ཝ་ཏི་བཟང་པོ་གི་ཨ་ནི་བའི་མགྲོན་གཉེར་ཡིན། འོ་དེ་འདྲའི་གསུང་གནང་གི་འདུག་བ། དེ་འདྲ་ཡིན་ཙང་ང་རང་ཚོ་ད་བཙན་བྱོལ་ལ་ཡོད་མཁན་ཚོ་ཚང་མ་ལོག་གི་ཇོ་བོ་ཝ་ཏི་བཟང་པོ་སྐྱབས་མགོན་རིན་པོ་ཆེ་སྙིང་པོ་དེ་ཨ་ནི་རྩ་ཆེན་པོ་ཅིག་འཛིན་པའི་ཐོག་ནས་ང་ཚོ་བོད་ཀྱི་ཕྱག་མཆོད་གསོལ་འདེབས་སྨོན་ལམ་འདེབས་ཡས་དང་དེ་གྱིས་ད་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་རེད་བ། ཨ་ནི་ཇོ་བོ་རིན་པོ་ཆེ་མང་ཡུལ་སྐྱིད་གྲོང་དུ་བཞུགས་དགོས་ཡས་དེ་ཡང་ཁོང་གི་ཆེད་དུ་བྱ་བའི་གདུལ་བྱ་དེ་ཨ་ནི་མང་ཡུལ་སྐྱིད་གྲོང་དུ་ཆགས་བསྡད་ཡོད་རེད། སྐྱིད་གྲོང་ལ་ཡང་རྒྱལ་པོ་སྲོང་བཙན་སྒམ་པོ་གིས་ཨ་ནི་བྱམས་སྤྲིན་ལྷ་ཁང་ཟེར་ནས་ཨ་ནི་ལྷ་ཁང་ཅིག་ཡོད་རེད། དེ་སྔོན་ལ་བཞེངས་ཚར། དེ་ལ་ཡང་ཨ་ནི་གདན་འདྲེན་ཞུ་བའི་དགོངས་པ་ཡོད་ས་རེད། ཡིན་ནའང་ཇོ་བོ་རིན་པོ་ཆེ་ང་རང་དེ་རུ་རང་ཞོག་དང་། སེམས་ཅན་གྱི་འགྲོ་དོན་རྒྱ་ཆེན་པོ་འགྲུབ་པ་འདུག་ཟེར་ནས་གསུངས་བྱས་དེ་འདྲ་ཞིག་གསུངས་བྱོན་པ་དེ་འདྲ་ཡིན་ཙང་ད་ལྟ་ཇོ་བོ་རིན་པོ་ཆེ་བཞུགས་ས་དེ་ལ་ཡང་འཕགས་པ་ལྷ་ཁང་གི་འཁྲིས་དེ་ལ་ཡང་རྡོ་ལེབ་ཅིག་ཡོད་རེད། དེ་རྡོ་ལེབ་དེ་སྒང་ལ་ཡང་ད་བཞུགས་བྱས་ནས་ནམ་རྒྱུན་གསོལ་འདེབས་ལ་ཡང་བྱང་ཆུབ་ཐུགས་ནི་ཙན་དན་ཡུམ་ལ་འཁྲུངས། རོང་ལམ་དོར་ལ་ཨ་ནི་རྫུ་འཕྲུལ་ཞབས་ཀྱིས་བཅགས། ཐུགས་རྗེས་འགྲོ་དོན་རྡོ་ལེབ་སྟེང་དུ་མཛད། ཝ་ཏི་བཟང་པོའི་ཞབས་ལ་གསོལ་བ་འདེབས་གསུངས་པ་ནང་བཞིན་བྱས་ནས་རྡོ་ལེབ་ཅིག་ཡོད་དེའི་སྒང་ལ་བཞུགས་བྱས་ནས་ཕེབས་ཀྱི་ཡོད་པ་རེད་ཟེར་ཞུ་ཡས་ཡིན། དེ་འདྲ་ཡིན་ཙང་ད་ང་ཚོ་ཚང་མ་ལ་ཨ་ནི་ཕེབས་ཀྱི་ཇོ་བོ་ད་གིན་ངས་གོང་དུ་ཞུས་པ་ནང་བཞིན་ཇོ་བོ་ཝ་ཏི་བཟང་པོ་དང་ཨ་ནི་སྐྱབས་མགོན་རིན་པོ་ཆེ་ངོ་བོ་དབྱེར་མེད་དུ་ལྟ་བའི་ཐོག་ནས་ང་ཚོ་ཕྱག་མཆོད་གསོལ་འདེབས་སྨོན་ལམ་ལྟ་བའི་དེ་ད་གལ་ཆེན་པོ་རེད། གྲྭ་ཚང་གི་ངོས་ནས་ཆ་བཞག་པ་ཡིན་ན་2015ལ་ཇོ་བོའི་མཆོད་འབུལ་ཉིན་གསུམ་ཞུས་བྱས་མཐའ་མ་དེ་སྐྱབས་མགོན་རིན་པོ་ཆེ་གི་རྒྱལ་སྟོན་གྱི་ཨ་ནི་བརྟན་བཞུགས་ཕུལ་བའི་ཁ་ལ་ཡང་སྐྱབས་མགོན་རིན་པོ་ཆེ་ཁྱེད་རང་ཚོ་སྔས་མ་ཇོ་བོའི་གནས་འཛིན་བྱེད་དུས་ཇོ་བོ་དང་འབྲེལ་བའི་གི་དུས་སྟོན་མང་པོ་ཚོགས་ཡ་ཡོད་ཀྱི་རེད། ཨ་ནི་རྩ་བའི་སྤྱན་རས་གཟིགས་འཇིག་རྟེན་དབང་ཕྱུག་ལྷ་དགུ་ཡོད་ནང་ནས་ལྷ་དགུ་ཡོད་ཀྱི་གཙོ་བོ་དེ་ ཨ་ནི་འཕགས་པ་ཝ་ཏི་བཟང་པོ་དེ་རེད། དེ་དང་འབྲེལ་བའི་ཆོ་ག་དེ་འདྲ་འདོན་ཐུབ་ན་ཡག་པོ་འདུག་ཟེར་ནས་བཀའ་བཟང་པོ་ཅིག་ཕེབས་ཡོད་རེད། བཀའ་གནང་བ་གཞིར་བཟུང་བྱས་ནས་ང་ཚོ་གི་གསོལ་འདེབས་དེ་ནི་ཨ་ནི་འཕགས་པ་ཝ་ཏི་བཟང་པོ་གི་དཀྱིལ་འཁོར་ལྷ་ཚོགས་དེ་ལ་ལྷ་དགུ་ཡོད་པའི་ནང་ནས་ད་གཙོ་བོ་དེ་ཇོ་བོ་ཝ་ཏི་བཟང་པོ་ཆགས་བསྡད་ཡོད་རེད་ཟེར་དུས་ང་ད་ལྟ་བར་དུ་ཞིག་ཤེས་ནས་བཤད་ཀྱི་མེད། ནས་སྐྱབས་མགོན་རིན་པོ་ཆེ་ཞལ་དྲོན་མོ་ནས་བཀའ་སློབ་དེ་འདྲ་ཅིག་ཕེབས་པ་དང་དེ་འདྲ་ཅིག་ཧ་གོ་བ་དེ་ཡང་དཔེ་ཞེ་པོ་ཅིག་རྩ་ཆེན་པོ་དང་བཀའ་དྲིན་ཆེན་པོ་ཡིན་བསམ་པའི་སྒོ་ནས་ཨ་ནི་ང་ཚོ་འཕགས་པ་ཝ་ཏི་བཟང་པོ་གི་ཨ་ནི་སྒྲུབ་མཆོད་ཚོགས་ཀྱི་ཡིན། དེ་གི་ཨ་ནི་བཀའ་དབང་དེ་གྱིས་དེ་གནང་རོགས་གནང་ཟེར་ནས་གསོལ་བ་འདེབས་ཞུས་ནས་ཨ་ནི་2019ལོ་ལ་ཡང་ཨ་ནི་འཕགས་པ་ཝ་ཏི་བཟང་པོའམ་སྤྱན་རས་གཟིགས་འཇིག་རྟེན་དབང་ཕྱུག་གི་བཀའ་དབང་དེ་ཚང་མ་ཐོབ་བྱས་ཨ་ནི་2021ལོ་ལ་ཨ་ནི་དགེ་འདུན་པ་ཡོངས་བསྙེན་པ་ལས་རུང་ཞུས་བྱས་ནས་ད་ལྟ་ད་བོད་ཟླ་10པའི་གི་དགའ་ལྡན་ལྔ་མཆོད་ཁ་ཐུག་ལ་ཡང་ང་ཚོ་ཇོ་བོ་ཝ་ཏི་བཟང་པོ་གི་སྒྲུབ་མཆོད་ཉི་མ་ལྔ་ཚོགས་བཞིན་པ་ཡིན། དེ་ཡང་ཨ་ནི་གཙོ་བོ་ཨ་ནི་བས་ཚོགས་དགོས་ཡ་དམིགས་ཡུལ་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡས་ཀྱི་དང་ཨ་ནི་བོད་སྤྱི་པའི་བདེན་མཐའ་གསལ་ཡས་ཀྱི་ཆེད་དུ་ཨ་ནི་བསོད་ནམས་བསགས་ཀྱི་ཡོད་བསམ་པའི་དེ་འདྲའི་གི་ཆེད་དམིགས་ཡུལ་འདི་འདྲ་ཅིག་འཁྱེར་བྱས་ནས་ང་ཚོ་ད་ནས་བཟུང་སྟེ་ང་ཚོ་སྒྲུབ་མཆོད་དེ་ཚོགས་ཡས་ཀྱི་ང་ཚོ་གཏན་འབེབས་བྱས་ནས། སྔར་ཡིན་ན་ཇོ་བོ་རིན་པོ་ཆེ་སྐུ་གདུང་དེ་ལ་བཅར་བྱས་དེ་ནས་ཡར་མཆོད་པ་ཕུལ་བྱས་ནས་གསོལ་བ་བཏབ་པའི་ཕྱིར། ད་ད་ཆ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་རང་ཉིད་ཇོ་བོ་ཝ་ཏི་བཟང་པོ་གི་ལྷ་སྒོམ་བསྐྱེད་བདག་བསྐྱེད་སྒོམ་བྱས་ནས་ཨ་ནི་ད་ཇོ་བོ་ཝ་ཏི་བཟང་པོ་གི་ཨ་ནི་སྒྲུབ་པ་ཉམས་ལེན་བྱེད་ཡས་ཅིག་དེ་འདྲ་ཅིག་གོ་སྐབས་བྱུང་བ་དེ་ཡང་གོང་ས་སྐྱབས་མགོན་ཆེན་པོ་གི་ཐུགས་རྗེ་བཀའ་དྲིན་ཡིན་བསམ་པའི་ག་དུས་ནས་དྲན་བསྡད་ཀྱི་ཡོད། ད་ངས་དུས་ཚོད་མང་པོ་བཀག་མི་དགོས་ཀྱི་ཐོག་ནས་ད་ངས་གོང་དུ་ཞུས་པ་དེ་གྱིས་དེ་ལ་ཡ་ཨ་ནི་ཅིག་ནོར་བ་དང་འཁྲུལ་བ་དེ་འདྲ་ཡོང་སྲིད་ཀྱི་རེད། དེ་གི་སྟོབས་ལགས་སོང་བ་ན་ཅིག་དེ་འདྲ་ཡི་ནོར་བ་དེ་འདྲ་ཡོད་ན་ཨ་ནི་དགོངས་འགལ་མེད་པ་ཅིག་ཞུ་ཡ་དང་། མཐའ་དོན་དེ་ལ་ཡ་ད་ང་རང་ཚོ་བོད་ཀྱི་རང་བྱུང་འཕགས་པ་ཝ་ཏི་བཟང་པོ་དང་ཨ་ནི་སྐྱབས་མགོན་རིན་པོ་ཆེ་ངོ་བོ་དབྱེར་མེད་ཀྱི་ཐོག་ནས་ང་ཚོ་བོད་ཀྱི་ཆོལ་ཁ་གསུམ་གཅིག་སྒྲིལ་གྱི་ཐོག་ནས་ཨ་ནི་བོད་ཀྱི་གསོལ་འདེབས་སྨོན་ལམ་ཚོགས་བསགས་སྒྲིབ་སྦྱོང་བྱེད་ཅིག་བྱུང་ན་ཨ་ནི་བསོད་ནམས་བསགས་ཀྱི་རེད། ཨ་ནི་བསོད་ནམས་བསགས་སོང་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་བསོད་ནམས་རྣམ་སྨིན་བདེ་སྟེར་སྡུག་བསྔལ་སེལ། བསོད་ནམས་ལྡན་པའི་མི་ཡི་བསམ་པ་རྣམས་ཀྱང་འགྲུབ་ཟེར་ནས་གསུངས་ཡོད་རེད། དེ་འདྲ་ཡིན་དུས་ད་ང་ཚོ་ལ་དགོས་ཡ་དེ་དེ་རེད་བ། སོ་སོ་གི་བོད་ཀྱི་བདེ་བ་དགོས་ཀྱི་རེད། སྡུག་བསྔལ་དེ་སེལ་དགོས་ཀྱི་ཡོད་རེད། ཨ་ནི་བསམ་པའི་དོན་དེ་འགྲུབ་དགོས་ཀྱི་ཡོད་རེད། ད་བསམ་པའི་དོན་ནང་ནས་གལ་ཆེ་ཤོས་དེ་བོད་ཀྱི་བདེན་མཐའ་དེ་སེལ་དགོས་ཀྱི་ཡོད་རེད། བོད་ཀྱི་བདེན་མཐའ་སེལ་ཡས་ལ་ད་འཕགས་མཆོག་ཝ་ཏི་བཟང་པོ་དེ་རྒྱལ་རབས་ཆོས་འབྱུང་ག་འདི་བལྟས་པ་ཡིན་ན་ཡང་བོད་ཀྱི་འབྲེལ་བ་ཡོད་པ་ཅིག་ཆགས་བསྡད་ཡོད་རེད་ཟེར་ནས་ཚང་མ་ལོག་ལ་འདུག་སེ་འབོད་སྐུལ་ཞུ་འདོད་བྱུང་། ཨ་ནི་བཀའ་དྲིན་ཆེ། ཐུགས་རྗེ་གནང་། མཐའ་དོན་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བརྟན་པ་དང་མཛད་འཕྲིན་རྒྱས་པའི་གི་སྨོན་ལམ་ཞུ་གི་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་། མཁན་རིན་པོ་ཆེ་མཆོག་ཨ་ནི་མཛད་རིམ་བདུན་པ། སྐུ་མགྲོན་གཙོ་བོ་དཔལ་ལྡན་དགའ་ལྡན་ཕོ་བྲང་དྲུང་ཆེ་བློ་བཟང་སྦྱིན་པ་མཆོག་ནས་བཀའ་སློབ་གནང་རྒྱུ། ད་ལྟའི་འགྲེམས་སྟོན་ཁང་གི་དབུ་འཛིན་མཆོག་དང་། དེ་རིང་ཆེད་དུ་གདན་ཞུ་ཕུལ་བའི་སྐུ་མགྲོན་རྣམ་པ་བཅས་རྣམ་པ་ལྷན་རྒྱས་ལ་ཡང་སྙན་སེང་ཞུ་ཡ་ལ། ད་ལྟ་ཇོ་བོ་ཐུགས་རྗེ་ཆེན་པོའི་སྐོར་དེ། ད་ལྟ་རྫོང་དགའ་ཆོས་སྡིངས་མཁན་རིན་པོ་ཆེ་མཆོག་དང་། ཨ་ནི་ས་རཱ་མཐོ་སློབ་ཁང་གི་སློབ་དཔོན་སྟོབས་ལགས་རྣམ་པ་གཉིས་ཀྱིས་ཞིབ་ཞིབ་མཛད་པ་ཅིག་མར་གསུངས་སོང་། ཁོང་གཉིས་ཀྱིས་མ་གསུངས་པ་དེ་འདྲ་ཅིག་ང་ལ་གསར་པ་དེ་འདྲ་ནི་གས་ཞུ་ཡ་དེ་འདྲ་མེད། ཡིན་ན་ཡང་ཇོ་བོ་དང་འབྲེལ་བ་ཡོད་པ་དེ་འདྲའི་གནས་ཚུལ་རེ་ཟུང་ཅིག་རྣམ་པ་ཚོས་མཁྱེན་རྟོགས་ཆེད་དུ་ཡང་ཞུས་ཆོག་པ་ཞུ་གི་ཡིན། ཇོ་བོ་ཐོག་མར་བོད་ལ་ཡང་གདན་ཞུ་གནང་སྟངས་དེ་དང་འབྲེལ་བ་ཐོག་ནས་སྙན་སེང་ཞུ་ཡ་ལ། བོད་ཀྱི་རྒྱལ་རབས་33པ་ཆོས་རྒྱལ་སྲོང་བཙན་སྒམ་པོས་ཨ་ནི་ཅིག་རྒྱ་བཟའ་དང་བལ་བཟའ་གཉིས་བཙུན་མོ་ལ་བཞེས་པའི་རྗེས་ལ་དེ་ཡང་ལྷ་ས་དམར་པོ་རི་ཟེར་དུས། དམར་པོ་རི་ཟེར་དུས་ད་ལྟ་འདི་རེད། རྩེ་ཕོ་བྲང་བཞེངས་ཡ་རི་དེའི་མིང་ལ། དེའི་སྒང་ལ་རྩེ་པོ་ཏ་ལ་བཅས་སྤྱན་རས་གཟིགས་ཀྱི་ཞིང་ཁམས་ཨ་ནི་བཞེངས་གྲུབ་པའི་རྗེས་དེ་ཡང་རྒྱལ་པོ་གིས་ཨ་ནི་འཕགས་པ་རང་བྱུང་ལྔ་ལྡན་གྱི་སྐུ་མདུན་ལ་ཡང་གསོལ་བ་བཏབ་ནས། ད་ཡང་ག་ཚོད་བོད་གངས་ཅན་ཞིང་དང་ཐད་ཀར་འབྲེལ་བ་ཡོད་པ་ལྷ་སྐལ་ཨ་ནི་ངོ་མཚར་ཅན་དེ་འདྲ་ཞིག་ག་བ་ལ་བཞུགས་ཡོད་ན་ཟེར་དེ་འདྲ་ཞིག་དགོངས་པའི་ཅིག་ནས་གསོལ་བ་བཏབ་པའི་ཁ་ཐུག་དེ་འཕགས་པ་རང་བྱུང་ལྔ་ལྡན་གྱི་ཐུགས་ཀ་ནས་འོད་ཟེར་འཁྲུངས་ནས་ཨ་ནི་བལ་ཡུལ་ཕྱོགས་ལ་ཕར་བོད་ཀྱི་ཙན་དན་གྱི་ནགས་ཚལ་ཅིག་བསྟན། དེ་ནས་ཨ་ནི་སྤྱན་རས་གཟིགས་ག་རེ་ཟེར་ད་ཇོ་བོ་སྐུ་མཆེད་བཞི་མཆེད་བཞི་དེ་བ་ཅིག་བཞུགས་ཡོད་པ་ཅིག་འདུག་ཟེར་ནས་མཇལ་བ་རེད། འདི་མཇལ་བ་ཡིན་ཙང་ཆོས་རྒྱལ་སྲོང་བཙན་གྱིས་ད་ངས་འདི་ད་ལྟ་ལོ་རྒྱུས་ཞུ་ཡ་དེ་ག་ཅིག་ངས་ཡིག་ཆ་དེ་འདྲ་ལ་ཞིབ་པོ་ཅིག་དེ་འདྲ་ལྟ་མྱོང་མེད། ཡིན་ན་མི་རྒན་པ་དེ་འདྲ་དང་དེ་སྔ་ག་རེ་ཟེར་ཉམས་མྱོང་ཡོད་མཁན་དེ་འདྲ་དང་ཅིག་བཀའ་འདྲི་དང་དེ་འདྲའི་འཕྲོས་མའི་ཐོག་ནས་རོབ་ཙམ་རོབ་ཙམ་བྱུང་བ་དེ་ག་དེ་སྔ་མ་ བྱས་ནས་ཞུ་གི་ཡོད། འདི་བྱུང་དུས་ཨ་ནི་དེ་དུས་ང་རང་ཚོས་ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཡིན་ཟེར་ཏེ་ང་རང་ཚོས་གསུངས་བསྡད་ཡོད་ཞུ་བསྡད་ཡོད་རེད། དེ་ནང་བཞིན་བྱས་ནས་ཆོས་རྒྱལ་གྱི་སྨིན་མཚམས་ནས་ཨ་ནི་ཆོས་རྒྱལ་རྣམ་སྤྲུལ་ཟེར་ཏེ་དགེ་སློང་བློ་གྲོས་འབྱུང་གནས་ཚུལ་ཁྲིམས་ཟེར་ཏེ་ད་བོད་པའི་མིང་ལ་ཐོག་ལ་དེ་བྱས་ཁོང་ཨ་ནི་བལ་ཡུལ་ཕར་བཏང་པ་གནང་དུས་ཨ་ནི་བལ་ཡུལ་ཕེབས་ནས་ཨ་ནི་མ་གིའི་ཙན་དན་གྱི་ནགས་ཚལ་དེ་འདྲ་ཞིག་ཁོང་ནས་ཨ་ནི་ཙན་དན་ཧ་རི་ལྡུམ་བུ། ཧ་རི་ལྡུམ་བུ་ཟེར་དུས་ཙན་དན་དཀར་པོ་ཅིག་ལ་གོ་དགོས་ཀྱི་ཡོད་པ་འདྲ། དེ་འདྲ་ཅིག་གི་ཨ་ནི་ཤིང་སྡོང་གས་སྲུབས་དུ་སེར་ཀ་གས་པའི་བཟོ་འདི་དཀྱིལ་ནས་ཇོ་བོ་མཆེད་བཞི་ཡོད་པ་བྱས། ད་ད་ལྟ་གསུངས་པ་ནང་བཞིན་བྱས་ནས་འཕགས་པ་ལོ་ཀེ་ཤྭ་ར་ཟེར་ཏེ་ད་དེ་ནང་ནས་དགུང་ལོ་གཞོན་ཤོས་ཆུང་ཤོས་ཟེར་ན་དགུང་ལོ་6་ཆ་བྱས་ཡོད་དོ། འོ་དེ་བཟང་པོ་བོད་རྒྱལ་པོའི་གཏན་འཁེལ་ལ་ཡར་ཕེབས་ཡག་བྱས། དེ་ནས་ཇོ་བོ་རྒྱ་མ་ལི་དང་དབུ་ཁང་གཉིས་བལ་ཡུལ་ཁུལ་ལ་བྱས། ཨ་ནི་ཇོ་བོ་ཝ་ཏི་བཟང་པོ་ད་དེ་ནང་ལ་དགུང་ལོ་16་ཆ་བྱས་ཡོད་པ་དེ་ཁོང་ཨ་ནི་སྐྱིད་རོང་ལ་ཡར་བཞུགས་ཡག་བྱས་ནས་ཁོང་སོ་སོ་སོ་ནས་ཨ་ནི་ཞལ་ནས་དུ་གསུངས་པ་ནང་བཞིན་བྱས་ནས་ཨ་ནི་ཕ་གིར་བཞུགས་ནས་དུ་བྱས་ནས་བྱུང་བ་རེད། བྱས་ཏེ་འདི་ཞུ་ཡ་ཡིན། ད་ལྟ་རྩེ་ཕོ་བྲང་དེ་ཡང་ད་གིན་ངས་ཞུས་པ་ནང་བཞིན་རེད། ཕོ་བྲང་འདི་བཞེངས་དུས་ཕོ་བྲང་གི་ཤུལ་ལ་ཨ་ནི་པོ་ཏཱ་ལ་བཞེངས་པ་རེད་ཟེར་ཡ་དེ་ཤུལ་ཟེར་ཡ་དེ། ག་རེ་ཟེར་རྒྱལ་རབས་28་པ་ལྷ་ཐོ་ཐོ་རི་གཉན་བཙན་ཟེར་ཏེ་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོའི་རྣམ་སྤྲུལ་ཁོང་དེ་བྱེད་དུས་རྩེ་ཕོ་བྲང་དེ་ད་ལྟ་བཞེངས་ས་དེའི་ཁ་ཐུག་དེ་ཡ་སྒོམ་སྐྱོན་ས་ཕོ་བྲང་ཡོད་པ་བྱས། དེའི་བར་ལམ་ཉམས་ཆག་ཕྱིན་ནས་དེའི་ཁ་ཐུག་དེ་ཨ་ནི་ཕོ་བྲང་དཀར་པོ་དེ་ད་ལྟ་ཐོག་ཚད་དགུ་ཡོད་པ་ཞིག་ཆོས་རྒྱལ་སྲོང་བཙན་སྒམ་པོས་བྱས་ནས་བཞེངས་པ་དེ་ཤུལ་ཟེར་དེ་འདི་ཡིན། དེ་ནས་ད་ལྟ་རང་བྱོན་ལྔ་ལྡན་གྱི་སྐུ་མདུན་ལ་ཡ་གསོལ་བ་བཏབ་པ་རེད་ཟེར་ཏེ་ཆོས་རྒྱལ་སྲོང་བཙན་གྱིས་དེ་ཞུ་ཡས་དེ། བོད་ཀྱི་ད་ལྷ་སྐལ་བྱས་ཏེ་ད་ཇོ་བོ་ཇོ་ཤཱཀ་རྣམ་གཉིས་ཟེར་ཏེ་ཇོ་བོ་ཤཱཀྱ་མུ་ནེ་དང་ར་མོ་ཆེ་ཇོ་བོ་རྣམ་པ་གཉིས་དེ་རྒྱ་བཟའ་དང་བལ་བཟའ་གཉིས་ཀྱི་གཏན་འཁེལ་བྱས་ནས་བོད་ལ་ཡར་གདན་འདྲེན་ཞུས་པ་བྱས། བོད་ས་གནས་རང་ལ་ཡར་སྐུ་བཞེངས་པའི་ནང་ལ་སྔ་ཤོས་གཅིག་འཕགས་པ་སྤྱན་རས་གཟིགས་དོན་དུ་11་ཞལ་རང་བྱོན་ལྔ་ལྡན་འདི་ཡིན་པ་རེད། ཇོ་བོ་ཆོས་རྒྱལ་སྲོང་བཙན་གྱིས་ད་གཙུག་ལག་ཁང་ལ་འདུག་ཟེར་ནས་བཞེངས་པའི་ཁ་ཐུག་དེ་ལ་བར་ཆད་དང་དགེ་དབང་བར་ཆད་རྐྱེན་ངན་པ་མ་འཕྲད་པའི་ལམ་དུ་འགྲོ་བ་དགོངས་བཞེད་གཞིར་བཟུང་ཅིག་ཡོང་ཡག་ཆེད་དུ་ཨ་ནི་ཐུགས་སྨོན་གནང་པའི་ཁ་ཐུག་ལ་ཨ་ནི་ནམ་མཁའ་ནས་སྒྲ་དུ་བྱུང་ནས་ཨ་ནི་སྤྱན་རས་གཟིགས་ཀྱི་སྐུ་བརྙན་ཆོས་རྒྱལ་སྲོང་བཙན་གྱི་སྐུ་གཟུགས་དང་ཚད་གཅིག་པ་ཡོད་པ་ཞིག་བཞེངས་ཐུབ་པ་ཡིན་ན། ཨ་ནི་བཞེངས་དགོས་ཡ་དང་། ད་ག་ནང་བཞིན་བྱས་ནས་རྒྱ་གར་ག་ཚོད་ད་སིང་ག་ལ་ཟེར་ཏེ་ཤྲི་ལང་ཀ་མཚོ་གླིང་གི་འགྲམ་དེ་ནས་ཨ་ནི་སྤྱན་རས་གཟིགས་ཀྱི་ཙན་དན་སྦྲུལ་གྱི་སྙིང་པོ་ལས་གྲུབ་པའི་རང་བྱུང་ཐུགས་རྗེ་ཆེན་པོ་སྐུ་བརྙན་ཞུས་པ་འདི་སུ་གདན་འདྲེན་ཞུ་དགོས་ཡོད་པ་བྱས། དེ་འདྲ་ཅིག་ལུང་བསྟན་འདི་སུ་བྱུང་བ་ནང་བཞིན་བྱས་ནས་ད་ད་གིན་གོང་དུ་ཞུས་པ་ནང་བཞིན་ཆོས་རྒྱལ་གྱི་རྣམ་སྤྲུལ་དགེ་སློང་བློ་གྲོས་འབྱུང་གནས་ཚུལ་ཁྲིམས་ཨ་ནི་མ་གིར་ཆེད་དུ་མངགས་ནས་སྲི་ལང་ཀ་གི་དེའི་མཚོ་གླིང་ནས་ཙན་དན་སྦྲུལ་གྱི་སྙིང་པོ་ལས་གྲུབ་པའི་རང་བྱུང་ཐུགས་རྗེ་ཆེན་པོའི་སྐུ་བརྙན་དང་། ཨ་ནི་ཅིག་མ་ག་དྷ་ནས་དེ་ནས་ཅིག་དེ་བཞིན་གཤེགས་པའི་རིང་བསྲེལ་བྱས། རྡོ་རྗེ་གདན་ནས་ཨ་ནི་ཅིག་བྱང་ཆུབ་ལྗོན་ཤིང་གི་དེ་ནས་ཨ་ནི་ལོ་མ་ག་སོ་ཤིང་གི་ཅིག་བྱས། དེ་ནས་ནེ་ར་ཛ་ནའི་ཆུ་མོ་ནེ་ར་ཛ་ནའི་གི་དེ་ཙ་ནས་བྱེ་མ་དང་ཨ་ནི་གངྒཱ་གི་ཆུ་སོགས་པ་དེ་ག་དེ་ཡར་གདན་འདྲེན་ཞུས་ནས་བོད་ལ་འདི་བྱས་ནས་གདན་འདྲེན་ཞུས། དེ་ཞུ་དུས་ཨ་ནི་ཆོས་རྒྱལ་གྱི་དགོངས་པ་ལ་ད་ཅིག་སྐུ་བརྙན་བཞེངས་ཡག་དེ་ས་དང་རྡོ་གིས་བྱས་པ་ན་ཏོག་ཙམ་ཞན་དྲགས་པ་སྐྱོ་དྲགས་པ་བཟོ་འདྲ་ཅིག་རེད། ད་ཤིང་ལས་འདུག་བྱས་ནས་བཞེངས་པ་ཡིན་ན། ཨ་ནི་ཅིག་འབུ་རྒྱག་ཡ་དང་སེར་ཀ་གས་ཡ་དང་སོགས་པ་དེ་འདྲས་བྱས་ནས་ག་རེ་ག་འདུག་བསམ་པ་ཅིག་དང་། ཨ་ནི་སྐུ་བརྙན་བཞེངས་པ་དེ་ལས་ད་སྤྱན་རས་གཟིགས་ཀྱི་འདི་བྱེད་དུས་ཨ་ནི་སྤྱན་རས་གཟིགས་ལས་རིགས་ད་མི་འདྲ་མི་འདྲ་བྱས་ནས་108་ཟེར་མཚན་མི་འདྲ་འདུག་ག། སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་ཕྱག་བཞི་པ། དོན་ཡོད་ཞགས་པ། ཡིད་བཞིན་འཁོར་ལོ། ད་ག་ནང་བཞིན་བྱས་ན་ཁརྶ་པཱ་ཎི་དེ་ཕྱག་བཞི་པ་ལ་སོགས་པ་དེ་འདྲ་མང་པོ་བྱས་ཏེ་ག་འདྲ་ཅིག་བཞེངས་དགོངས་པ་བྱས་ནས་ཡང་གསོལ་བ་བཏབ་བྱས། ཆོས་རྒྱལ་ནས་ད་ལྟ་དེ་གས་རྒྱ་གར་ནས་ཚུར་གདན་ཞུ་ཕུལ་བ་དེ་གས་ཚང་མ་བྱས་ནས་ཚུར་ས་དེ་འདྲ་ལ་མ་གར་སོགས་ད་འཇིང་པ་བྱས་ནས་མ་དག་པ་བཟོས་བརྫིས་པ་གནང་། དེ་ཡང་ནམ་རྒྱུན་ང་ཚོ་སྤྱི་བཏང་བྱེད་དུས་ཆུ་བླུགས་ནས་དེ་བྱེད་ཀྱི་ཡོད་རེད། བ་ཕྱུགས་དམར་པོ་གི་འོ་མ་དང་ར་དཀར་པོ་ཅིག་གི་འོ་མ་ལས་སྤྲད་ནས་ད་ས་བརྫིས་ནས་ད་སྐུ་བཞེངས་ཡག་དེ་འདྲས་བྱས་ནས་ཆོས་རྒྱལ་གྱི་དབུ་སྔས་ཁ་ཐུག་དེ་འཇིང་པ་དུ་བཞག་པ་གནང་། ཨ་ནི་ཐུགས་སྨོན་གནང་ནས་ད་གི་འདི་བྱས་ནས་སྐུ་གསེང་གནང་པའི་ཁ་ཐུག་དེ། ཨ་ནི་ཐོ་རངས་ཁ་ཐུག་དེ་གཟིགས་ལམ་ལ་ཡ། གཉིད་ལམ་ཟེར་གྱི་ལ། ཨ་ནི་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཚང་མ་ལོ། ཨ་ནི་འཇིང་པའི་མ་གི་པ་ཁ་སོ་ད་ས་བརྫིས་བཞག་པ་འདི་ནང་ལོ་མ་ཐིམ་པའི་བཟོ་འདྲ་ཅིག་བྱས་ནས་ཆོས་རྒྱལ་གཟིགས་ལམ་འདི་འདྲའི་བྱུང་བའི་ཁ་ཐུག་ཆོས་རྒྱལ་དགོངས་པ་ལ་ད་ངའི་སྐུ་འདི་གཞན་དང་མི་འདྲ་བའི་མཚན་ལྡན་ངོ་མཚར་ཆེན་པོ་ཞེ་པོ་ཅིག་ཡོང་བ་འདུག་བསམ་ནས་ཐུགས་སྤྲོ་པོ་ཅིག་བྱུང་བ་ཅིག་ཞོགས་ཀས་ཡར་བཞེངས་པའི་ཁ་ཐུག་དེ་སྐུ་བཞེངས་པའི་ཁ་ཐུག་དེ་སྐུ་གར་སོང་རང་བྱོན་དེ་ནས་ཡར་བཞེངས་བཞེངས་པ་བྱས་བྱེད་དུས་ཨ་ནི་ཇོ་བོ་ཆོས་རྒྱལ་གྱིས་ད་བོད་པའི་བཟོ་པ་དེ་ཡར་སྐད་འདི་ག་འདྲས་སེ་བྱུང་བ་རེད། མཚན་གཅིག་ལ་ཁྱེད་རང་གིས་འདིར་བཞེངས་ཐུབ་པ་དེ་དཔེ་མི་སྲིད་པའི་ཧ་ལས་པ་དེ་ཡ་མཚན་པོ་ཞེ་པོ་ཅིག་རེད་ཟེར་དུས་ནི་བཟོ་པས་འདི་ངས་བཞེངས་རྒྱུ་མ་བྱུང་། འདི་རང་བཞིན་གྱི་འདུག་ཟེར་ནས་བྱོན་པ་ཅིག་རེད་ཟེར་དུས་ད་རང་བྱོན་ལྔ་ལྡན་ནང་ནས་དང་པོ་དེ་རང་བྱོན་འདི་ཡིན་པ་རེད། དེ་ནས་ཆོས་རྒྱལ་དགོངས་པ་ལ་ད་འདི་སྐུ་ནང་ལོགས་ལ་ངས་དེ་བཞིན་གཤེགས་པའི་རིང་བསྲེལ་དང་། ཨ་ནི་ཙན་དན་སྦྲུལ་གྱི་སྙིང་པོ་ལས་གྲུབ་པའི་རང་བྱུང་ཐུགས་རྗེ་ཆེན་པོའི་སྐུ་བརྙན་དེ་ཡར་ཕུལ་ཡ་གཟུངས་ཕུལ་ཡ་བྱུང་མི་འདུག་དགོངས་པ་བྱུང་དུས་ཨ་ནི་སྐུ་དེ་དྲངས་ནས་ལག་སང་ཞལ་མ་གྲགས་པ་ན་ནི་གར་སོགས་ད་གསུང་བྱོན་ནས་ཨ་ནི་ཤིང་འདབ་དེ་ནས་པུས་མོ་ཁ་ཐུག་དེ་ནས་ཡར་ཚུར་ཏོག་ཙམ་བརྫིས་པ་ན་ནི་དེ་ནས་ཡར་གཟུངས་ཕུལ་ཤོག་གསུངས་པ་ན་ཤིང་རྩི་ཡར་ཕུལ་བ་རེད། དེ་ཡིན་དུས་སྤྱན་རས་གཟིགས་ཀྱི་སྐུ་བཞེངས་སྟངས་ད་ཕྱི་ནང་མང་པོ་ཡོད་རེད་དེ། རང་བྱུང་ཐུགས་རྗེ་ཆེན་པོའི་སྐུ་དེ་གཞན་དག་དང་མ་འདྲ་བ་བྱས་ཏེ་འོག་གི་ཤིང་འདབ་དེ་ཏོག་ཙམ་ཡར་བརྫིས་བསྡད་པའི་བཟོ་འདྲ་ཅིག་དེ་འདྲ་ཅིག་ཡོད་པ་འདྲ། ད་གང་ལྟར་རིག་གནས་གསར་བརྗེ་ལ་གཏོར་བཤིག་མ་བྱུང་བར་འོ་འདུག་ཟེར་ནས་བྱུང་ཤག་ད་ལྟ་ངས་དེ་ཇོ་བོ་དེ་ཞུ་ཡ་ལ་ཙན་དན་སྦྲུལ་གྱི་སྙིང་པོ་ལས་གྲུབ་པའི་རང་བྱུང་ཐུགས་རྗེ་ཆེན་པོའི་སྐུ་དེ། རིག་གནས་གསར་བརྗེ་སྐབས་ལ་66ལོ་ལ་བོད་ལ་ཐུགས་རྗེ་ཆེན་པོའི་སྐུ་དེ་གཏོར་སྐྱོན་བྱུང་བའི་ཁ་ཐུག་དེ་ལྷ་སའི་ཨ་མ་ལགས་ཆོས་སེམས་ཆེན་པོ་དད་པ་ཡོད་པ་གཅིག་གིས་དེ་སྐུ་བརྙན་དེ་ཆུང་ཆུང་ཅིག་རེད། ཕལ་ཆེར་ཨིན་ཅི་6མི་ཞིག་ཡོད་མ་རེད། ཙན་དན་སྦྲུལ་གྱི་སྙིང་པོ་ལས་གྲུབ་པའི་ཟེར། དེ་ཨ་མ་ལགས་དེ་གིས་དེ་གཏོར་སྐྱོན་བྱེད་དུས་སྦས་ནས་ཉར་བཞུགས་པ་རེད། ཉར་བཞུགས་དེ་ནི་ང་བདེ་སྲུང་དྲུང་ཆེ་བྱས་པའི་ཁ་ཐུག་རེད། ཕལ་ཆེར་89ལོར། འདི་འདྲ་ཞིག་ཁ་ཐུག་དེ་ཨ་མ་ལགས་རྩ་ལ་འདི་འདྲ་ལྷ་ས་ཡ་ཡོད་པ་ཅིག་གནས་ཚུལ་ཅིག་ང་ཚོས་ཧ་གོ། ཧ་གོ་བ་ཡིན་དུས་དེང་རི་བལ་ཡུལ་ལ་ཡོད་པའི་ང་ཚོ་བདེ་སྲུང་གི་འབྲེལ་བ་ཡོད་པ་བཅས་དེང་རི་བསྟན་འཛིན་རྡོ་རྗེ་ལགས་ཞེས་ཁོང་མི་ལྷག་བསམ་ལྡན་པ་ཞིག་ཡོད། ཁོང་ཆེད་དུ་བོད་ལ་ཕར་བཏང་ནས་སྐུ་གདན་འདྲེན་ཞུ་ཡ། བཏང་ནས་ཚུར་གདན་འདྲེན་ཞུ་ཐུབ་པ་རེད། ཐུབ་ནས་དེ་ཐོག་མ་དེ་མེ་ལོང་ཁང་གི་དེ་ལྷ་རིས་ཨུ་རྒྱན་ལགས་ཞེས་ཁོ་རང་བསྟན་འཛིན་རྡོ་རྗེ་ལགས་ཁོ་རང་དང་ངོ་ཤེས་པ་བྱས་དེའི་སྐུ་མདུན་དེ་བྱས། དེ་ནས་འདི་སང་ཉིན་དེ་ཕོ་བྲང་ལ་ཡར་དུང་རྒྱ་གླིང་བྱས་ནས་གང་ལྟར་ཡར་གདན་འདྲེན་ཞུས་ནས་ཕོ་བྲང་བྱས་ནས་ད་ལྟ་ཕོ་བྲང་བཞུགས་བཞུགས་རེད། སྐུ་ཆུང་ཆུང་ཞིག་མི་ཞིག་ཡོད་མ་རེད། ཨིན་ཅི་6བྱས་པ་ཅིག་དེ་ཙན་དན་དེ་11ཞལ་ཅིག་དེ་འདྲ་ཞིག་ཡོད། བྱས། ད་དེ་ནས་ང་ཚོས་ཇོ་བོ་ཟེར་ཏེ་ཞུ་ཡ་དེ་ལ་སྤྱིར་བཏང་གི་ཆོས་ཕྱོགས་ནས་ལོངས་སྤྱོད་རྫོགས་པའི་སྐུ་དང་བཅས་དེ་འདྲའི་འགྲེལ་བཤད་མང་པོ་ཞིག་འདུག་སྟེ། ད་ངས་དེ་གསལ་པོ་ཞིག་ཞུ་ཡ་དེ་ཁུངས་ཆོད་ཀྱི་མི་འདུག་ཡིན་ན་ཡང་སྤྱིར་བཏང་ང་ཚོས་ཇོ་བོ་ཇོ་བོ་ཟེར་ཏེ་ཕལ་སྐད་ནང་ལ་རང་ལས་རྒན་པ་རེད་བ། ཇོ་ཇོ་ཟེར་དུས་སོ་སོའི་སྤུན་ཀྱག་རྒན་པ་ལ་ཇོ་ཇོ་ཟེར་ཡ་བྱས། ཡིན་ནའི་ད་རིང་སྐབས་འདི་ལ་ཇོ་བོ་ཟེར་དུས་པྲོག་ཞུ་ཅིག་བྱས། ད་གང་ལྟར་དབུའི་ཅོད་པན་ཟེར་ནས་མི་འདུག་དབུ་རྒྱན་ཕུལ་བ་འདི་ལ་ཨ་ནི་འདི་ཕུལ་ན་ཇོ་བོ་བྱས་དེ་འདྲ་ཞིག་མཚན་དེ་ཡིན་པ་རེད། དཔེར་ན་ང་ཚོའི་ལྷ་སའི་ཇོ་བོ་ལ་ཆ་བཞག་པ་ཡིན་ན་རྡོ་རྗེ་གདན་ལ་ད་ལྟ་ལོ་རྒྱུས་སྨྲ་བ་དེ་འདྲ་གསུང་ཡ་བྱས་ན་ནི་ད་ལྟ་འོག་ལ་ད་ལྟ་ཐུབ་དབང་ཟེར་དེ་ཐོག་ཁ་དེ་བཞུགས་ཡོད་པ་བྱས། དེ་ནས་མར་རྡོ་རྗེ་གདན་ནས་རྒྱ་ནག་ལ་མར་གང་ལྟར་རྒྱ་གར་རྒྱལ་པོས་མར་ཕྱག་རྟགས་ཟེར་བ་དད་རྟེན་ལ་མར་ཕུལ། གཞུག་ལ་ཨ་ནི་རྒྱ་བཟའི་གཏན་འཁེལ་བྱས་ནས་ཡར་ལྷ་ས་འབྱོར་བ་བྱས། དེ་ཡིན་དུས་དེ་སྐུ་བརྙན་གཉིས་དེ་སྔོན་མ་བསོད་རྒྱལ་རིན་པོ་ཆེ་གིས་བོད་སྐད་པྲོག་ཞུ་དུ་ཕར་གདན་འདྲེན་ཞུས་ནས་ཨ་ནི་ ག་ཚོད་ད་ཞལ་ཟས་ཕུལ་བའི་ཁ་ཐུག་དེ་དཔེ་ཆེ་ཆུང་དང་ཞལ་རས་དང་ཚང་མ་ལ་ཧ་ལས་པའི་འདྲ་པོ་རྡོ་རྗེ་གདན་དང་དེ་གཉིས་དཔེ་གཅིག་པ་བཟོ་འདྲ་ཞིག་འདུག་ད་སྤྲོ་ཤུགས་དེ་ཕུལ་ཡོང་དུས་དེ་ཁོ་ཡང་གནས་ཚུལ་ཁ་ཁ་ཅིག་རེད་པ། དེ་འདྲ་བྱས་ནས་ད་དེ་ཞུ་ཡ་ཅིག་ཡིན། བྱས་ནས་ད་ད་ལྟ་དེ་བྱས་དེ་ནས། ཡང་ཇོ་བོ་ཡར་གདན་འདྲེན་ཞུ་ཡག་སྐོར་ལ་བཤད་རྒྱུན་གཞན་དག་ཅིག་ལ། ཨ་ནི་བལ་ཡུལ་ལ་ཕྱིན་ནས་ཡམ་བུ་རྒྱལ་པོ་ཟེར་ཏེ་དེ་གི་ལ་ཡ་བ་ཕྱུགས་མང་པོ་ཞིག་ཡོད་པ་བྱས། བ་ཕྱུགས་མང་པོ་ཁོ་རང་གི་ད་རྒྱུན་དུ་ནས་ཆག་ཤོ་འོ་མ་བཞེས་ས་དེ་ཡོད་པ་བྱས། ཨ་ནི་ཉི་མ་ཁ་ཤས་ཀྱི་རིང་ལ་ད་གང་ལྟར་ག་རེ་ཟེར་བ་དེ་འོ་མ་བ་ཕྱུགས་དེ་འོ་མ་མེད་པ་ཅིག་ཡིན་དུས་རྒྱལ་པོའི་དགོངས་པ་ལ་བ་རྫི་གིས་འོ་མ་འཐུང་མེད་འགྲོ་བསམ་ནས་འདི་ཐུགས་དོགས་བྱུང་ནས། ཨ་ནི་བ་རྫི་ལ་ད་དྲི་བ་བྱས་ནས་འདུག་ཟེར་ནས་བཀའ་བཀྱོན་གནང་ནས། ད་བ་ཕྱུགས་ག་འདྲ་ཟེར་རེད། ད་ཉི་མ་མང་པོ་ཕྱིན་སོང་། འདི་འོ་མ་མི་འདུག་ག་རེ་བྱས་པ་རེད་ཟེར་བཀའ་སྩལ་གནང་བའི་ཁ་ཐུག་དེ། ཨ་ནི་ཡང་བ་རྫི་གིས་ད་ངས་འཐུང་རྒྱུ་མ་བྱུང་ཟེར། ད་ཐུགས་དོགས་ཡོད་ན་ངའི་མཉམ་པོ་ལ་བློན་པོ་བཏང་པ་གནང་ན། ཨ་ནི་མཁྱེན་རྟོགས་ཡོང་གི་རེད་ཟེར་ཏེ་འདི་བྱས་དུས། ཨ་ནི་བློན་པོ་དང་བ་རྫི་གཉིས་འདུག་ཟེར་ནས་འདི་བྱས་པའི་ཁ་ཐུག་དེ། ཨ་ནི་ཉིན་གུང་རྒྱབ་ནས་ཨ་ནི་བ་ཕྱུགས་དམར་པོ་དེ་བརླག་འགྲོ་བ་ཟེར། ཆ་ཆེན་བརླག་འགྲོ་བ་ཟེར་ཏེ། དེ་ཡིན་དུས་ཨ་ནི་སྤུ་གུ་གཅིག་ལ་སྐད་ཆ་དྲིས་ནས་བ་ཕྱུགས་འདུག་སེ་འགྲོ་བའི་མཐོང་བྱུང་ངས་ཟེར་དུས། ཨ་ནི་མཐོང་འདི་བྱེད་དུས་ཨ་ནི་སྟག་གཅིག་གི་རྗེས་ལ་ཡ་ཆ་ཆེན་འདུག་སེ་བ་ཕྱུགས་དེ་འགྲོ་བསྡད་ཀྱི་འདུག་ཟེར། སྤུ་གུ་གཅིག་གིས་དེ་ལབ་རེད། དེ་ལབ་ནང་བཞིན་བྱས་ནས་ཨ་ནི་བ་ཕྱུགས་ག་རེ་ཟེར་བ་ད། དེ་འདྲ་ཁ་ཚོ་ཁོ་ཚོ་རྗེས་འདེད་བྱས་ནས། རྗེས་འདེད་བྱས་པའི་ཁ་ཐུག་དེ་ཙན་དན་གྱི་ཤིང་སྡོང་ཅིག་ཡོད་ས་དེ་ནས་ཡ་བ་ཕྱུགས་རྐང་པ་འདུག་སེ་བཀྱགས་ནས་ཨ་ནི་འོ་མ་འདུག་སེ་གཏོར་བ་རེད། འོ་མ་གཏོར་བའི་ཁ་ཐུག་དེ་འོ་མ་དེ་མདོག་དེ་མཆོད་པའི་རྫས་སུ་མེ་ཏོག་སུ་གྱུར་ནས་ཨ་ཡ། དེ་བྱུང་ཡོང་དུས་འདིའི་གནས་ཚུལ་དེ་རྒྱལ་པོ་ལ་ཞུ་དུས་རྒྱལ་པོ་ཏོག་ཙེ་ཐུགས་མ་བདེ་བཟོ་བྱུང་ནས་དམག་མི་ཁྲིད་ནས་ཤིང་སྡོང་གཏུབ་ཡ་དེ་བྱས་པའི་ཁ་ཐུག་དེ་ནང་ལོགས་ནས་ད་ལྟ་ཇོ་བོ་མཆེད་བཞི་དེ་ཐོན་ནས་ཨ་ནི་ང་མ་གཏོགས་ཟེར་ཏེ་འདུག་སེ་གསུངས་པའི་ལོ་རྒྱུས་བྱས། དེ་འདྲས་བྱས་དུས་ཨ་ནི་རྒྱལ་པོས་ཡར་གདན་འདྲེན་ཞུས་པ་རེད་ཟེར་ཏེ་དེ་འདྲས་གསུང་རྒྱུན་གཅིག་འདུག་ཡིན་ནའི་ལོ་རྒྱུས་དེ་ཚོ་འདུག་ཅིག་ད་ངས་དེ་ཡིག་ཆ་གི་མ་རེད། ངག་ཐོག་ལ་འདུག་སེ་གོ་བ་རེད། འདི་བྱེད་དུས། ཡིན་ནའི་གྲགས་ཆེ་དེ་ད་གིན་གོང་དུ་ཁོང་རྣམ་པས་གསལ་བཤད་གནང་བ་གཞིར་བཟུང་བྱས་ནས་གང་ལྟར་བལ་ཡུལ་ནང་ནས་ཁ་སོ་པ་ཐད་ཀར་གདན་འདྲེན་ཞུས་པའི་ཅིག་བཤད་དེ། དེ་མ་ཡིན་པ་ཡང་ཁ་ཅིག་གི་གསུང་ཚུལ་ལ་ནི་བལ་ཡུལ་ཡམ་བུ་ཁ་སོ་ད་རྒྱལ་པོའི་གི་ཨ་ནི་བལ་བཟའ་བོད་ལ་ཆིབས་བསྒྱུར་སྐབས་ལ་གཏན་འཁེལ་བརྫངས་པ་རེད་ཟེར་ཏེ་འདི་འདྲ་བཤད་སྲོལ་ཞིག་འདུག་སྟེ། དེ་ཚོ་ཡང་ལོ་རྒྱུས་ནང་གྲགས་ཆེན་པོ་འདི་འདྲ་ཞིག་ཡོད་ས་མ་རེད། སྤྱིར་བཏང་མི་སྤྱན་རས་གཟིགས་ཀྱིས་གང་ལ་གང་འདུལ་གྱི་སྤྲུལ་པ་སྣ་ཚོགས་བྱས་ནས་འདུག་སེ་ཕེབས་པ་ཡིན་དུས། དཔེར་ན་ད་ལྟ་ང་ཚོ་གར་ཞ་འཕགས་པ་ཟེར་དུས་དེའི་ལོ་རྒྱུས་ལ་འདུག་སེ་ནས་གསུང་གསལ་ལ་བྱས་པ་ཡིན་ན་ནི། གར་ཞ་འཕགས་པ་དེ་ཨ་ནི་སྒང་དེ་ཡ་འདི་ཚོ་མཚོ་འོ་མ་མཚོ་ཟེར་ནས་ཡི་གེ་ཡོད་པ་བྱས། དེ་ལ་ཡང་ལུང་པ་དེ་ཡ་མི་ག་ཚོད་མི་ཚང་འབྱོར་ལྡན་ཞིག་གི་དེ་ཡ་ར་རྫི་ཞིག་ར་འཚོ་བ་བཏང་ཅིག་བྱེད་དུས། ཨ་ནི་དགོང་དག་མར་ཡོང་དུས་ར་ལ་འོ་མ་དཔེ་དེ་ག་སོགས་ད་འོ་མ་བཞོ་ཡ་མེད་པ་བྱས་ནས་འདི་འདྲས་བྱུང་བའི་གནས་ཚུལ་འདི་འདྲས་སྒྲུང་ཟུར་ཅིག་བཤད་ཡ་འདུག་དེ་བྱུང་བའི་ཁ་ཐུག་དེ་ཨ་ནི་ཡར་སྐད་ཆ་དྲིས་དུས་ར་རྫི་ལ་ཨ་ནི་ཁྱེད་རང་འོ་མ་འཐུང་བས་ག་འདྲས་བྱས་པ་རེད། འོ་མ་ད་བར་ལམ་ནས་ཉུང་རུ་ཉུང་རུ་ཉུང་རུ་འགྲོ་གི་འདུག་ག་འདྲས་བྱས་པ་རེད་ཟེར་དུས། ཨ་ནི་བ་རྫི་དེ་ལ་ཅང་གཉིས་པར་ད་ཨའི་ཌི་ཡ་ཞིག་རག་ནས་ད་ག་འདྲས་མཉམ་སང་བརྟག་དཔྱད་བྱས་པའི་ཁ་ཐུག་དེ་འོ་མའི་མཚོ་དེ་ནས་ཨ་ནི། ག་ཚོད། སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཟེར་བའི་གང་ལྟར་སྐུ་མདུན་ཡར་ཕེབས་ནས། དེ་ནས་ཨ་ནི་འདི་གས་ཀྱི་འོ་མ་འཐུང་བའི་དེ་འདྲའི་བ་ཕྱུགས་འདི་མཐོང་དུས་ཨ་ནི་ཁོ་རང་ཕར་རྒྱུག་བྱས་ནས་བི་ག་འདི་བྱེད་དུས་གྲུ་མཚོའི་ནང་ལ་མར་ཐིམ་པ་ཟེར་གྱི་གཅིག་དེ་བཞུགས་ཡོད་པ་དེ་ལ་ཡང་ཨ་ནི་ཁྱེད་རང་གི་ངའི་བ་ཕྱུགས་ག་ཚོད་ད་ར་གི་འོ་མ་འཐུང་ནས་ཨ་ནི། ང་དཔེ་སྦྱིན་བདག་གི་ཆ་ཆེན་ཤེས་ཤེས་རག་གི་འདུག་ཟེར་ཏེ་ཏོག་ཙམ། ང་ཚོ་མི་ནི་མ་སོང་ནས་རྩོད་པ་བརྒྱབ་ནས་ཏོག་ཙམ་རྙོག་དྲ་བཤད་པ་ཡིན་པ་རེད། དེ་བྱས་དུས་ནི་ཁོང་གིས་ཁྱེད་རང་གི་སྒལ་པ་ལ་ང་འདུག་ཟེར་ནས་ཕར་གདན་འདྲེན་ཞུ་ཐུབ་ན་ངས་ཁྱེད་རང་གི་ཚོའི་ཡུལ་ལ་དང་མི་མང་ཚང་མ་ལོག་ལ་ཨ་ནི་འོ་མ་འཐུང་བའི་གི་དེ་རིན་འབབ་དེ་ངས་ཁྱེད་རང་ཚོ་ལ་ཕན་ཐོགས་བྱས་ཡོང་ཟེར་ཏེ་བྱས་དེ་འདྲའི་ལོ་རྒྱུས་བཤད་ཡ་རེད་འདུག་ང་། གང་ལྟར་ཇོ་བོ་དེ་འདུག་བཞུགས་ཡོང་དུས་ཞལ་དེ་ཕར་བོད་ཀྱི་ ལྷ་སའི་ཇོ་བོ་མཆོག་ལ་ཕར་ཞལ་ཁ་སྤྲོད་ཟེར་ནས་ཞུས་ནས་གང་ལྟར་ཧི་མ་ལ་ཡ་དང་བོད་ལ་ཡ་བཀའ་དྲིན་བསྐྱངས་པའི་ལོ་རྒྱུས་དེ་འདྲ་ག་རེ་ཟེར་ད་འདུག་ད་ཡང་སྐུ་དེ་ལ་ཡང་གསུང་སྟངས་གཅིག་ལས་གཅིག་ཏུ་ག་རེ་ཟེར་དེ་གའི་ལ་དྭགས་ལ་ཡང་ཇོ་བོ་ག་ཤ་ཇོ་བོ་གི་སྐུ་མཆེད་དེ་རེད་ཟེར་ཏེ། ཡི་གེ་ལ་དྭགས་ལ་སྐུ་གཉིས་འདུག་ད་ལྟ། དེ་གཉིས་དེ་ཆེ་ཆུང་དེ་ད་ལྟ་ག་ཤ་འཕགས་པའི་གི་སྐུ་བརྙན་དེ་ལས་ཏོག་ཙམ་ཆུང་བ་འདུག་མ་གཏོགས་གཞན་སྐུ་རྒྱུ་དེ་རྡོ་ཀ་མ་རུས་པ་ཡིན་པ་དང་དེ་གས་དེ་ད་ལྟ་གཏི་མུག་སྒང་ཟེར་དེ་དང་རྟ་ནག་དགོན་པ་ཟེར་དེ་གཉིས་ཕ་གིར་མཇལ་ཡ་བྱས་ནས་དེ་འདྲ་འདུག་དེ་རེད། འདི་ཅི་རེད། དེ་ནས་ད་ལྟ་ཇོ་བོ་ད་ལྟ་ཝ་ཏི་བཟང་པོ་སྐོར་དེ་ཡང་སྐུ་མདུན་ནས་2014ལོ་ལ་ཡ་དེ་དུས་ང་དེ་སྤྱི་ཞབས་ཁོངས་ལ་ཡོད། བུ་གསོ་ཁང་ལ་འདི་བཀའ་སློབ་གནང་པའི་ཁ་ཐུག་དེ་ཇོ་བོ་རྫོང་དགའ་ཆོས་སྡེ་སྐུ་ཞབས་ཚོས་ཇོ་བོ་གི་ཞལ་རས་དེ་ཡང་སེ་འགྱུར་བ་འགྲོ་གི་འདུག་གསུངས་པ་དེ་ཏན་ཏན་ར་འཕྲོད་པོ་ཞེ་པོ་ཅིག་འདུག་སྐབས་རེ་གཅིག་སྐུ་ཞི་མ་ཁྲོ་ཟེར་བ་སྐབས་རེ་ཞལ་འཛུམ་མུལ་མུལ་ཡོད་བསྡད་པ་དེ་ཡང་སེ་ཡང་སེ་ཞལ་རས་སྐུ་མདོག་དེ་འགྱུར་བ་འགྲོ་གི་འདུག་དེ་བྱུང་ཟེར་ཏེ་དེ་འདྲས་གསུངས་པ་དང་ད་ག་ནང་བཞིན་བྱས་ནས། ཨ་ནི་རྒྱལ་མཆོག་ལྔ་པ་ཆེན་པོས་གསང་བ་རྒྱ་ཅན་གྱི་ཆོས་ཚན་25འདུག་བྱས་ནས་འདི་གསན་པའི་ཁ་ཐུག་དེ་ཨ་ནི་འདི་ཇོ་བོ་ཝ་ཏི་བཟང་པོ་དང་རྩེ་ཕོ་བྲང་ལ་ཡོད་པའི་ཇོ་བོ་འཕགས་པ་ཝ་ཏི་ག་ཚོ་ལོ་ཀེ་ཤྭ་ར་དེ་གཉིས་ཀྱི་ཐུགས་ཀ་ནས་ཨ་ནི་གསང་བ་རྒྱ་ཅན་ཆོས་རྒྱལ་སྲོང་བཙན་དང་སློབ་དཔོན་རིན་པོ་ཆེ་མར་འདུག་བྱས་ནས་བྱོན་ནས་ཨ་ནི་གསང་བ་རྒྱ་ཅན་གྱི་ཆོས་ཚན་དེ་ག་གསན་པ་རེད་ཟེར་ཏེ་དེ་དུས་ལོ་རྒྱུས་ཅིག་བཀའ་གནང་བ་དྲན་གྱི་འདུག་དེ་ནས་2019ལོ་ལ་ཡང་ང་ཨ་རི་ནས་ཚུར་ད་ལྟ་གཞུང་ཞབས་ཟུར་པའི་གི་བརྟན་བཞུགས་ཆེད་དུ་དེ་རྒྱབ་པ་ཁ་ཐུག་དེ་ད་གིན་མཁན་རིན་པོ་ཆེ་གསུངས་པ་ནང་བཞིན་རེད། ཡི་གེ་འཕགས་པ་འཇིག་རྟེན་དབང་ཕྱུག་གསུང་ཆོས་གཙུག་ལག་ཁང་གནང་བའི་ཁ་ཐུག་དེ་སྐུ་མདུན་དེ་དུས་བཀའ་གནང་ཡ་གཅིག་ལ་གཟིགས་ལམ་ནང་ལོགས་ལ་ད་ལྟ་ཇོ་བོ་ཝ་ཏི་བཟང་པོ་དཔེ་ང་རང་ཚོ་མི་རང་ནང་བཞིན་བྱས་ནས་བྱས་ཨ་ནི་བཀའ་མོལ་དེ་སྐུ་མདུན་དང་བཀའ་མོལ་དུ་བྱུང་བ་བྱས། ཨ་ནི་ཇོ་བོ་འདུག་སེ་བྱས་ནས་ཕེབས་པའི་ཁ་ཐུག་དེ་ཨ་ནི་སྐུ་མདུན་གྱི་འདི་རྒྱབ་ལ་ཡ་སྐུ་རྒྱབ་ལ་ཡ་ཕེབས་རྗེས་འདུག་སེ་ཕེབས་ནས་ཨ་ནི་ཇོ་བོ་ལ་ཡ་དགོངས་སྐོར་ཞུས་ནས་སྟོང་ཉིད་རྟོགས་སམ་ཟེར་ཏེ་དགོངས་སྐོར་ཞུས་པ་ཡིན། ཨ་ནི་ཞུས་དུས་ཨ་ནི་ཇོ་བོ་ཞལ་ནས་རྟོགས་ཟེར་ཏེ་གསུངས་སོང་། ཨ་ནི་སྐུ་མདུན་ནས་ཡང་བསྐྱར་དུ་ཅིག་ཁ་སོ་བཀའ་འདྲི་འདུག་སེ་ཞུས་ནས་གང་ལྟར་ཇོ་བོ་དང་བཀའ་མོལ་འདུག་སེ་ནས་གསལ་པོ་ཞེ་པོ་དེ་འདྲ་བྱུང་ཟེར་དེ་འདྲའི་ལོ་རྒྱུས་དེ་འདྲ་ཅིག་གསུངས་སོང་། བྱས་དེ་ནས་67ལོ་ལ་དེ་འདྲ་ཞུས་པའི་ཁ་ཐུག་ལ་ཐོག་མར་དེ་སྐུ་མདུན་སྐབས་དེ་དུས་དེ་ཡིན་པ་རེད། ཡི་གེ་སོ་ཨར་ཤམ་དེང་སང་ཕོ་བྲང་རྙིང་པ་ཞུ་ས་ཡི་གེ་དེ་འདྲ་ཞུས་དེ་ནས་ཡི་གེ་དེ་བྱས། ཕྱིས་སུ་68ལོ་ལ་ཡང་ང་ཚོ་གཙུག་ལག་ཁང་གསར་པ་བཞེངས་གྲུབ་པ་བྱས་དུས་རྗེས་ལ་ཇོ་བོ་མར་གདན་འདྲེན་ཞུས་ནས་མང་ཚོགས་ཀྱི་མཇལ་ཁ་ཆེད་དུ་ད་ལྟ་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་ཞུ་ས་འདི་སྐུ་མདུན་འདི་བཞུགས་ནས་མང་ཚོགས་མཇལ་ཁ་བྱས་ནས་ད་གང་ལ་གང་འཚམ་ཞིག་དུས་ཚོད་བསྡད་ཞུས་ནས་མཇལ་བའི་ལོ་རྒྱུས་འདི་འདྲ་འདུག་བྱས། དེ་ནས་72ལོ་ལ་ཡང་རྫོང་དགའ་ཆོས་སྡེ་ལྷོ་ཕྱོགས་ལ་མར་སྤོས་པ་རྣམས་ཀྱི་ཨ་ནི་མཁན་ཟུར་ད་གིན་བློ་བཟང་འཇམ་དབྱངས་ལགས་དེ་དུས་སྐབས་དེ་ཡར་ངས་དགོངས་སྐོར་ཞུས་ཡོད་ཁོང་ལ། ཨ་ནི་མར་བྱེད་དུས་ཁོང་གིས་སྐབས་དེ་དུས་རྫོང་དགའ་ཆོས་སྡེ་སྐུ་ཞབས་22ཡོད། 22ཡོད་དུས་སྐུ་མདུན་གྱི་བཀའ་འབྲེལ་གཞིར་བཟུང་བྱས་ནས་ཕག་སྟོད་ཉི་མ་བདུན་ཞིག་ཏུ་བྱས་ནས་གནང་བ་རེད། ཕག་སྟོད་ཉི་མ་བདུན་ཞིག་གནང་ནས་དེ་ནས་ཟན་བརྟག་བྲིས་ནས་ཨ་ནི་ཇོ་བོ་གདན་ཞུ་དང་ལྷོ་ཕྱོགས་ལ་མར་ཕེབས་ཟེར་ཏེ་ཨ་ནི་ཇོ་བོ་གདན་ཞུ་ཡ་བྱས་ནས་ཚུར་ཐུགས་གཏན་འཁེལ་བ་རེད་ཟེར་ཏེ་དེ་འདྲ་ཞིག་ཁོང་གསུངས་པ་ཅིག་ངས་དྲན་གྱི་འདུག་ད་བྱས་ནས་ཕག་སྟོད་ཟེར་དུས་ཙམ་པ་འཕགས་པའི་བསྟོད་པ་དེ་ཡིན་པ་རེད། དེ་བསྟོད་པ་དེ་ཞེ་པོ་ཅིག་བྱིན་རླབས་ཆེན་པོ་དང་རྩ་ཆེན་པོ་བྱས་ཏེ་ད་བོད་ནང་ལོགས་ཁོ་སྤྱི་བཏང་གི་ཡོངས་གྲགས་རེད་ངོས་འཛིན་གནང་གི་འདུག་ང་། དེ་རྒྱལ་བ་སྐལ་བཟང་རྒྱ་མཚོའི་སྐུ་དུས་ལ་ཨ་ནི་འཕགས་པའི་ཇོ་བོ་གི་བསྙེན་པ་ཅིག་བྱས་ནས་ཞུ་དོན་བྱས་བྱས་སྐུ་མཚམས་བཞུགས་པའི་ཁ་ཐུག་རྩེ་འཕགས་པ་ལྷ་ཁང་ནས་འཕགས་པ་ཝ་ཏི་བཟང་པོ་མར་གཟིམ་ཆུང་ལ་གདན་འདྲེན་ཞུས། བྱས། འདི་གདན་འདྲེན་ཞུས་པའི་གི་ཚབ་ལ་ཡི་གེ་སྟོང་པ་བྱས་ནས་བཞག་ན་ དེ་ཐུགས་ལ་མ་བཟོད་པ་བྱས་ནས་དེ་ཡིན་དུས་འདིའི་ཚབ་ལ་ཡང་བྱས་ནས་ད་ལྟ་རྩེ་ཕོ་བྲང་ལ་འཕགས་པ་ལོ་ཀེ་ཤྭ་ར་མཇལ་བའི་སྐབས་ལ་སྐུ་གསུམ་ཡོད་པའི་ནང་ནས་སྐུ་གཅིག་ད་འདི་ཡིན་པ་རེད། ད་གཙོ་བོ་དེ་མི་འཕགས་པ་ལོ་ཀེ་ཤྭ་ར་བྱས། འཕགས་པ་ལོ་ཀེ་ཤྭ་རས་རྒྱལ་བ་སྐལ་བཟང་གི་གཟིམ་ཆུང་ལ་བསྙེན་པ་བཏང་པའི་ཁ་ཐུག་དེ་མར་གདན་འདྲེན་ཞུས་པའི་ཁ་ཐུག་དེ་སྐུ་ཚབ་ཅིག་ཡར་གསར་དུ་བཞེངས་ནས་ཨ་ནི་ཡི་གེ་བཞག་གནང་བ་རེད། བྱས་ནས་དེ་འདྲས་འདུག་འཕགས་བསྟོད་དེ་གཞུག་གུ་རྒྱལ་བ་སྐལ་བཟང་རྒྱ་མཚོས་དེ་རྩོམ་པ་གནང་ནས་ག་རེ་ཟེར་ད་དེ་གནང་ནས་ཨ་ནི་ཡར་འཕགས་པ་སྐུ་མདུན་ལ་ཡར་གསོལ་འདེབས་འདུག་བྱས་སྐྱོར་བའི་ཁ་ཐུག་འཕགས་བསྟོད་འདུག་བྱས་ནས་སྐྱོར་བའི་ཁ་ཐུག་དེ་ང་སྔོན་མ་སློབ་གྲྭ་ཡོད་དུས་ཙམ་པ་སློབ་གྲྭའི་གི་དེ་ང་ཚོའི་རྒན་ལགས་བྱས་དེ་དུས་ཐམས་ཅད་རེད། ཕྱིས་སུ་ཨ་རིའི་རླུང་འཕྲིན་ནང་ལ་ཕྱག་ལས་གནང་སོང་རྒན་ཡེ་ཤེས་མཁས་གྲུབ་ལགས། ཁོང་གིས་འཕགས་བསྟོད་མར་སློབ་གྲྭ་ལ་ཡང་དེ་ག་རེ་ཟེར་བ་དེ་གནང་སོང་། ད་དེ་དུས་ལོ་རྒྱུས་ཀྱི་མར་གསུང་ཡ་ལ་ཁོང་གིས་གསུང་ཡ་དེ་ལ་འཕགས་བསྟོད་འདུག་ཟེར་ནས་ཡ་རྒྱལ་མཆོག་སྐལ་བཟང་གིས་ཡར་འདོན་གནང་དུས་ཙམ་པ། ཨ་ནི་ཀྱེ་མ་དམ་ཆོས་ཉི་མའི་འོད་ཟེར་རི་བོའི་ཕྲག་ཏུ་ནུབ་ལ་ཉེ། ཞེས་དང་དེའི་ཁ་ཐུག་དེ། ཨ་ནི་འཕགས་པ་རང་གི་སྙོམས་པོ། དེ་ནས་མར་གསུངས་ནས་ཚིགས་བཅད་ཅན་ཐ་མ་དེ་ཨ་ནི་ག་རེ་ཟེར་ད། བར་དུ་མར་སྙོམས་པོ་འདི་གནང་བ་རེད་ཟེར་ཏེ། ལྷན་རྒྱས་སྐྱོར་བ་རེད་ཟེར་ཏེ། ལོང་དེ་འདྲས་ཅིག་གསུང་གི་འདུག་ཡིན་ན་ཡང་ཕྱིས་སུ་ཡང་བོད་ནས་ཕེབས་པའི་ཡིག་ཆ་ཅིག་ནང་ལོགས་ལ་འདུག་ཅེས་ཡིག་ཆ་དེའི་ནང་ལོགས་བཤད་པ་ཡིན་ན། ཕྱོགས་ཀུན་འབར་བའི་མེ་ལྕེས་བསྲེགས་ཀྱང་ཁ་གདངས་མིག་རྩ་མ་ཁྲོས་པས་ཟེར་དེ་ཚིགས་བཅད་དེ་ཁ་ཐུག་དེ་བྱས་ཏེ་དམྱལ་བའི་སྡུག་བསྔལ་དེ་བྱས་པའི་ཁ་ཐུག་དེ་ཨ་ནི་འཕགས་པས་དེ་བྱས་ནས་ཨ་ནི་ཐ་མ་ཐ་མ་དེ་གྲུ་འཛིན་བཞིན་དུ་སྤྱན་རས་གཟིགས་ཀྱི་རྗེས་སུ་ཞོག་ཟེར་གང་ལྟར་ཚིགས་བཅད་ཐ་མ་ག་ཚོད་ཅིག་ཐ་མ་བར་དུ་མར་ལྷན་རྒྱས་འདུག་སེ་གནང་བ་རེད་ཟེར་ཏེ་ལོ་རྒྱུས་ཅིག་འདུག་བྱས་ནས་གསུང་གི་འདུག་དེ་གས་དེ་ངས་ད་ག་ཚོད་ད་མཁྱེན་རྟོགས་ཆེད་དུ་ཚུར་ཞོར་ལ་མར་ཞུས་པ་ཡིན་པ་དེ་ཇོ་བོའི་སྐོར་ད་ཁོང་རྣམ་པ་ནས་གསུངས་པ་ལ་ལྷག་ང་ལ་ཁེ་ཁོ་དམིགས་བསལ་ཟུར་དུ་གས་ཞུ་ཡ་མེད། དེ་འདྲ་ཅིག་ཐོག་ངས་དམ་སྐད་ཆ་བཤད་ཡ་དེ་མཇུག་བསྡུས་ཆོག་པ་ཞུ་གི་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། སྐུ་ངོ་བློ་བཟང་སྦྱིན་པ་མཆོག་མཛད་རིམ་བརྒྱད་པ། ཕྱི་དྲིལ་དྲུང་ཚབ་བསྟན་འཛིན་ལེགས་བཤད་ལགས་ནས་མཇུག་བསྡོམས་གསུང་བཤད་གནང་རྒྱུ། ཕྱི་དྲིལ་འགྲེམས་སྟོན་ཚན་པའི་གི་དུས་ཐུང་འགྲེམས་སྟོན་ཡ་ལ་ཆིབས་བསྒྱུར་གནང་བའི་ད་ལྟ་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་ཨ་ནི་སྐུ་ངོ་དྲུང་ཆེ་སྐུ་ངོ་བློ་བཟང་སྦྱིན་པ་ལགས་མཆོག་ཨ་ནི་རྒྱ་གར་ལྷོ་ཕྱོགས་ཧུན་སུར་གཞིས་ཆགས་ཀྱི་རྫོང་དཀར་ཆོས་སྡེ་གི་མཁན་རིན་པོ་ཆེ་མཆོག་ཨ་ནི་ད་ལྟ་ས་རཱ་བོད་ཀྱི་མཐོ་སློབ་ཀྱི་སློབ་དཔོན་འབུམ་རམས་པ་སྟོབས་ལགས་དང་། ཨ་ནི་དེ་ལ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གཞོན་པ་རེད། ཚོགས་པ་ཁག་གི་ད་ལྟ་ལས་ཀྱི་སྣེ་མོ་བ། གསར་འགོད་པ། ཚང་མ་དེ་བཅར་བ་གནང་བར་འཚམས་འདྲི་ལེགས་ཞུ་ཡིན། ཕྱི་དྲིལ་ལས་ཁུངས་ཚབ་ཞུས་བྱས། ད་དེ་རིང་འདི་དུས་ཐུང་འགྲེམས་སྟོན་འདི་ཕལ་ཆེར་ཟླ་ཉིན་ལོ་དེ་བ་བྱས་ནས་སྟོབས་ལྡན་ལགས་ཀྱིས་ཅིག་ང་ཚོ་ཇོ་བོ་ཝ་ཏི་བཟང་པོའི་སྐོར་ལ་དུས་ཐུང་འགྲེམས་སྟོན་ཞིག་གནང་གི་ཡིན། ཨ་ནི་ད་ལྟ་སྐྱིད་གྲོང་ད་ལྟ་ཚོགས་པ་དང་མཉམ་དུ་སྐྱིད་སྡུག་དང་མཉམ་དུ་འབྲེལ་བ་བྱས་བསྡད་ཡོད་ཞེས་བྱས་ཅིག་གསུངས་བསྡད་པ་ཅིག་ངས་གོ་མྱོང་། ལས་ཁུངས་ནང་ལ་ང་ཚོ་བཀའ་མོལ་བྱས་འགྲོ་བསྡད་ཀྱི་ཡོད་རེད། ད་དེ་རིང་གི་འགྲེམས་སྟོན་འདི་ཅིག་ལྟ་དུས་ཙམ་པ་ལ་ཅིག་གོ་དུས་ཙམ་པ་ལ་ཡིན་ནའི་ད་ལྟ་སྟོབས་ལགས་ཡིན་པ་ཡིན་ནའི་རྒན་སྟོབས་ལགས་ཡིན་པ་ཡིན་ནའི་གི་ནང་དོན་གྱི་འབྲི་རྩོམ་གནང་སྟངས་འདི་བརྗོད་གཞི་གསུམ་གྱི་ཐོག་ནས་བཀའ་མོལ་གནང་ཡ་ཕ་གི་ལ་ཆ་སྒྲིག་བྱེད་སྟངས་དང་། ཨ་ནི་མཁན་རིན་པོ་ཆེ་མཆོག་ནས་ད་ལྟ་རྒྱ་གར་ནས་ཚུར་བོད་ནས་ཚུར་གདན་འདྲེན་ཞུས་སྟངས་དེ་ཚོ་སྐུ་ངལ་ག་ཚོད་བྱུང་ཡོད་མེད་དེ་འདྲའི་གི་གནས་སྟངས་དང་འབྲེལ་བའི་ཐོག་ནས་རེད། སྐུ་ངོ་བློ་བཟང་སྦྱིན་པ་ལགས་མཆོག་ནས་ཡིན་པ་ཡིན་ནའི་གི་སྤྱི་བཏང་གི་ཇོ་བོ་གི་གནས་སྟངས་ཐོག་ནས་ཡིན་པ་ཡིན་ནའི་རེད། ཨ་ནི་ད་ལོ་རྒྱུས་ཀྱི་རྒྱབ་ལྗོངས་ཐོག་ནས་བོད་ལ་ད་བསྟན་སྲུང་མང་པོ་ཞེ་པོ་ཅིག་ཡོད་རེད། བོད་ཙམ་མ་ཡིན་པ་ཧི་མ་ལ་ཡ་རི་ཁུལ་དང་ཐད་ཀར་འབྲེལ་བ་ཡོད་པའི་གནས་སྟངས་དེ་ཚོའི་སྐོར་དེ་ཚོ་གསུངས་ཡོད་དུས་ཙམ་པ་ལ། དེ་རིང་དུས་ཐུང་འགྲེམས་སྟོན་འདི་ཟླ་བ་4་ད་དེ་བཞག་ནས་རེད་བ། འགྲེམས་སྟོན་གྱི་དུས་ཙམ་པ་ལ། མི་མང་གང་མང་མང་ཅིག་དེ་ན་ཕེབས་ཐུབ། དེ་ན་ཅིག་གསན། ཅིག་ཤེས་ཐུབ་པ་དང་གོ་ཐུབ་པ་དང་། འདིའི་ཐུགས་རྗེ་བྱིན་རླབས་དེ་ཅིག་འཇུག་ཐུབ་པ་ཅིག་ཡོད་ན་དེ་ཨ་ནི་སྐལ་བ་བཟང་པོ་རེད་ཤག་ཅེས་དེ་བསམ་སོང་། དེ་ཙམ་མ་ཡིན་པ་ད་ད་ལྟ་ད་འཕགས་པ་ཝ་ཏི་བཟང་པོ་ཡིན་པ་ཡིན་ནའི་གི་ད་རྣམ་ཐར་དེ་མ་ཅིག་གོ་དུས་ཙམ་པ་ལ། ད་འཕགས་པ་སྤྱན་རས་གཟིགས་ད་དེ་ཡིན་པ། འཕགས་པ་སྤྱན་རས་གཟིགས་ནི་བོད་གངས་ཅན་ལྗོངས་ཀྱི་ད་དེ་ལྷ་སྐལ་ཆགས་བསྡད་ཡོད་རེད། དེ་ཙང་ང་ཚོ་ད་ལྟ་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་བྱ། ད་བོད་པ་ཡིན་ན་འཕགས་པ་སྤྱན་རས་གཟིགས་གདུལ་བྱ་ཆགས་བསྡད་ཡོད་དུས་ཙམ་པ་འདི་ཐུན་མོང་མ་ཡིན་པའི་འབྲེལ་བ་ཅིག་ཡིན་པ་དེ་ད་གསལ་པོ་རེད། ལོ་རྒྱུས་ཐོག་ནས་གསལ་པོ་རེད། ཆབ་སྲིད་ཐོག་ནས་ཡིན་པ་ནས་ཀྱི་ད་ཐང་གི་རྒན་སྟོབས་ལགས་ཞུས་སོང་། རྒྱལ་མཆོག་ལྔ་པ་ཆེན་པོ་ཡིན་ནའི་རེད། རྒྱལ་མཆོག་བརྒྱད་པའི་སྐབས་སུ་ཡིན་པ་ནི་རེད། ད་ད་ལྟའི་དུས་ཚོད་ཡིན་ནའི་ཀྱི་རེད་བ་ཅིག་ཕ་གིའི་སོ་སོའི་བཞུགས་ས་ལ་བཞུགས་མ་ཐུབ་པའི་གནས་སྟངས་ཐོག་ནས་ཅིག་ཕེབས་དགོས་པའི་གནས་སྟངས་ཤིག་འདི་ཆབ་སྲིད་ཀྱི་ཐོག་ནས་ཡང་གལ་ཆེན་པོ་ཞིག་ཆགས་ཀྱི་འདུག་བསམ་གི། ད་ལྟ་59་ནས་བྱས་བྱས་རྒྱ་གར་གདན་འདྲེན་ཞུས་བྱས་བྱས་ད་ལྟ་གཟིམ་ཆུང་ནང་ལ་བཞུགས་ཡོད་རེད། དེ་ཡིན་ནའི་ཀྱི་ང་ཚོ་ད་ལྟ་གནས་ད་ལྟ་དེ་དྷ་རམ་ས་ལ་ཡིན་པ་ནས་གནས་རྩ་ཆེན་པོ་ཞིག་རེད་ཅེས་ཞུ་གི་ཡོད་རེད། དེ་ཞུ་བ་དེ་ད་གཙོ་བོ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་བཞུགས་གདན་འཇགས་པའི་གནས་སྟངས་འབྲེལ་བའི་ཐོག་ནས་རེད་དེ། དེ་དང་མཉམ་དུ་འཕགས་པ་ཝ་ཏི་བཟང་པོའི་གི་ད་དེ་རྟེན་རྩ་ཆེན་པོ་དེ་བཞུགས་བསྡད་ཡོད་དུས་ཙམ་པ་འདི་གནད་འགག་ཅིག་ཆགས་བསྡད་ཀྱི་འདུག་བསམ་གི། དེ་ཙམ་ད་རེས་ངེད་ཀྱི་ལོ་རྒྱུས་རྒྱབ་ལྗོངས་འདི་ངས་ཤེས་ཀྱི་མེད་དུས་ཙམ་པ་ལ་འདི་ངས་ཞུ་ཚོད་ཐུབ་ཀྱི་མི་འདུག་ཡིན་ནའི་ད་རིང་གྲ་སྒྲིག་བྱེད་ཡས་དེ་ཞི་བདེ་བོད་ཀྱི་འགྲེམས་སྟོན་ཁང་གིས་དེ་གྲ་སྒྲིག་གནང་གི་ཡོད་དུས་ཙམ་པ་ལ་འདི་དེ་ཅིག་གནད་འགག་ཆེན་པོ་ཅིག་གཟིགས་པའི་ཐོག་ནས་དེ་གྲ་སྒྲིག་གནང་ཤག་གྲ་སྒྲིག་གནང་སྟངས་དེ་ཡག་པོ་ཞེ་པོ་ཅིག་གནང་ཡོད་དུས་ཙམ་པ་ལ་དེ་ཡོད་ཙམ་པ་ལ་མི་མང་ལྷན་རྒྱས་ཚང་མ་ཞིག་འདི་ནང་ག་ཚོད་མང་མང་ཞིག་བཅར་ཐུབ་ཡས་ཀྱི་རེ་བ་ཞིག་རྒྱག་གི་ཡོད་ཞེས་ཞུ་ཡས་ཡིན། ཨ་ནི་དེ་ཕེབས་པའི་གི་སྐུ་ངོ་ཨང་ཀ་ཆེན་པོ་ལགས་རེད། མཁན་རིན་པོ་ཆེ་མཆོག་རེད། ཨ་ནི་རྒན་སྟོབས་ལགས་བྱས། ཨ་ནི་དེ་ཕེབས་མཁན་དང་ཨ་ནི་དེ་ནང་རྒྱབ་སྐྱོར་གནང་མཁན་ཨ་ནི་རྒན་ཉི་མ་ལགས་ཡོད་རེད། རེད་བ། དེ་རྒྱབ་སྐྱོར་གནང་མཁན་སུ་ཡིན་པ་ནས་ཚང་མར་ཕྱི་དྲིལ་ལས་ཁུངས་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་། དྲུང་ཚབ་བསྟན་འཛིན་ལེགས་བཤད་ལགས། མཛད་རིམ་མཐའ་མ་འགྲེམས་སྟོན་ལས་བྱེད་ཀརྨ་བཀྲ་ཤིས་ལགས་ནས་ཐུགས་རྗེ་ཆེ་གསུང་བཤད་གནང་རྒྱུ། ཐོག་མ་དེ་ཚང་མ་ལོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ་ཞུ་གི་ད་གསུང་བཤད་འདི་སྙན་སྒྲོན་ཞུ་ཡ་ལ། ཨ་ནི་དང་པོ་སྐུ་མགྲོན་གཙོ་བོ་དགའ་ལྡན་ཕོ་བྲང་གི་དྲུང་ཆེ་སྐུ་ངོ་བློ་བཟང་སྦྱིན་པ་མཆོག་ནས་ཨ་ནི་ད་རིང་གི་དུས་སྟོན་འགྲེམས་སྟོན་དང་འབྲེལ་བའི་གི་གསུང་བཤད་གནང་ཡ་ལ་ཨ་ནི་ངས་འགྲེམས་སྟོན་ཁང་གི་འགོ་ལས་ཚང་མའི་ཚབ་ཞུས་ཐོག་མ་དེ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་དམིགས་བསལ་སྐུ་མགྲོན་ཧུན་སུར་རྫོང་དཀར་མཆོད་རྟེན་གྱི་མཁན་རིན་པོ་ཆེ་མཆོག་ལ་ཨ་ནི་འཕགས་པ་ཝ་ཏི་བཟང་པོ་འཁྲུངས་རབས་དང་ད་ནང་བཞིན་གྱི་ཨ་ནི་སྐྱིད་རོང་ནས་ཨ་ནི་རྒྱ་གར་ལ་གདན་འདྲེན་ཞུ་སྟངས་སྐོར་ལ་ཨ་ནི་བཀའ་སློབ་ཟབ་ཅིང་རྒྱས་པ་གནང་ཡོད་ལ། ངས་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གི་ཚབ་ཞུས་བྱས་ཐུགས་རྗེ་གནང་ཞུ་ཡ་ཡིན། ད་ནང་བཞིན་གྱི་ཕྱི་དྲིལ་དྲུང་ཚབ་བསྟན་འཛིན་ལེགས་བཤད་ལགས་ནས་ཨ་ནི་མཇུག་སྡོམ་གསུང་བཤད་གནང་བ་ལ་ངས་སྙིང་ཐག་པ་ཐུགས་རྗེ་གནང་ཞུ་ཡ་ཡིན། ད་ནང་བཞིན་གྱི་ད་ནང་དོན་འབྲི་རྩོམ་པ་ཨ་ནི་འབུམ་རམས་པ་གཙང་ཕྲུག་སྟོབས་ལགས་ཀྱིས་ཨ་ནི་འགྲེམས་སྟོན་གྱི་ནང་བཀོད་སྒྲིག་བྱེད་སྟངས་ལས་ད་ནང་བཞིན་གྱི་འཕགས་པ་ཝ་ཏི་བཟང་པོ་ཨ་ནི་བོད་ཀྱི་ཆབ་སྲིད་དང་འབྲེལ་བའི་གི་སྐོར་ལ་ཨ་ནི་ཅིག་བཀའ་སློབ་གསུང་བཤད་གནང་བ་ལ་ངས་སྙིང་ཐག་པ་ཐུགས་རྗེ་གནང་ཞུ་ཡ་ཡིན། ད་ནང་བཞིན་གྱི་ད་འགྲེམས་སྟོན་ཁང་གི་ག་དུས་ཡིན་ན་ཅིག་གི་དུས་ཐུང་འགྲེམས་སྟོན་རེ་རེ་གོ་སྒྲིག་ཞུ་དུས་ཙམ་པ་ཨ་ནི་ཅིག་མི་ཆ་མང་པོ་ཅིག་གིས་ད་རྒྱབ་སྐྱོར་དགོས་པར་དེ་ཚགས་ཚུད་པོ་ཡོང་ཡ་ལ། ཨ་ནི་དེ་འདྲ་སོང་ཙང་ཨ་ནི་དེ་ལ་རྒྱབ་སྐྱོར་གནང་མཁན་གྱི་དམིགས་བསལ་གྱི་རྫོང་དཀར་མཆོད་རྟེན་གྱི་ཨ་ནི་རྒན་ཐུབ་བསྟན་ཉི་མ་ལགས་ལ་ཨ་ནི་ལྷོ་ཕྱོགས་ནས་ད་ཚུགས་ཅ་ལག་ཚང་མ་ཚུར་བསྣམས་ཕེབས་བྱས་ནས་དེ་བར་དུ་སྐུ་ལས་བསྐྱོན་རེད། ཨ་ནི་དེ་ཚང་མ་ལ་ངེད་ཀྱི་འགྲེམས་སྟོན་གྱི་ཨ་ནི་འགོ་ལས་ཡོངས་ཀྱི་ཚབ་ཞུས་ཏེ་སྙིང་ཐག་པ་ཐུགས་རྗེ་གནང་ཞུ་ཡ་ཡིན། ད་ནང་བཞིན་གྱི་ད་མིང་མ་བོས་པའི་ཐོག་ནས་ཨ་ནི་ཡང་དེ་རྒྱབ་ལ་ད་ཅིག་ཕྱག་རོགས་གནང་མཁན་ཚང་མ་ལ་ངས་སྙིང་ཐག་པ་ཐུགས་རྗེ་གནང་ཞུ་ཡ་ཡིན། དམིགས་བསལ་གྱི་འགྲེམས་སྟོན་འགན་འཛིན་བསྟན་འཛིན་སྟོབས་ལྡན་གཙོས་པའི་གི་ཨ་ནི་འགྲེམས་སྟོན་གྱི་ལས་བྱེད་ཡོངས་ལ་ཨ་ནི་ཡང་དང་པོ་དེ་སྒྲིག་གཤོམ་བྱེད་ཡ་རེད། དེ་ཚང་མ་གི་ཨ་ནི་ཡང་ཕྱག་རོགས་གང་ཐུབ་ཐུབ་གནང་བ་ལ་ངེད་ཀྱི་འགྲེམས་སྟོན་གྱི་ཚབ་ཞུས་བྱས་ཐུགས་རྗེ་གནང་ཞུ་ཡ་ཡིན།